ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་མཉམ་དུ། ད་རེས་ཀྱི་ཚོགས་ཐེངས་བཞི་པ་དེ་གི་ཨ་ནི་གསུང་བཤད་གནང་མཁན་དེ་མཁས་དབང་འབྲི་གཏེར་ཆུང་ལགས་ཡིན། དེ་ནས་ཁོང་གིས་གསུང་བཤད་གནང་ཡ་དེ། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་ནང་དོན་རིག་པའི་གི་ཐོག་ལ་བཞག་པའི་མཛད་རྗེས་སྐོར་གསུང་བཤད་གནང་ཡོད། དེ་ནས་དང་པོ་ཨ་ནི་གསུང་བཤད་གནང་མཁན་གྱི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་མདོར་བསྡུས་ཅིག་མ་གཏོགས་ཁོང་གིས་གནང་མི་འདུག་ད་ལན་གྱི་འདི་མ་ཞུ་ཆོག་པ་ཅིག་དེ་ནས་ཞེ་དྲག་ཞུ་དགོས་མ་རེད་དྲན། ང་ཚོ་བོད་པར་དཔེ་ཅིག་ཡོད་རེད། བྲིས་དགོས་མ་རེད། པར་བཞག་ཡོད་རེད་ཟེར། བཤད་དགོས་མ་རེད། བཤམས་བཞག་ཡོད་རེད་ཟེར་ནས་མི་མང་ཆེ་བ་དེ་ངོ་མཁྱེན་གྱི་རེད། ཡིན་ན་ང་ཚོ་ཆོ་ག་ཞོར་ལས་འདྲ་བྱས་ནས་མདོར་བསྡུས་མ་ཞུ་ཆོག་པ་ཅིག་དེ་ནས་མཁས་དབང་འབྲི་གཏེར་ཆུང་མཆོག་ཕྱི་ལོ་1973ལོ་ལ་མགོ་ལོག་ཨ་སྐྱོང་ཁོ་ས་གི་འབྲོག་པའི་འབྲོང་ཁྱུ་གཅིག་ལ་འཁྲུངས་པ་རེད། དེ་ནས་འབྲོག་ལས་ཀྱི་ཞོར་དུ་རང་གི་ཁྱིམ་ནང་ལ་ཡི་གེ་སྦྱངས་པ་རེད། སློབ་གྲྭ་ཕེབས་ཡོད་མ་རེད། དགུང་ལོ་17གྱི་སྐབས་ལ། དེ་ནས་སྔ་འགྱུར་རྙིང་མའི་གི་ཆོས་སྡེ་ཆེན་པོ་གསེར་རྟ་བླ་མ་རུང་ནས་དགེ་བའི་བཤེས་གཉེན་མང་པོ་བསྟེན་ནས་མདོ་སྔགས་རིག་གནས་དང་བཅས་པ་ལ་ཐེག་པའི་གི་མཐའ་རྒྱ་བསྐྱེད། བསམ་པའི་གི་གཏན་ལ་འབེབས། གཞལ་དུ་མེད་པའི་མཁས་པའི་གི་གོ་ས་བརྙེས་པ་རེད། དེ་ནས་སྐབས་དེ་དུས་ལ་ནས་བཟུང་སྟེ་དེ་ནས་གསེར་རྟ་བླ་རུང་སྒར་གྱི་སློབ་གླིང་ལ་ཕར་ལ་སློབ་ཁྲིད་ཀྱི་འགན་ཁུར་བྱས་ནས་སློབ་ཁྲིད་རྒྱ་ཆེན་པོ་གནང་བ་རེད། དེ་ནས་2010གི་ལོ་ནས་འགོ་བྱས་ནས་རྒྱ་གར་བཙན་བྱོལ་ཡུལ་ལ་ཚུར་སླེབས་བྱས། ཨ་ནི་བོད་ཀྱི་དཔེ་མཛོད་ཁང་དུ་བོད་ཀྱི་རྒྱལ་རབས་ཆོས་འབྱུང་སྐོར་ལ་ཨ་ནི་ལོ་མང་པོའི་རིང་ལ་ཉམས་ཞིབ་ཀྱི་ལས་ཀ་གནང་བ་རེད། དེ་ནས་ད་ལྟའི་གི་ཆ་ལ་ཡང་སྨན་ལུགས་ཚིག་འགྲེལ་བརྡ་འཕྲིན་ཞིབ་འཇུག་ཁང་གི་ཚིག་མཛོད་གཙོ་སྒྲིག་གནང་བསྡད་ཡོད་རེད། དེ་ནས་འདི་ནི་ལོ་རྒྱུས་དེ་མ་གཏོགས་བྲིས་མི་འདུག་དེ་ནས་གང་ཅི་ད་ལྟའི་གི་ཆ་ལ་ང་ཚོ་བོད་པའི་གི་དེ་ནས་རིག་གནས་སྤྱི་དང་ལོ་རྒྱུས་ཀྱི་ཐོག་ལ་དེ་ནས་འགྲན་ཟླ་མེད་མཁན་གྱི་དེ་ནས་མཁས་པ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་འདི་དེ་སྲིད་རིང་པོ་མ་བྱས་ན་ཁོང་གི་ལོ་རྒྱུས་བཤད་པ་ལས་ཁོང་གིས་གཏམ་བཤད་གནང་བཅུག་བཞག་ན་ཁོང་ལ་དེ་ཐུགས་མཉེས་ཀྱི་རེད། རྣམ་པ་ཚོ་ལ་ཡང་དེ་གི་ཐུགས་ཕན་སེམས་ཆེ་གི་རེད་བསམ་པ་ན་དྲན་གྱི་ཡོད། དེ་ནས་ལོ་རྒྱུས་དེ་བསྡོམས་འདྲ་སེ་རྒྱག་བྱས་ན་དེ་ནས་བཤད་ས་ཚ་ས་མགོ་ལོག་ཡུལ་ལ་ཕྱིན་པ་རེད། ཐོས་བསམ་སློབ་གཉེར་བླ་རུང་སྒར་ལ་ཕྱིན་པ་རེད། ས་མཐའ་ཆོད་ས་རྒྱ་གར་ལུང་པར་ཕྱིན་པ་རེད། དེ་ནས་མཛད་པ་བྱུང་ས་རྡ་རམ་ས་ལ་གནང་བ་རེད། དེ་རིང་ཕེབས་ས་ཤེས་རབ་གླིང་ལ་རེད། གཏམ་བཤད་གནང་གཞི་དེ་ནི་སི་ཏུ་གི་སྐོར་ལ་རེད། ཨ་ནི་ཤོག་གྲངས་འདྲ་བརྒྱབ་ནས་དེ་འདྲ་ཞུ་ཡ། ཐུགས་རྗེ་ཆེ་གནང་། ད་གཏམ་བཤད་གནང་ཞོར་ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ཚོགས་བཅར་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ངའི་དེ་རིང་གི་གཏམ་བཤད་ཟེར་དགོས་མ་རེད་པ། དེའི་སྐྱེ་བ་དེ་སྤྱིར་བཏང་གི་བརྗོད་གཞི་ཧ་ཅང་རྒྱ་ཆེན་པོ་དེ་འདྲ་ཞིག་བདམས་བཞག་འདུག་དེ་བྱུང་དུས་ད་མང་པོ་ཅིག་ཞུ་ཡ་མི་འདུག་ད་དེ་ཚར་ཡ་ཡོད་ས་མ་རེད། མང་པོ་ཞིག་ཅིག་རེད་ཤག་ད་ཡིན་ནའང་ད་ལྟ་ནི་སི་ཏུ་རིན་པོ་ཆེ་དགུང་ལོ་70ལ་ཕེབས་པའི་འཁྲུངས་སྐར་གྱི་མཛད་སྒོ་དང་འབྲེལ་ནས་ནི་སོ་སོ་དེ་ལ་འཆར་གཞི་ཅིག་བླང་རྒྱུ་བྱུང་བ་དེ་ནི་ད་དགའ་བོ་བྱུང་། ཡག་པོ་རེད་བསམ་ནས་བཅར་ཡ་ཡིན་མ་གཏོགས། གཞན་པ་འདི་ལ་རྣམ་པ་ཚོ་ལ་ནི་སི་ཏུ་པཎ་ཆེན་གྱི་རྣམ་ཐར་དང་ལོ་རྒྱུས་སྐོར་ལ་ནི་རྣམ་པ་ཚོ་ལ་ཅིག་ཕན་ཐོགས་ཡ་དང་བློ་སྐྱེད་བྱེད་ཡ་དང་དེ་འདྲ་ཅིག་ཞུ་ཤེས་ཀྱི་རེད་བསམ་ནས་བཅར་ཡ་འགྲོ་དེ་འདྲ་སྐད་ཀྱི་མིན། ད་ཡིན་ནའང་ད་དེ་ནི་ནམ་རྒྱུན་ད་འདི་བ་ལ་ཅིག་ཡ་མ་ཚོགས་འདི་འདྲ་བ་དེ་མ་ཟད་གང་བྱུང་མང་བྱུང་སྐད་བཤད་འདི་མཁན་འགྲོ་ཅིག་རེད། དེ་བྱུང་དེ་མང་པོ་ཅིག་ཅིག་བྱས་ན་ང་ཧ་གོ་གི་ཡོད་ཀྱི་རེད། ཅིག་བྱས་ན་ཧ་གོ་གི་ཡོད་ཀྱི་མ་རེད། དེ་ཡོད་མེད་ལ་ཁྱད་པར་སུ་ག་གི་མི་འདུག་དེ་ཅི་ཡོང་དེ་ད་དེ་རིང་འདི་གི་ད་སི་ཏུ་པཎ་ཆེན་གྱི་ནང་བསྟན་གྱི་ད་སྐོར་ལ་བཞག་པའི་མཛད་རྗེས་ག་རེ་ཡོད་དེའི་སྐོར་ལ་ཅིག་བཤད་ལབ་དེ། ད་ཕལ་ཆེར་སི་ཏུ་པཎ་ཆེན་གྱི་སྐུ་ཚེ་གཅིག་གི་རྣམ་ཐར་ཆ་ཚང་བ་དེ་ཕལ་ཆེར་དེ་དང་འབྲེལ་བ་མེད་རྒྱུ་ཕལ་ཆེར་མེད་རྒྱུ་འགྲོ་དེ་འདྲའི་གི་རྒྱ་ཆེན་པོ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་ཅི་ཡོང་དེ་ངས་དེའི་ཆ་ཚང་ཞིག་ཤེས་མཁན་མི་འདུག་ད་ཨ་ནི་ཁ་སང་ད་དེ་རིང་བར་དུ་ཕལ་ཆེར་ང་གཏམ་བཤད་པ་ཐ་མ་ཕལ་ཆེར་ཆགས་གྲབས་ཆགས་གྲབས་བྱེད་ཀྱི་འདུག་དེ་བྱུང་དེ་རྣམ་པ་ཚང་མ་ལ་ནི་སི་ཏུ་པཎ་ཆེན་གྱི་རྣམ་ཐར་མགོ་ནས་མཇུག་བར་དུ་ད་བརྗོད་གཞི་སྤྱི་དང་བྱེ་བྲག་དེ་འདྲའི་མང་པོ་ཅིག་གི་སྒང་ནས་ད་རྣམ་པ་ཚོ་ལ་མང་པོ་བཤད་ཚར་ཡོད་ཀྱང་ང་ཁ་སང་ཚོགས་འདུ་གི་རྗེས་ཡང་ཆོད་ཡོད་མ་རེད། དེ་བྱུང་དེ་ཁ་སང་གི་མཁས་དབང་རྣམ་པ་གིས་སི་ཏུ་པཎ་ཆེན་གྱི་རྣམ་ཐར་སྐོར་ལ་ག་རེ་གསུངས་ཡོད་དང་མེད་དེ་ཡང་གསལ་བོ་ཅིག་ངས་ཧ་གོ་མ་སོང་། དེ་བྱུང་དེ་གཅིག་བྱས་ན་དེ་རིང་ངས་བཤད་ཡ་དེ་ཚོ་དེ་དང་ཡང་བསྐྱར་ཟློས་འགྲོ་དེ་འདྲ་གཅིག་བྱས་ན་ཆགས་སྲིད་ཀྱི་རེད་བསམ་གྱི་འདུག་དེ་བྱུང་དེ་ཁ་སང་རྣམ་པ་ཚོ་གིས་གསུང་བཤད་གནང་རྒྱུ་དེ་ཧ་གོ་ཡོད་མ། དེ་བྱུང་དེ་ད་ངས་དེ་རྩེད་མོ་རྩེ་ནས་བཤད་ན་ངས་སི་ཏུ་པཎ་ཆེན་གྱི་རྣམ་ཐར་ཞིབ་འཇུག་ཀློག་ནས་སི་ཏུ་པཎ་ཆེན་ག་འདྲ་ཡིན་མིན་ལྟ་ནས་དེ་འདྲ་བྱས་ནས་དཔེ་རག་ཡོང་རྒྱུ་དེ་འདྲ་ཅིག་ང་ལ་ཞུ་ཡ་མེད། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་མཛད་རྗེས་ཀྱི་ང་ཚོ་ཚུར་བཙལ་ནས་ཡོང་ནས་ང་ཚོ་ལས་ཀ་ལས་བརྒྱུད་རིམ་གྱི་སྒང་ནས་ནི་སི་ཏུ་པཎ་ཆེན་གྱི་བྱས་རྗེས་དང་ང་ཚོ་ངོ་ཐུག་ནས་ཡོང་རྒྱུ། ང་རང་ཚོ་སི་ཏུ་པཎ་ཆེན་གྱི་ཚུར་བཙལ་ནས་ཡོང་རྒྱུ་དེ་འདྲའི་གི་སྐོར་ནས་ཁ་ཤས་ཅིག་ཞུས་ན་ཡང་འགྲོ་ཅིག་བསམ་སོང་མ་གཏོགས། ད་དེའི་རྣམ་ཐར་སྤྱིར་བཏང་དུ་ཡོད་རེད། རྣམ་ཐར་རགས་པ་རེ་ཀློག་མྱོང་ཡོད་རེད། དེ་ནས་ང་ཚོ་སི་ཏུ་པཎ་ཆེན་སྐོར་ལ་དམིགས་བསལ་གྱི་ཆེད་ལས་པ་འགྲོ་དང་ཞིབ་འཇུག་པ་འགྲོ་དང་དམིགས་བསལ་གྱི་དེའི་སྐོར་ལ་ཞེ་པོ་དེ་འདྲའི་སྦྱངས་བཞག་རྒྱུ་འགྲོ་དེ་འདྲའི་ག་གེ་མ་རེད། དེ་བྱས་ཡོང་དེ་དེ་ཡང་ཅིག་དམིགས་བསལ་གྱི་གསལ་འདོན་བྱས་ནས་ཞུ་ཡོང་ཞུ་ཤེས་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཨ་ནི་ཀུན་མཁྱེན་སི་ཏུ་པཎ་ཆེན་ལབ་ན་ད་དཔེ་དེ་ད་ཕལ་ཆེར་བོད་ཡུལ་ལས་བརྒལ་བའི་ དཔེ་དེ་སྐད་གྲགས་ཆེན་པོ་གི་ནི་མཁས་པ་དང་མཛད་རྗེས་ཆེན་པོ་ཅིག་ཡིན་ཏེ། ང་ཚོ་ཡང་གང་བྱུང་མང་བྱུང་ཡི་གེ་འགྲོ་ཀློག་ནས་འགྲོ་བའི་སྐབས་དེ་ལ་ནི་སི་ཏུ་པཎ་ཆེན་གྱི་མཛད་རྗེས་དང་ཟུར་དང་ཟུར་ནས་མང་པོ་ཅིག་ཐུག་ཡོང་བ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ཡོང་དུས་དེའི་སྐོར་ནས་མ་ཅིག་བྱས་ན་བསམ་བྱུང་། ད་སྤྱིར་བཏང་གི་ནས་སོ་སོ་གི་སློབ་སྦྱོང་བྱེད་ཡག་གི་བརྒྱུད་རིམ་གི་ཐོག་ནས་ཐོག་དང་པོ་ཅིག་གི་ཡི་གེ་ཏོག་ཙམ་ངོ་ཤེས་པའི་སྐབས་ནས་སི་ཏུ་པཎ་ཆེན་ཟེར་ཡ་དེ་ཨ་མཆོག་ནང་ལ་གོ་མྱོང་རྒྱུ་གི་ད་མཁས་པ་ཅིག་རེད། བོད་ཀྱི་ནང་ནས་དམིགས་བསལ་གྱི་མཁས་པ་ཅིག་རེད། ཨ་ནི་ལྷག་པར་དུ་ཡང་ད་སོ་སོ་གི་ཡི་གེ་འགྲོ་ཅིག་སྦྱངས་ནས་ཅིག་སུམ་རྟགས་དག་གསུམ་ཅིག་ནས་འགོ་བྱང་དེ་ནས་འགོ་བཟུང་ནས་ཡོང་བའི་སྐབས་ནས་ནི་སི་ཏུའི་འགྲེལ་ཆེན་ཟེར་ཡ་དེ་རྩོམ་པ་པོ་སུ་ཡིན་མ་ཤེས་གོང་ནས་ནི་སི་ཏུའི་འགྲེལ་ཆེན་ཟེར་ཡ་དེ་ང་ཚོ་ངོ་ཤེས་ཡ་གི་དེ་འདྲའི་གི་ག་ལ་སྐོར་ད་སོ་སོ་གི་མི་ཚེ་གི་བརྒྱུད་རིམ་ནང་ནས་ད་རྩ་ཆེན་པོ་ཞིག་ཅིག་དེ་འདྲའི་གི་རྣམ་གཞག་ཅིག་རེད། དེ་ཅིག་ཡོང་དེ་ནས་སི་ཏུ་གི་བརྡ་སྤྲོད་ཀྱི་སྐོར་ལ་ཁ་སང་རྒན་ནང་གི་སངས་རྒྱས་བསྟན་དར་གྱིས་གསུང་བཤད་གནང་ཚར་སོང་བ་རེད། དེའི་སྐོར་ལ་ངས་ཞུ་དགོས་སྐད་ཀྱི་ཡོད་མ་རེད། དེ་ཡིན་ནའང་དེ་བཞིན་སྡོམ་འགྲོ་ཅིག་བརྒྱབ་ན་ད་ལྟ་བར་དུ་ད་སློབ་དཔོན་ཐོན་མི་སམ་བྷོ་ཊ་ཕེབས་པའི་རྗེས་ནས་ཨ་ནི་སུམ་རྟགས་ཀྱི་དགོངས་འགྲེལ་རྩོམ་མཁན་གྱི་ནང་ནས་ད་ཕལ་ཆེར་སྐད་གྲགས་ཆེ་བ་དེ་ཕལ་ཆེར་སི་ཏུ་པཎ་ཆེན་བྱུང་བ་རེད་ལབ་ན་ཡང་ཕལ་ཆེར་མ་འགྲིག་པ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའང་སྤྱིར་བཏང་གི་བརྡ་སྤྲོད་པའི་ལུགས་དེ་ལ་ད་ལྟ་ང་ཚོ་བོད་ཀྱི་ཡུལ་ཁམས་དེ་ལ་བརྡ་སྤྲོད་ཀྱི་ཐོན་མི་སམ་བྷོ་ཊའི་དགོངས་པ་འགྲེལ་བ་དེ་ལ་ལུགས་མི་འདྲ་བ་ཁ་ཤས་ཁ་ཤས་ཅིག་ཏུ་བྱུང་ཡོད་རེད། ཡིན་ནའང་དེའི་ནང་ནས་སྐད་གྲགས་ཆེ་བ་ཁྱབ་རྒྱ་ཆེ་བ་ཨ་ནི་ད་ཅིག་མི་མང་པོ་གི་དཔེ་དེ་ཅིག་ངོས་མཐུན་ཟེར་དགོས་མ་རེད། ངོས་ལེན་ཟེར་དེ་ཆེ་བ་གི་ཕྱོགས་གཅིག་དེ་སི་ཏུ་པཎ་ཆེན་གྱི་བརྡ་སྤྲོད་ཀྱི་ཕྱོགས་དེ་ཏོག་ཙམ་ཤུགས་ཆེ་བ་འདྲ་ཅིག་ཆགས་ཀྱི་ཡོད་རེད་འདྲ་ཅིག་བསམ་གྱི་འདུག་ད་དེ་ཡོང་དེ་ཨ་ནི་སོ་སོ་འདྲ་ཅིག་ཡིན་ནའང་ད་དཔེ་དེ་སི་ཏུ་པཎ་ཆེན་གྱི་སི་ཏུའི་འགྲེལ་ཆེན་ལ་བརྟེན་ནས་ད་ཕལ་ཆེར་ཀ་ངོ་ཡིག་ངོ་ཅིག་དང་ཅིག་གཏོང་ཡིག་ཅིག་བཏང་ཤེས་ཡ་འདྲ་བོ་དང་བསམ་ཚུལ་ཅིག་འབྲི་ཤེས་ཡ་འདྲ་བོ་དེ་བྱུང་ཡ་དེ་གཞུང་ལུགས་དེ་ལྟ་བུ་ལ་བརྟེན་ནས་ཨ་ནི་བྱུང་རྒྱུ་ཅིག་ཡིན་ཏེ། ད་ལྟ་ནི་སི་ཏུ་པཎ་ཆེན་གྱི་སྐུ་ཕྲེང་རིམ་བྱོན་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་སྒོ་ནས་འདི་ལ་སྐད་ཆ་བཤད་ཡ་བྱུང་བ་དེ་ཡང་ད་དུས་སུ་ཅིག་ཡག་པོ་རེད་བསམ་ནས་ད་མ་སྐད་ཆ་ཅིག་ངོ་ཚ་ཡ་མེད་པའི་སྒང་ནས་མ་དུས་སུ་སྐད་ཆ་གང་བྱུང་མ་བྱུང་ཅིག་ཞུ་ཡ་དེ་ཅིག་རེད། ད་དེ་ངའི་བརྗོད་གཞི་དེ་དང་འབྲེལ་བ་ཅིག་མི་འདུག་སྤྱིར་བཏང་གི་ང་ཅིག་བཤད་ཡིན། དེ་ནས་ད་དེ་ཡང་ངའི་བརྗོད་གཞི་དེ་དང་འབྲེལ་བ་ཡོད་པའི་སྒོ་ནས་སྐད་ཆ་བཤད་འདི་ད་ང་དེ་འདྲའི་བསམ་བློ་ཅིག་བཏང་ཡིན། ད་སི་ཏུ་པཎ་ཆེན་གྱི་ནང་པ་གི་ད་ནང་བསྟན་ཟེར་དགོས་མ་རེད། ད་རིག་པའི་གནས་ལྔ་ཅིག་ནས་ཕལ་ཆེར་བགྲོ་གླེང་བྱེད་མཁན་པའི་བཟོ་འདྲ་ཅིག་རེད་ཤག་ད་རིག་པའི་གནས་ལྔ་ཅིག་ནས་མ་བགྲོ་གླེང་བྱེད་ཡོང་པའི་སྐབས་དེ་ལ་བསམ་བློ་བཏང་ཡོང་དུས་ད་སི་ཏུ་པཎ་ཆེན་གྱི་སྐུ་ཚེའི་ནང་གི་ད་མཛད་པ་བསྐྱངས་ཆེ་ཤོས། ཕྱག་ལས་གནང་ཡ་མང་ཤོས། ཨ་ནི་ཉམས་བཞེས་གནང་ཡ་མང་ཤོས་དེ་ཡང་ཕལ་ཆེར་རིག་པའི་གནས་ལྔ་གི་ནང་ནས་ཕལ་ཆེར་ནང་དོན་རིག་པ་ཆགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་ངའི་ཚོད་དཔག་འདྲ་བོ་ཅིག་རེད། སྤྱིར་བཏང་གི་དཔེ་དེ་ད་ང་ཚོ་བོད་པ་གི་ད་མཁས་པ་ཚོ་ལ་ཚོར་སྟངས་འདྲ་བོ་མ་འདྲ་བ་ཅིག་ཡོད་རེད་དེ། ཅིག་ས་སྐྱ་པཎ་ཆེན་ལབ་ན་ག་འདྲ་ཅིག་ཚོར་གི་རེད་ཟེར་ཡ་འདྲ་བོ་དང་། རྗེ་ཙོང་ཁ་པ་ལབ་ན་ག་འདྲ་ཅིག་ལོ་ཚོར་གི་རེད་འདྲ་བོ་ཅིག་ཨ་འདྲའི་གི་ཚོར་སྣང་འདྲ་བོ་ཅིག་མཁས་པ་སོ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 ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྒང་ལ་བསམ་བློ་བཏང་ཡོང་དུས་སི་ཏུ་པཎ་ཆེན་ལབ་ཡོང་དུས་ཡང་སྤྱིར་བཏང་གི་མཁས་པ་ཡིན་པ་གང་ཞིག་ལ་ད་ང་ཚོ་གི་སྒྲ་དང་། ད་རྒྱ་གར་སྒྲ་དང་བོད་ཀྱི་སྒྲ་དང་ཨ་ནི་སྙན་ངག་དང་དེ་འདྲའི་གི་ཐ་སྙད་རིག་གནས་སྐོར་ལ་དམིགས་བསལ་གྱི་དཔེ་དེ་བྱས་རྗེས་ཆེན་པོ་ཡོད་པའི་ད་མཁས་པ་ཅིག་གི་ཚོར་སྣང་འདྲ་ཅིག་ཕལ་ཆེར་སྐྱེ་གི་མེད་འགྲོ་བསམ་གི་འདུག་ང་རང་ཚོའི་སྤྱིར་བཏང་གི་ཚོར་སྣང་ཅིག་གི་དབང་དུ་བྱས་བཞག་ན་དེ་འདྲ་འདྲ་ཅིག་རེད་ཤག་བསམ་གི་འདུག་ཨ་ནི་དེ་ཅི་ཡོང་དེ་ད་ཡིན་ན་ཡང་དོན་དངོས་པོའི་གནས་ལུགས་སྒང་ལ་བསམ་ནས་ཁོང་རིགས་རང་གི་མཛད་པ་འཕྲིན་ལས་རང་ལ་ཕར་བལྟས་ནས་སོང་ན་ཕལ་ཆེར་ཡང་ནང་དོན་རིག་པའི་སྐོར་ལ་དཔེ་དེ་ཁྱབ་ཆེ་ཡོད་ཀྱི་རེད་བསམ་གི་འདུག་ཡིན་ན་ཡང་ད་ཐ་སྙད་རིག་གནས་སྐོར་ལ་དེ་ལ་སི་ཏུ་པཎ་ཆེན་དེ་དེ་འདྲའི་ཅིག་དམིགས་བསལ་ཅིག་ཆགས་དགོས་པ་དེ་ཐ་སྙད་རིག་གནས་ཀྱི་སྐོར་དེ་ལ་སི་ཏུ་པཎ་ཆེན་ལ་ཐུན་མོང་མ་ཡིན་པ་གི་དཔེ་དེ་དེའི་བཞེད་རྒྱུན་དང་ཁྱད་ཆོས་དང་དེ་འདྲའི་མང་པོ་ཅིག་ཡོད་དེ་དེའི་སྒང་ནས་གཙོ་བོ་འབུར་དུ་ཐོན་ཡོད་པ་འདྲ་བོ་ཅིག་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ང་རང་ཚོར་གི་འདུག་ད་ཡིན་ན་མིན་ན་ཧ་གོ་གི་མེད། དེ་ཅི་ཡོང་དེ་དེ་འདྲའི་གི་སྒང་ནས་ཡང་ཚོར་བ་ཅིག་རེད་ཤག་ད་དེ་ན་ནང་དོན་རིག་གནས་སྒང་ནས་སི་ཏུ་པཎ་ཆེན་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ག་རེ་ཡོད་རེད་བསམ་སྟེ་ད་མང་པོ་ཧ་ལས་ཡ་ཡོད་རེད། ད་ཡོད་དེ་ང་རང་གིས་དཔེ་དེ་ཐུག་ཡོང་རྒྱུའི་ནང་ནས་ངས་བསམ་བློ་ཅིག་བཏང་པ་ཡིན། ད་ག་རེ་ག་རེ་སྐོར་ནས་ཅིག་བཤད་ན་ཡག་ཡག་ཡོད་རེད་བསམ་སྟེ་ངས་བཀའ་འགྱུར་གྱི་སྐོར་ནས་ཅིག་བཤད་ན་ཡག་ག་མེད་འགྲོ་འགྲོ་ཅིག་དེ་འདྲའི་ང་བསམ་སོང་། ག་རེ་ལབ་དེ་ད་སྤྱིར་བཏང་གི་དཔེ་དེ་ད་འཆད་རྩོད་རྩོམ་གསུམ་ལ་སོགས་པ་དང་བསྟན་པ་དགོན་པ་ལ་ཞབས་འདེགས་ཞུ་བ་དང་དཔེ་སྤྱིར་བཏང་གི་གཞུང་ལུགས་བརྩམས་པ་དེ་ཚོ་མཁས་པ་གཅིག་གིས་ད། སུ་ཡིན་ན་ཕལ་ཆེར་གཅིག་ཡོད་པ་འགྲོ་དེ་འདྲ་གཅིག་རེད། ད་དེ་བྱུང་ནས་ང་ཚོ་ནང་པ་སངས་རྒྱས་པ་གི་ནང་དོན་རིག་གནས་ལ་ཡོང་དུས་ཕར་རྩ་བཅད་རེ་སོང་ན་ད་ང་ཚོས་བཀའ་འགྱུར་དེ་ལ་ཐུག་དགོས་ཀྱི་ཡོད་རེད་བ། ད་འདི་ནས་སུ་བས་དེ་དགོངས་འགྲེལ་གྱི་བསྟན་བཅོས་དང་བོད་ཀྱི་མཁས་པའི་གཞུང་ལུགས་ཚང་མ་སུ་ཐོན་ནས་ཡོང་གི་ཡོད་དུས་དེ་ད་ང་ཚོས་བཀའ་འགྱུར་ཆེན་པོ་དང་འབྲེལ་བའི་སྒོ་ནས་སི་ཏུ་པཎ་ཆེན་གྱི་མཛད་རྗེས་གཅིག་བླངས་ན་གཙོ་བོ་དེ་གང་ནས་ཆགས་འགྲོ་དགོས་བསམ་ཡོང་དུས་དེ། དེ་ཡང་སི་ཏུ་པཎ་ཆེན་གྱི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ད་སྤྱིར་བཏང་གི་དེ་བཀའ་འགྱུར་སྐོར་ལ་ཕྱག་ལས་གནང་བཞག་མཁན་མང་པོ་ཅིག་བྱུང་ད་ཡོད་རེད་དེ། དེའི་ནང་ནས་ཡང་ཁོ་ཐུན་མོང་མ་ཡིན་པ་ཅིག་ཆགས་ཡོང་གི་རེད་བསམ་ནས་ང་དེ་འདྲའི་ཚོར་སྣང་འདྲ་བོ་ཅིག་བྱུང་སོང་། ད་དེ་འདྲ་བྱུང་དུས་ད་ང་ཚོས་བཀའ་འགྱུར་དེ་ག་འདྲ་བྱས་ནས་ག་འདྲ་ག་འདྲ་བྱས་ནས་བྱུང་བ་རེད་ཟེར་དེའི་བརྒྱུད་རིམ་སྒང་ནས་མ་ཅིག་ཡན་ལག་འདྲ་བོ་སྒང་ནས་མདོར་བསྡུས་འདྲ་བོ་ཅིག་བཤད་ནས་ཡོང་ན་སྤྱིར་བཏང་གི་ང་ཚོ་ད་བོད་གངས་རིའི་ལྗོངས་ལ་བསྟན་པ་སྔ་དར་དང་ཕྱི་དར། ད་དེ་འདྲའི་གི་རིམ་པ་མང་པོ་ཅིག་བྱུང་བ་རེད། ཡིན་ནའང་བསྟན་པ་ཡོངས་རྫོགས་ཀྱི་རྩ་བ་དེ་ད་སྔ་དར་ལབ་ན་འགྲིག་གི་རེད། ཕྱི་དར་ལབ་ན་འགྲིག་གི་རེད། དཔེ་དེ་སྒྲུབ་བརྒྱུད་ཤིང་རྟ་བརྒྱད། བཤད་པའི་བཀའ་ཆེན་10། ད་ག་རེ་ལབ་ན་ཡང་མ་ལབ་ན་ཡང་ང་ཚོའི་རྩ་བ་ལག་པ་ཐུག་ས་དེ་བཀའ་འགྱུར་དེ་ལ་ཐུག་འདུག་གི་ཡོད་རེད། ད་ཚང་མ་གི་ཕར་དགོངས་པ་འགྲེལ་ས་དེ་དེ་ལ་ཐུག་འདུག་གི་ཡོད། དེ་བྱུང་དུས་ད་བཀའ་འགྱུར་དེ་ལ་མ་ང་ཚོས་སྒྲིག་རིམ་འདྲ་མང་པོ་བརྒྱུད་རིམ་མང་པོ་ཅིག་འགྲོ་ཡོད་རེད། ད་བརྒྱུད་རིམ་མང་པོ་ཅིག་འགྲོ་ཡོད་རེད། ད་བརྒྱུད་རིམ་མང་པོ་ཅིག་ད་དེ་ལ་ང་ཚོས་ངའི་རྩེད་མོ་འདྲ་བོ་དེ་སྦྲགས་ནས་བཤད་ན། ད་ང་ཚོས་བཀའ་བསྡུ་མང་པོ་ཅིག་བྱས་རེད་ལབ་ན་ཡང་མ་འགྲིག་པ་ཅིག་གི་ཡོད་མ་རེད། ད་བཀའ་འགྱུར་དེ་ཕྱོགས་སྒྲིག་བྱས། བསྡུ་སྒྲིག་བྱས། ཡར་སྒྲིག་མར་སྒྲིག་བྱས་ནས་ཆད་པ་བསྐངས། ད་འདི་དཔེ་དེ་ལྷག་པ་དོར། ནོར་བ་བཅོས། འཁྲུག་པ་བསྒྲིགས། དེ་འདྲའི་བྱས་ནས་མར་ཡོང་པའི་སྐབས་དེ་ལ་ང་ཚོས་བཀའ་འགྱུར་དེ་ཚོ་སྒྲིག་ཡོང་བ་དེའི་སྐབས་དེ་ལ་ད་ང་ཚོས་བོད་ཡུལ་ལ་དཔེ་དེ་སངས་རྒྱས་ཀྱི་བཀའ་དེ་ལ་བཀའ་བསྡུ་རིམ་པ་མང་པོ་ཅིག་བྱུང་བ་རེད་ལབ་བཞག་ན་ཡང་མ་འགྲིག་པ་ཆེན་པོ་ཅིག་ཡོད་མ་རེད་བསམ་གི་འདུག་འགྲོ་སྟངས་ཀྱི་ཆེད་བཀའ་བསྡུ་བཀའ་བསྡུ་ལབ་ཡ་དེ་སངས་རྒྱས་ཀྱི་བཀའ་ལ་དཔེ་དེ་ད་མེད་པ་ཚོ་ཁ་བསྐང་། ནོར་བ་ཚོ་བཅོས། ཨ་ནི་དེ་འདྲའི་བྱས་ནས་མར་ཡོང་རྒྱུ་ཅིག་རེད། ད་ཡོང་སྟངས་དེ་ཅི་ཡོང་དེ་ང་ཚོས་བཀའ་བསྡུ་བྱས་ནས་ཡོང་པའི་སྐབས་དེ་ལ་ད་བོད་གངས་རིའི་ལྗོངས་འདི་ལ་རྒྱལ་བའི་བཀའ་འགྱུར་ཆེན་པོ་དེ་བཀའ་བསྡུ་མཛད་པ་ལ་བྱས་རྗེས་ཤིན་ཏུ་ནས་ཀྱང་ཆེ་བ་གི་དེ་མཁས་པ་ཅིག་དེ་སི་ཏུ་པཎ་ཆེན་ཆགས་ཀྱི་འདུག་བསམ་ནས་ད་དེ་འདྲའི་ཅིག་ང་བསམ་བློའི་ནང་ལ་འཁོར་སོང་། དེ་ཅང་དེ་སྤྱིར་བཏང་གི་ང་ཚོའི་བཀའ་འགྱུར་དེ་ག་འདྲ་ག་འདྲ་བྱས་ནས་མར་བྱུང་ཡོང་འདུག་ལབ་དུས་ད་བསྟན་པ་སྔ་དར་གྱི་ཐད་སོང་ན་དཔེ་དེ་དཀར་ཆག་ད་ང་ཚོ་ཡོངས་གྲགས་ཀྱི་དཀར་ཆག་རྣམ་པ་གསུམ་ཟེར་ཡ་འདྲ་དེ་འདྲ་ཡོད་རེད། ཡིན་ནའང་དཀར་ཆག་རྣམ་པ་གསུམ་གྱི་ཚར་ས་མ་རེད། དཀར་ཆག་མང་པོ་ཏན་ཏན་བསྟན་པ་སྔ་དར་གྱི་སྐབས་ལ་རྣམ་པ་གསུམ་ཟེར་ཡ་དེ་ད་ང་ཚོ་ཡོངས་གྲགས་གཅིག་རེད་མ་གཏོགས་དེ་དཀར་ཆག་མང་པོ་ཅིག་གི་ཏན་ཏན་བྱུང་ཡོད་རེད། ད་ཡོད་དེ་ཡང་ད་ཡིག་ཆ་དེ་ཚོ་གི་གང་ལ་གང་འཚམ་ཅིག་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོའི་ལྡན་དཀར་མ་རེད། ཨ་ནི་འཕང་ཐང་མ་རེད། ད་དཀར་ཆག་འཕང་ཐང་མ་གི་ནང་ལ་ཕར་ཞིབ་ཏུ་བལྟས་ཡོང་དུས་སྐབས་དེ་ལ་འཕང་ཐང་མ་མ་བསྒྲིགས་པའི་ཡར་སྔོན་ལ་དཀར་ཆག་གསུམ་བསྒྲིགས་ཡོད་པ་དེ་འཕང་ཐང་མ་རང་གི་ནང་ལ་གསལ་གྱི་ཡོད་རེད། ད་འཕང་ཐང་མ་གི་སྔོན་ལ་ང་ཚོ་དཀར་ཆག་གསུམ་ཅིག་ཡོད་པ་དེ་བཀའ་འགྱུར་གྱི་ད་བཀའ་བསྟན་གྱི་དེ་བཀའ་འགྱུར་གཅིག་པོ་མ་རེད། བཀའ་འགྱུར་དང་བསྟན་འགྱུར་ལོགས་སུ་བསྒྲིགས་པའི་དཀར་ཆག་མ་རེད་དེ། བཀའ་བསྟན་ཡོངས་རྫོགས་ཀྱི་དཀར་ཆག་དེ་གསུམ་ཅིག་བསྒྲིགས་ཡོད་པ་དེ་འཕང་ཐང་མ་རང་གི་ནང་ལ་གསལ་གྱི་ཡོད་རེད། དེ་བྱས་ཡོང་དུས་ང་ཚོ་བསྟན་པ་སྔ་དར་གྱི་ནང་སོང་ན་དཀར་ཆག་རྣམ་པ་གསུམ་ཟེར་ཡ་དེ་ཚོ་གཅིག་སྤྱིར་བཏང་གི་ཡོངས་གྲགས་བཤད་སྟངས་གཅིག་རེད་མ་གཏོགས་པའི་ཞིབ་ཚགས་པོའི་སྒོ་ནས་བཤད་ན་གསུམ་ཁོ་ན་ཡིན་པ་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དེ་བྱས་ཡོང་དུས་དེའི་གནད་དོན་གཅིག་རེད་བསམ་གྱི་འདུག་ད་དེ་འདྲའི་བྱས་ནས་བསྒྲིགས་ནས་བསྟན་པ་ཕྱི་དར་གྱི་དུས་སུ་ད་ང་ཚོ་གི་ཡོངས་གྲགས་བྱས་ན་ནི་བཅོམ་ལྡན་རིག་པའི་རལ་གྲི་ལ་སོགས་པའི་ད་བཀའ་འགྱུར་དེ་མར་རིམ་པ་རིམ་པ་རིམ་པ་བྱས་ནས་བསྒྲིགས་ནས་ཡོང་ནས། དེའི་རྗེས་ལ་དེ་ནས་ཀུན་མཁྱེན་བུ་ལ་སོགས་པའི་དེ་འདྲའི་རིམ་པ་རིམ་པ་བྱས་ནས་པ་བཀའ་འགྱུར་དེ་མར་བསྒྲིགས་ནས་བསྒྲིགས་ནས་ད་བསྡུ་སྒྲིག་གནང་གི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 ་བྱུང་བ་ཞིག་རེད་ཤག་ད་དེའི་ནང་ནས་ད་ང་ཚོའི་བཀའ་འགྱུར་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ད་དེ་རིང་གི་དཔེ་དེ་དཀྱིལ་འཁོར་འདི་དང་འབྲེལ་བ་ཡོད་པའི་སྒོ་ནས་བཤད་ན། དཔེ་དེ་བཀའ་འགྱུར་གྱི་རིམ་པ་འདི་ལ་བཀའ་བརྒྱུད་ཀྱི་ནང་ནས་ཀྱང་ཀམ་ཚང་བཀའ་བརྒྱུད་དེ་བྱས་རྗེས་ཆེ་ཅིག་རེད་བསམ་གྱི་འདུག་དེ་བཀའ་འགྱུར་གྱི་ང་ཚོའི་བརྒྱུད་རིམ་གྱི་ལོ་རྒྱུས་ཀྱི་ནང་ལ་ཨ་ནི་ག་འདྲ་བྱས་ནས་གལ་ཆེ་ཡ་ཆགས་ཀྱི་འདུག་ལབ་དུས། དང་པོ་ད་རྒྱལ་བ་ཀརྨ་པ་རང་བྱུང་རྡོ་རྗེ། ཀརྨ་པ་རང་བྱུང་རྡོ་རྗེ་གིས་བཀའ་འགྱུར་སྐོར་ལ་དཔེ་དེ་ད་ཕྱག་ལས་ཞེ་པོ་མང་པོ་གནང་བཞག་འདུག་ལ། ཨ་ནི་བཀའ་ཡི་ཐད་ཀར་གྱི་དཔེ་དེ་ད་བཀའ་ལ། བཀའ་ཐད་ཀར་གྱི་བཀའ་ཕྱོགས་བསྒྲིགས་བྱས་ནས་བཀའ་ལ་དཔེ་དེ་འགྲེལ་བཤད་མང་པོ། བཀའ་མང་པོ་ལ་ད་མདོ་མང་པོ་ལ་དེ་འདྲའི་འགྲེལ་བཤད་དེ་འདྲའི་སྡོམ་ཚིག་བརྒྱབ་ནས་ནི་འགྲེལ་བཤད་མང་པོ་བརྒྱབ་ནས་ནི་དེ་འདྲ་གནང་བཞག་འདུག་དེའི་རྗེས་ལ་ནི་ང་ཚོ་གི་ཞྭ་དམར་བཞི་པ་ཆོས་གྲགས་རྒྱ་མཚོ་རེད་བ། ནི་དེ་མཚན་གཅིག་བྱས་ན་ནོར་ཡོད་ན་ཧ་གོ་མ་སོང་། འོ་ཁོང་གིས་ནི་མདོ་སྡེ་ཕྱིར་རྣམ་ཟེར་ཡ་དེ་བརྩམས་ནས། ཨ་ནི་མདོ་རེ་རེ་གི་ངོ་སྤྲོད་ཆ་ཚང་བསྒྲིགས་ནས་དེ་འདྲ་བྱས་ནས་དཔེ་ད་ལྟ་གསུང་རྩོམ་ནང་ལ་བསྒྲིགས་བཞག་འདུག་བ། ཡིན་ནའང་དེ་ཕངས་པ་ཅིག་ལ་དེ་གཅིག་ཚང་གི་མི་འདུག་རྩོམ་འཕྲོ་ཡིན་ན་དེ་བར་དུ་ནས་བརླག་སོང་ནས་ན་ངས་ཏག་ཏག་ཡག་པོ་ཞིག་ཧ་གོ་མ་སོང་། ད་ཆ་ཚང་མི་འདུག་ལ། གང་ལྟར་སྤྱིར་བཏང་གི་གཞུང་ཆ་ཚང་མ་བྱས་ནས་མདོ་རེ་རེ་རེ་བྱས་ནས་ངོ་སྤྲོད་བྱས་ནས་དེ་འདྲའི། དེའི་རྗེས་ལ་དེ་ནས་ང་ཚོ་གི་ག་རེ་ལབ་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་ཡང་ཨ་ནི་བཀའ་དེ་ལ་ཕྱོགས་བསྒྲིགས་བྱས་ཡ་དང་དག་སྒྲིག་བྱས་ཡ་དང་མཆན་བཏབ་པ་དང་དེ་འདྲའི་གི་མཛད་འཕྲིན་མང་པོ་དེ་འདྲའི་བསྐྱངས་བཞག་འདུག་ད་དེའི་རྗེས་ལ་ཡང་དཔེ་དེ་ང་ཚོ་འཇང་ནས་འཇང་རྒྱལ་པོ་ལ་སོགས་པ་དང་ནི་ཀམ་ཚང་ཡབ་སྲས་ལ་སོགས་པ་འབྲེལ་བ་བྱས་ནས་ནི་འཇང་བཀའ་འགྱུར་དེ་མར་ཕྱོགས་བསྒྲིགས་བྱས་ནས་པར་བཏབ་པ་དང་དེ་འདྲའི་གི་ད་ཕྱག་ལས་རྒྱ་ཆེན་པོ་དེ་འདྲའི་གནང་ཞིང་། ད་དེ་དག་ཐམས་ཅད་ཀྱི་མཇུག་བསྡུ་ལྟ་བུ་དེ་སྡོམ་རྒྱབ་མཁན་འདྲ་བོ་དེ། མཐའ་མའི་སྡོམ་རྒྱབ་མཁན་འདྲ་བོ་དེ་སི་ཏུ་པཎ་ཆེན་གྱིས་ང་ཚོ་སྡེ་དགེ་བཀའ་འགྱུར་ཆེན་པོ་དེ་མར་བསྒྲིགས་ནས་ཡོང་ནས་ནི་དེ་ཞུ་དག་བྱས་ནས་ནི་དཀར་ཆག་བརྩམས་ནས་དེ་འདྲ་བྱས་ཡོང་དུས། ད་མཐའ་མའི་སྡོམ་འདྲ་བོ་རྒྱབ་མཁན་དེ་ཨ་ནི་སི་ཏུ་པཎ་ཆེན་གྱིས་ད་ལྟ་འདི་ཆགས་བཞག་ད་ང་ཚོ་གི་སྡེ་དགེ་གི་བཀའ་འགྱུར། དེང་སང་ཚོ་གི་སྡེ་དགེ་བཀའ་འགྱུར་ཟེར་ཡ་དེ་རེད། ད་དེ་སྡོམ་དེ་ཆགས། དེ་གི་ཤུགས་རྐྱེན་དེ་ག་རེ་ལབ་དེ་ད་དཔེ་དེ་དེའི་རྗེས་ཀྱི་བཀའ་འགྱུར་ཡོངས་རྫོགས་ལ་སླེབས་ཡོད་རེད། ད་རྣམ་པ་ཚོ་གི་ཡང་ཞིབ་ཏུ་བལྟས་ཡོང་དུས་དེའི་རྗེས་ལ་བཀའ་འགྱུར་པར་མ་དང་བྲིས་མ་མང་པོ་བྱུང་རེད། ད་དེའི་རྗེས་ལ་ཕལ་ཆེར་བཀའ་འགྱུར་ཚང་མ་གི་ནང་ནས་ད་ཚད་བཞག་ས་འདྲ་བོ་དེ། ད་བཀའ་འགྱུར་ཅིག་ཕྱོགས་བསྒྲིགས་བྱས་ན་རེད། ཞུ་དག་བྱས་ན་རེད། དཔེ་བསྡུར་བྱས་ན་རེད། ཨ་ནི་གང་རེ་བྱས་ན་ཡང་མཐའ་མའི་དེ་ག་རེ་ལབ་དེ་ཁུངས་བཅོལ་ས་ཟེར་དགོས་ན་འདྲ་གི་གཏུག་ས་དེ་ ཨ་ནི་སྡེ་དགེ་བཀའ་འགྱུར་ཆེན་པོ་འདི་ལ་གཏུགས་ནས་ད་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ཕལ་ཆེར་དེ་ན་བྱས་དང་བྱེད་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ཆགས་ཀྱི་ཡོད་པ་དེ་སི་ཏུ་པཎ་ཆེན་གྱིས་ད་ག་རེ་ལབ་དགོས་རེད། མཛད་རྗེས་ལ་དེ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ལབ་དེ་སྤྱིར་བཏང་དུ་དངོས་པོའི་སྟེང་ནས་ཡང་དེ་དཔེ་དེ་ཚད་ལྡན་ཆགས་ཡོད་རེད། ད་ལྷག་པར་དུ་དཔེར་ན་སི་ཏུ་པཎ་ཆེན་འདྲ་བོ་ཅིག་ན་ཨ་ནི་ད་རྒྱ་གར་གྱི་སྐད་ལེགས་བཤད་ཀྱི་སྐད་ཡང་མཁྱེན་རྒྱ་ཆེན་པོ་ཡིན་པ། ཨ་ནི་ད་ནི་ད་ག་རེ་ལབ་དགོས་རེད། བོད་ཀྱི་ཡང་དཔེ་དེ་ད་དོན་དང་ཚིག་དང་དཔེ་དེ་ཚང་མ་ལ་དེ་འདྲའི་མཁས་པ་ཡིན་པ། ལྷག་པར་དུ་ཡང་དཔེ་དེ་ད་བརྡ་སྤྲོད་སྨྲ་བའི་དབང་ཕྱུག་ཆེན་པོ་བོད་གངས་རིའི་ལྗོངས་ལ་ཡོངས་སུ་གྲགས་པ་གི་དེ་འདྲའི་ཁུངས་གཏུགས་ས་ཅིག་ཡིན་པ། འདི་ཚོ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་འདི་དེ་ཅིག་ག་རེ་ལབ་དེ་སྡེ་དགེ་བཀའ་འགྱུར་ཆེན་པོ་དེ་ད་ལྟ་དཔེ་དེ་བཀའ་འགྱུར་ད་ཕལ་ཆེར་པར་མ་ཡོངས་རྫོགས་ལབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། དེ་གི་དེ་ཁུངས་བཙན་ཤོས་འདྲ་བོ་དང་རྩ་ཆེ་ཤོས་འདྲ་བོ་ཅིག་བརྩི་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཆགས་ཡོང་དུས་ངས་ག་རེ་བཤད་ཀྱི་ཡོད་རེད་དེ། ད་ང་ཚོ་བོད་ཡུལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་བའི་བཀའ་བསྡུ་རིམ་པ་མང་པོ་ཅིག་མཛད་པའི་ནང་ནས་ཅིག་ཁུངས་བཙན་ཤོས་དང་རྩ་ཆེ་ཤོས་ཆགས་ཡ་དེ་དེ་སི་ཏུ་པཎ་ཆེན་གྱི་མཛད་རྗེས་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར། དེ་ཅི་ཡོང་དུས་ང་ཚོ་བཀའ་འགྱུར་ཆེན་པོ་ཟེར་དེ་ད་ག་རེ་ལབ་དེ་ང་ཚོ་ནང་དོན་རིག་གནས་ཡོངས་རྫོགས་ཀྱི་རྩ་བའི་ཁུངས་གཏུགས་ས་དེ་ཆགས་ཀྱི་ཡོད་རེད་བ། དེ་བྱས་ཡོང་དུས་དེ་ད་ནང་དོན་རིག་གནས་ལ་སྤྱིར་བཏང་གི་མཛད་རྗེས་མང་པོ་ཡོད་པའི་ནང་ནས། ཁྱད་པར་དུ་ཡང་དཔེ་དེ་མཛད་རྗེས་ཆེ་དེ་ག་བ་ལ་འདུག་ལབ་དེ། དེ་ང་ཚོ་གི་སྡེ་དགེ་བཀའ་འགྱུར་ཆེན་པོ་དེ་ཞུ་སྒྲིག་དང་དག་བཅོས་དང་ད་གང་ཐུགས་ཁུར་དང་དེ་འདྲའི་ཆ་ཚང་བ་ཅིག་གནང་ནས་ང་ཚོའི་བོད་ལ་ད་སངས་རྒྱས་ཀྱི་བཀའ་དེ་གི་སྤུས་དག་པོ་ཚད་ལྡན་པ་ཅིག་སྒྲིག་ཐུབ་ཡ་དེ་འདི་ཆགས་ཤག་ད་སི་ཏུ་པཎ་ཆེན་གྱིས་སྒྲིག་ཡ་གི་སྡེ་དགེ་བཀའ་འགྱུར་ཆེན་པོ་དེ། ད་ཕལ་ཆེར་ད་དེའི་སྔོན་ལ་ཡང་སྤྱིར་བཏང་གི་དེའི་སྔོན་ལ་ཡང་བོད་ཆ་བཞག་ན་ཡོངས་ལུགས་བཀའ་འགྱུར་ཟེར་ཡ་འདྲ་བོ་དང་འཇང་བཀའ་འགྱུར་ཟེར་ཡ་འདྲ་བོ་དང་དེ་ཚོ་གི་བཀའ་འགྱུར་པར་མ་ཁ་ཤས་ཅིག་བྱུང་བ་རེད། སི་ཏུ་པཎ་ཆེན་གྱི་སྡེ་དགེ་བཀའ་འགྱུར་དེ་མ་པར་བའི་སྔོན་ལ་ཡང་བཀའ་འགྱུར་ཚར་ཁ་ཤས་བྱུང་བ་རེད་དེ། རྗེས་མ་ནས་སྡེ་དགེ་བཀའ་འགྱུར་དེ་སི་ཏུ་པཎ་ཆེན་གྱིས་ཞུ་དག་བྱས་ནས་མར་བསྒྲིགས་པའི་རྗེས་ནས། ག་རེ་ལབ་དེ་དེ་ཆ་ཚང་ང་གི་ད་ཕུགས་གཏུགས་ས་ཟེར་དགོས་ན་འདྲ་གི་ཁུངས་གཏུགས་ས་ཟེར་དགོས་ན་འདྲ་གི་ཚད་འཛིན་ས་ཆེ་ཤོས་དེ་སི་ཏུ་པཎ་ཆེན་གྱི་འདི་ལ་ཆགས་ཡོད་རེད། ད་དེ་ཡང་དེ་ཇི་ལྟར་བསྒྲིགས་པའི་རིམ་པ་གི་རྣམ་གཞག་མང་པོ་ཅིག་དེ་ག་རེ་ལབ་དེ་ད་ཁོ་རང་གི་དཀར་ཆག་རྒྱས་པ་འདི་ཡོད་རེད་བ། སི་ཏུ་པཎ་ཆེན་ཁོང་གི་དེའི་ནང་ལ་ད་རྣམ་གཞག་དང་ལོ་རྒྱུས་དང་ཨ་ནི་ག་འདྲ་ག་འདྲ་བྱས་ནས་བསྒྲིགས་ཡོད་མེད་དེ་ཚོ་ཞིབ་ཚགས་པོ་བྱས་ནས་ད་ཁོང་གིས་དེའི་ག་རེ་ལབ་དགོས་རེད་ད། དེའི་ནང་ལ་མར་གསལ་བོ་བྱས་ནས་བཀོད་བཞག་ཡོད་རེད་བ། ང་ཚོ་གི་ག་རེ་ལབ་དེ་དེ། བདེ་བར་གཤེགས་པའི་བཀའ་གངས་ཅན་གྱི་ལུས་ཕྱི་མོར། བདེ་བར་དྲངས་པའི་ཕྱི་མོ། ཚོགས་ཇི་སྙེད་པ་ཕར་ཚུར་འདྲེན་པའི་ཚུལ་ལས་ཉེ་བར་བརྩམས་པའི་གཏམ། བློ་ལྡན་མོས་པའི་ཀུན་ད་ཡོངས་སུ་ཕྱེ་བ་ཟླ་འོད་གཞོན་ནུའི་འཁྲི་ཤིང་། འོ་ད་དེ་ཁོང་གིས་བརྩམས་ཡོད་རེད། ད་དེའི་ནང་ལ་རྣམ་པ་ཚོ་གིས་གཟིགས་ན་དེ་ནས་ད་གལ་ཆེན་པོ་རེད། དེ་བྱུང་དེ་ད་ང་ཚོ་དེ་འདི་ག་འདྲ་བྱས་ནས་ང་དེ་རིགས་བཤད་སྐོར་ལ་དེ་བཀའ་འགྱུར་དེ་ད་ཚང་གལ་ཆེན་པོ་ཅིག་རེད་ཟེར། ད་གཙོ་བོ་གཅིག་དེ་དེ་ལ་སི་ཏུ་པཎ་ཆེན་གྱིས་བྱས་རྗེས་དཔེ་གལ་ཆེན་པོ་བཞག་བཞག་འདུག་ཟེར། ད་གཙོ་བོ་དེ་རང་ངེད་ཀྱི་སྐད་ཆ་བཤད་ཡག་གི་གཙོ་བོའི་སྡོམ་ངོ་ནས་དེ་བྱུང་ནས་ང་ཚོ་འདི་འདྲ་བྱས་ནས་བལྟས་ཡོང་དུས་ང་ཚོ་བོད་ཀྱི་ད་བཀའ་འགྱུར་དང་བསྟན་འགྱུར་གྱི་བརྒྱུད་རིམ་འདི་ལ་བལྟས་ཡོང་དུས་དེ། དང་པོ་ང་ཚོ་གི་དཔེ་དེ་བཀའ་འགྱུར་དེ་རྩ་ཆེན་པོ་བྱས་བརྩིས། ཨ་ནི་བཀའ་ལ་སློབ་སྦྱོང་བྱས། བཀའ་ལ་དགོངས་འགྲེལ་གསུམ་དེ་འདྲའི་མང་པོ་ཅིག་བྱས་བཞག་འདུག་ཡིན་ན་ཡང་བར་དུ་གཅིག་ནས་ང་ཚོས་བཀའ་ལ་དེ་འདྲའི་གི་ཐད་ཀར་སློབ་སྦྱོང་བྱེད་ཡ་དང་། དེ་འདྲའི་དུས་སུ་ཉུང་བར་ཕྱིན་བཞག་འདུག་ཨ་ནི་བསྟན་བཅོས་ལ་སློབ་སྦྱོང་བྱེད་ཡ་དེ་ཤུགས་ཆེར་ཕྱིན་བཞག་འདུག་ད་དེ་གང་ལྟར་ང་ཚོ་འགྱུར་བ་གཅིག་རེད། དེ་བཟང་ཕྱོགས་འགྱུར་བ་རེད་དེ་ངན་ཕྱོགས་འགྱུར་བ་རེད་ཟེར་ནས་ང་ལབ་ཤེས་གི་མེད་དེ། སྤྱིར་བཏང་གི་ང་ཚོས་འགྱུར་བ་གཅིག་ཕྱིན་བཞག་འདུག་དེ་ང་ཚོས་བསམ་བློ་བཏང་དགོས་ས་གཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གི་འདུག་ག་རེ་ལབ་དེ། དང་པོ་ང་ཚོ་བླ་མ་ཚོའི་རྣམ་ཐར་ནང་ད་ཀརྨ་རང་བྱུང་རྡོ་རྗེ་ལ་སོགས་པ། དེ་ནས་གོང་མ་གོང་མ་ལ་སོགས་པ་གི་རྣམ་ཐར་དེ་ཚོའི་ནང་ལ་མར་བལྟས་ཡོང་དུས། ཁོང་ཚོའི་དཔེ་དེ་འཆད་ཉན་དེ་ཡང་འབུམ་ལ་སོགས་པ། བརྒྱད་སྟོང་པ་ལ་སོགས་པ། ཨ་ནི་དཀོན་མཆོག་བརྩེགས་པ་ལ་སོགས་པ། དྲན་པ་ཉེར་བཞག་ལ་སོགས་པ། དེ་འདྲའི་གི་མདོ་ལ་ཐད་ཀར་ཁོ་རང་ཚོ་དཔེ་དེ་སློབ་སྦྱོང་བྱེད་ཡ་དང་། འགྲེལ་བཤད་རྒྱག་པ་དང་། སྡོམ་ཚིག་འབྲི་ཡ་དང་། དེ་འདྲའི་གི་རིམ་པ་ཅིག་རྣམ་ཐར་ནང་ལ་མང་པོ་འདུག་ད་མང་པོ་མཇལ་ཡ་འདུག་ལ་དེ་འདྲའི་འདུག་ད་དེ་ནས་མར་བར་དུ་ཅིག་སླེབས་ཡོང་དུས་ང་ཚོས་བཀའ་ལ་ཐད་ཀར་སློབ་སྦྱོང་མ་བྱེད་ཡ་བྱས་ནས་ནི་བསྟན་བཅོས་དེ་ནང་ལ་མར་སོང་ནས། ཨ་ནི་བསྟན་བཅོས་ཀྱི་དགོངས་འགྲེལ་བརྩམས། དེ་གི་ཡང་འགྲེལ་བརྩམས། དེ་འདྲའི་བྱས་ནས་དཔེ་དེ་བསྟན་བཅོས་དེ་ཤུགས་ཆེན་པོ་ཆགས་ཡ་གི་རིམ་པ་འགྱུར་བ་གཉིས་ཅིག་ད་བྱུང་བཞག་འདུག་བསམ་གི་འདུག་ད་ཡིན་ན་ང་ཚོ་འདི་འདྲའི་ད་ག་ཟེ་བསམ་བློ་བཏང་ན། ང་ཚོ་ད་དང་པོ་དེ་བཀའ་དེ་རྩ་ཆེ་མི་འགྲོ་བསམ་གི་འདུག་དེ་སློབ་སྦྱོང་ཐད་ཀར་བྱེད་དགོས་པ་དེ་ཡང་དེ་གལ་ཆེན་པོ་ཅིག་མི་འགྲོ་འགྲོ་ཅིག་བསམ་སོང་། དེ་བྱུང་དུས་ད་སི་ཏུ་པཎ་ཆེན་ལ་སོགས་པ་འདི་ཀམ་ཚང་གི་བླ་མ་གོང་མ་རྣམ་པ་དེ་ཚོ་གི་རྣམ་ཐར་དང་སློབ་གཉེར་བྱེད་སྟངས་དང་སྒྲིག་རིམ་དེ་ཚོ་དེ་ད་སྤྱིར་བཏང་གི་དཔེ་དེ་ད་ བཀའ་འགྱུར་པར་མ་བྲིས་མ་དེ་འདྲ་མང་པོ་ཞེ་ཅིག་ཡོད་རེད་དེ། བརྒྱུད་རིམ་ནང་ལ་བལྟས་ཡོང་དུས་ད་དེ་ཚོ་ཡང་ཁོང་རྣམ་པ་གིས་ད་སི་ཏུ་པཎ་ཆེན་ཡབ་སྲས་ལ་སོགས་པའི་བརྒྱུད་པ་གོང་མ་ལ་སོགས་པ་འདི་ཚོ་གི་རྣམ་པ་གིས་དེ་རྩ་ཆེན་པོ་ཅིག་དེ་འདྲའི་བསྒྲིགས་བཞག་འདུག་བསམ་གི། དེ་ནས་བཀའ་འགྱུར་དེ་ལ་སྒྲིག་སྟངས་དེ་ལ་ད་རིམ་པ་གཉིས་ཅིག་འདུག་ད་ལྟ་བར་དུ་ཕལ་ཆེར་རིམ་པ་གཉིས་རེད། རིམ་པ་གཉིས་ཀྱི་སྒང་ལ་ད་ལྟ་ཕྱིར་འགྲོ་མི་འདུག་བསམ་གི་འདུག་རིམ་པ་གཉིས་དེ་ག་རེ་ལབ་དེ་ཐེག་པའི་གོ་རིམ་བྱས་ནས་སྒྲིག་ཡ་གཅིག་དང་ཉམས་ལེན་གྱི་གོ་རིམ་བྱས་ནས་སྒྲིག་ཡ། ད་ཉམས་ལེན་གོ་རིམ་ཟེར་གྱི་ཕལ་ཆེར་ཡིན་ས་རེད། དེ་འདྲའི་གི་རིམ་པ་གཉིས་ཅིག་བྱས་ནས་བསྒྲིགས་བཞག་འདུག་ཨ་ནི་སི་ཏུ་པཎ་ཆེན་ལ་སོགས་པ་གི་སྒྲིག་སྟངས་འདི་ག་རེ་ལབ་དེ་ཐེག་པའི་གོ་རིམ་བྱས་ནས་བསྒྲིགས་བཞག་པ་དེ་དེ་ག་རང་རེད་ཤག་ཐེག་པའི་གོ་རིམ་བྱས་ནས་བསྒྲིགས་བཞག་དང་པོ་དེ་འདུལ་བ་བཞག་དེ་ནས་ཤེར་ཕྱིན་བཞག་དེ་ནས་ཕར་ཕྱིན་བཞག་དེ་ནས་དཀོན་བརྩེགས་བཞག་དེ་ནས་མདོ་མང་བཞག་དེ་ནས་རྒྱུད་འབུམ་བཞག་ནས་ད་རྒྱུད་སྡེ་དེ་བཞག་ནས་ཨ་ནི་དེ་འདྲའི་གི་གོ་རིམ་གྱི་སྒྲིག་སྟངས་གཅིག་འདུག་ད་ལྟ་གི་ཕལ་ཆེར་ཁོང་ཚོ་གི་སྒྲིག་སྟངས་དེ་དེ་འདྲ་བྱས་ནས་ག་རེ་ལབ་དེ་སྒྲིག་སྟངས་གཅིག་བསྒྲིགས་བཞག་འདུག་ད་དེ་ནས་ཡང་སྒྲིག་སྟངས་གཉིས་པ་དེ་ག་རེ་ལབ་དེ་སྒང་ལ་ནི་སྔགས་ཀྱི་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་སྔོན་ལ་བཞག་ནས་དེ་འདྲའི་བྱས་ནས་མར་བསྒྲིགས་ནས་འདུལ་བ་དེ་ཐ་མ་ལ་བཞག་ནས་དེ་འདྲའི་གི་སྒྲིག་སྟངས་གཅིག་བྱུང་བཞག་འདུག་ད་གང་ལྟར་ད་ལྟ་བར་དུ་སྒྲིག་སྟངས་ཀྱི་རིམ་པ་དེ་གཉིས་རེད་ཤག་ཡིན་ན་ཡང་ནང་གསེས་ནས་ཁ་ཤས་ཀྱི་ནང་གསེས་ལ་སྒྲིག་སྟངས་མི་འདྲ་བ་ཅུང་ཙམ་རེ་བྱུང་བ་འདུག་ག་རེ་ལབ་དེ་ཤེར་ཕྱིན་དང་དཀོན་བརྩེགས་ཕར་ཕྱིན་དེ་ཚོ་གོ་རིམ་བརྗེས་བཞག་རྒྱུ་དེ་འདྲའི་ཁ་ཤས་འདུག་མ་གཏོགས་སྤྱིའི་ཆ་ནས་ནི་ཚང་མ་གི་སྒྲིག་རིམ་དེ་དེ་འདྲ་ཞིག་བྱས་ནས་ད་དེ་འདྲ་བྱས་ནས་བསྒྲིགས་བཞག་འདུག་ད་དེ་ཡང་བསྒྲིགས་ཡོང་པའི་སྐབས་དེ་ལ་ག་རེ་ལབ་དེ་རྒྱུད་སྡེ་དེ་བསྒྲིགས་ཡོང་པའི་སྐབས་དེ་ལ་ཡང་སོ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 ་གི་ཁྱད་པར་འདུག་ཁ་ཤས་ཀྱིས་བདེ་མཆོག་སྒང་ལ་བསྒྲིགས་བཞག་རྒྱུ་འདྲ་བོ། ཁ་ཤས་ཀྱིས་དུས་འཁོར་སྒང་ལ་བསྒྲིགས་བཞག་རྒྱུ་འདྲ་བོ། ཁ་ཤས་ཀྱིས་ཀྱེ་རྡོར་སྒང་ལ་བྱས་ནས་བསྒྲིགས་བཞག་རྒྱུ་འདྲ་བོ། ཁ་ཤས་གསང་བ་འདུས་པ་སྒང་ལ་བྱས་ནས་བསྒྲིགས་བཞག་རྒྱུ་འདྲ་བོ། དེ་ཡང་དེ་ག་རེ་བྱས་ནས་བསྒྲིགས་ཟེར་སྒྲིག་མཁན་གྱི་མཁས་པ་དེ་གི་སོ་སོ་གི་ད་ཉམས་ལེན་ཟེར་དགོས་ན་དེ་གི་གཙོ་བོ་གང་ཡིན་པ་དེ་བྱས་ནས་ད་གཙོ་བོ་དེ་སྒང་ལ་བསྒྲིགས་ནས་གཙོ་བོ་དང་ཕལ་བའི་གོ་རིམ་བྱས་ནས་ཟེར་ན་འགྲིག་གི་ཡོད་ཟེར། ད་གཙོ་བོ་དང་ཕལ་བའི་གོ་རིམ་བྱས་ནས་བསྒྲིགས་ནས་གཙོ་བོ་དེ་ཚོ་སྒང་ལ་བསྒྲིགས་ནས་ཕལ་བ་དེ་ཚོ་མར་འོག་ལ་བྱས་ནས་བསྒྲིགས་ཡ་གི་རིམ་པ་གཉིས་བྱུང་བཞག་དེ། ད་སི་ཏུ་པཎ་ཆེན་གྱིས་འདིའི་སྐབས་དེ་ལ་བསྒྲིགས་ཡ་དེ་ག་འདྲ་བྱས་ནས་བསྒྲིགས་བཞག་འདུག་ལབ་དེ། ཐེག་པའི་གོ་རིམ་བྱས་ནས་བསྒྲིགས་ཡ་དེ་དེ་རྩལ་འདོན་བྱས་ནས་བསྒྲིགས་བཞག་ད་དེ་ང་ཚོས་ལབ་དགོས་ཀྱི་ཡོད་མ་རེད། དཀར་ཆག་ནང་ལ་གཟིགས་ན་འགྲིག་གི་རེད། ད་ངས་བྱ་ཡ་དེ་གཙོ་བོ་དེ་དེ་ཡིན། ད་དེའི་སྐོར་མ་གཏོགས་གཞན་པ་ནི་སི་ཏུ་པཎ་ཆེན་གྱི་ད་ཆོས་ཕྱོགས་ཀྱི་ཡ་ནི་ནང་བསྟན་རིག་པའི་སྒང་ལ་བཞག་པའི་མཛད་རྗེས་ཚང་མ་དེ་རིགས་བཤད་དགོས་ན་དེ་རྫོགས་ཡ་ཟེར་མི་འདུག་དེ་ཤེས་ཡ་ཟེར་གི་མི་འདུག་ད་ང་ཚོས་འདི་ག་འདྲ་བྱས་ནས་ང་ཧ་གོ་ཡོད་རེད་ལབ་དེ། ད་ང་ཚོ་དེ་ནས་ལོ་ཁ་ཤས་ཀྱི་སྔོན་ལ་བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་དེ་ཚོ་ལ་དུས་སུ་ལག་པ་འཆང་ནས་ཡར་མར་ཅིག་བལྟས་ནས་ཡོང་པའི་སྐབས་དེ་ལ། ད་ང་ཚོས་བཀའ་འགྱུར་དེ་ཚོ་གི་རྩ་བཀའ་འགྱུར་དེ་ཚོ་སྒྲིག་དགོས་ན། ཞུ་སྒྲིག་བྱེད་དགོས་ན། དག་སྒྲིག་བྱེད་དགོས་ན། ཨ་ནི་བསྡུར་དགོས་ན། ད་ག་རེ་རྩ་བ་ལ་བཞག་དགོས་རེད་ལབ་དུས། ད་ང་ཚོ་ད་ལྟ་པར་མ་ཡང་མང་པོ་བྱུང་འདུག་བྲིས་མ་ཡང་མང་པོ་བྱུང་འདུག་ད་དེའི་ནང་ནས་དེ་ནས་གཙོ་བོ་དེ་གཅིག་བཞག་དགོས་རེད་བ། གཅིག་གཙོ་བོ་ལ་བཞག་ནས་ནི་གཞན་པ་ཚོ་ལ་བསྡུར་ནས་ཕར་ལྟ་ནས་འགྲོ་དགོས་ཀྱི་ཡོད་དེ། ད་ག་རེ་ལྟ་ན་ཡག་ག་ཡོད་རེད་ཟེར་ནས་མང་པོ་ཅིག་བལྟས་ནས་ཡོང་དུས། ད་ད་ལྟ་བར་དུ་མཁས་པ་གཞན་པ་ཚོ་སུ་རེད། ད་སུ་ཡིན་ན་རེད། ད་གང་དེ་ཡག་ག་ཅིག་ལྟ་དགོས་རེད་ལབ་ཡོང་རྩིས་ཡོང་དུས། དེ་ད་མང་ཆེ་བ་དེ་གིས་ཨ་ནི་སྡེ་དགེའི་བཀའ་འགྱུར་དེ་རྩ་བ་ལ་འཇོག་གི་འདུག་ད་དེའི་རྩ་བ་ལ་འཇོག་དགོས་པ་ལ་རྒྱུ་མཚན་སྤྱིར་བཏང་གི་རྒྱུ་མཚན་མང་པོ་ཅིག་ཡོད་ས་རེད་དེ། རྒྱུ་མཚན་གཙོ་བོའི་ནང་གི་གཙོ་བོ་ཅིག་དེ་ད་སི་ཏུ་པཎ་ཆེན་གྱིས་བསྒྲིགས་པ་ཡིན་ཙང་ཕལ་ཆེར་མང་པོ་ཅིག་གིས་དེ་ལ་ཡིད་ཆེས་གནང་གི་འདུག་ད་འགྲིག་ཡག་གི་དེའི་ཡིད་ཆེས་གནང་དགོས་ཡ་རྒྱུ་མཚན་ཅི་རེད་ཟེར། ང་ཚོས་བསྒྱུར་ཡོང་ནས་ཡི་གེ་ཅིག་ཞུ་དག་བྱེད་དགོས་ན། ཡི་གེ་གཅིག་ཤེས་མཁན་ཅིག་གིས་ཞུ་དག་བྱེད་ཡ་དེ་ཞེ་དྲག་ཡིད་ཆེས་ཡ་ཡོད་མ་རེད། ད་ཡིན་མ་མཐའ་ཡིན་ན་ལེགས་སྦྱར་དེ་ཚོ་ད་སྒྲ་རིག་པའི་གཞུང་ལུགས་དེ་ཚོ་ད་ཚང་མ་ཡག་པོ་ཅིག་ཕ་གི་བསྒྱུར་བཅོས་ཀྱི་གཞུང་དེ་ཡག་པོ་ཅིག་མ་ཤེས་ན། བསྒྱུར་བཞག་ཚར་ཡོད་རྒྱུ་དེ་ལ་ཞུ་དག་བྱས་ན། ང་ཚོ་བོད་པ་སྐད་རང་གི་དེའི་རང་གི་སྒང་ནས་གོ་བ་བླངས་ནས་ཞུ་དག་བྱས་བཞག་ན། འགྱུར་གྱི་མ་དེ་ཚོ་ཏག་ཏག་རྩ་བ་ཉིད་ནས་འགྲིག་ཡོད་དང་མེད་དུ་དོན་དག་ཅིག་འགྲིག་རྒྱུ་ཅིག་ཡིན་ན། ཁོ་ཡིན་གཅིག་མིན་གཉིས་ཁོ་གཉིས་ཀ་ཏག་ཏག་ཅིག་ཁོ་མ་དང་བུ་གཉིས་ཀ་ཅིག་ཏག་ཏག་འདུག་གི་ཡོད་དང་མེད་དེ་ཡིད་ཆེས་བྱེད་ཐུབ་ཀྱི་མ་རེད་བ། ཁོས་ལེགས་སྦྱར་མི་ཤེས་མཁན་ཅིག་གིས་བཀའ་འགྱུར་ཞུ་དག་བྱེད་ཀྱི་ཡིན་ལབ་ན། དེ་ཞེ་དྲག་ཡིད་ཆེས་གནང་གི་ཡོད་མ་རེད། ད་རྡོག་རྡོག་བྱས་ན་དེ་རེད། ད་ཁྱོད་ཁོ་རང་ཨ་མ་ཁོ་རང་ག་བ་ནས་བསྒྱུར་ཡོང་རྒྱུ་ཕ་གི་ཚིག་རེ་རེ་གི་དཔེ་དེ་རྒྱབ་ལོགས་ཏིག་ཅིག་གང་མི་ཤེས་པའི་བྱས་ཡོང་ནས། ཨ་ནི་ཁྱོད་རང་རང་གི་གོ་བ་བླངས་ནས་དེ་ཞུ་དག་བྱེད་ཡ་རེད་བ། དེ་བྱས་ཡོང་དུས་ཁོ་འདི་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་ཡང་ལེགས་སྦྱར་ཅིག་ཤེས་ན་ཡང་བོད་ཀྱི་དཔེ་དེ་ནང་ཆོས་དང་བོད་ཀྱི་བརྡ་སྤྲོད་པའི་གཞུང་ལུགས་དང་དེ་ཚོ་ཆ་ཚང་ཡང་ཡག་པོ་ཞིག་ཤེས་ཀྱི་མེད་ན། ཡང་བོད་སྐད་སྒང་ལ་གང་འདྲ་བྱས་ནས་དེའི་འགྲོ་དང་མ་འགྲོ་དེ་ཡང་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ། ངས་ལེགས་སྦྱར་ཤེས་ཀྱི་ཡོད་རྒྱུ་ནི་གཅིག་པུ་གི་ཡང་བཀའ་འགྱུར་ཞུ་དག་བྱེད་ཐུབ་ཀྱི་མ་རེད་བ། དེ་བོད་སྐད་སྒང་ལ་ཚུར་ཡོང་ནས་བོད་ཀྱི་སྒྲ་རིག་པ་དང་འགྲོ་དང་ནང་དོན་དང་དེ་ཚོ་ཚང་མ་ཅིག་སྒང་ལ་ཧ་གོ་དགོས་ཡོད་དེ། ད་དེ་བྱུང་དེ་དེ་གཉིས་ཚང་མ་ཟེར་ར་བསྡུར་ཡོང་དེ་དེ་ཅིག་ཆ་རྐྱེན་ཆ་ཚང་བ་ཚང་ས་འགྲོ་ཅིག་དེ་ཕལ་ཆེར་སི་ཏུ་པཎ་ཆེན་ད་འོ་སི་ཡག་ཤོས་འགྲོ་ཅིག་མང་ཆེ་བ་ཅིག་གིས་མཐོང་གི་ཡོད་ཟེར། དེ་འདྲའི་བྱས་ནས་མཐོང་ཡོང་བའི་སྐབས་དེ་ལ། ད་སྡེ་དགེ་བཀའ་འགྱུར་དེ་རྩ་བ་ལ་བཞག་དགོས་རེད་ཟེར་ཡ་དེ་གི་རྒྱུ་མཚན་གཅིག་དེ་དེ་རེད་མ་གཏོགས། དེ་ལས་རྒྱུ་མཚན་ད་དུང་གཞན་པ་ཡོད་སྲིད་ཀྱི་རེད། ད་གཅིག་དེ་ད་པར་མ་ཚོའི་ནང་ནས་སྔ་མ་སྔ་མ་ལས་རྗེས་མ་རྗེས་མ་ཚོ་དེ་ཚོ་ཡག་ག་བརྩི་གི་ཡོད་རེད། ཡག་ག་བརྩི་གི་ཡོད་རེད་དེ། སྡེ་དགེ་བཀའ་འགྱུར་གྱི་རྗེས་ལ་པར་མ་བྱུང་བཞག་རྒྱུ་མང་པོ་ཅིག་ཡོད་རེད་དེ། མང་ཆེ་བ་གི་སྡེ་དགེ་གི་བཀའ་འགྱུར་དེ་གི་གཞི་བཞག་བྱས་ནས་མར་འགྲོ་སོང་རྒྱུ་ཅིག་མ་གཏོགས་པའི་དེའི་སྒང་ལ་ཐེ་བ་འགྱུར་བ་བཏང་ཆོག་རྒྱུ་ཆུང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 ་འདྲ་ཡོད་ན་མ་གཏོགས་ཞེ་དྲག་ཅིག་བཏང་ཐུབ་ཡོད་མ་རེད། དེ་བྱུང་དུས་ཁོ་དེ་དེ་ས་ཆ་ཆགས་ཀྱི་ཡོད་རེད། དེ་བྱུང་དུས་མང་པོ་ཅིག་གིས་དེ་བྱེད་ཀྱི་འདུག་དེ་བྱེད་ཀྱི་ཡོད་པའི་སྐབས་དེ་ལ་ད་ཁ་སང་ཁ་ཉིན་ཁྱེད་རྣམ་པ་གིས་འདི་ལ་ང་སི་ཏུ་པཎ་ཆེན་གྱི་རྣམ་ཐར་གྱི་སྐོར་ནས་ནང་དོན་རིག་པའི་སྐོར་ལ་ཅིག་བཤད་ལབ་དུས་ངས་ལམ་སང་ཐོག་དང་པོ་ལབ་པའི་ནང་ལ་ག་རེ་དྲན་ཤག་ཨ་ལས་ད་དེ་ཡག་ག་ཅིག་མེད་འགྲོ་བསམ་ནས་ད་བསམ་བློ་བཏང་དེ་ང་ཚུར་བཙལ་ཡོང་གི་འདུག་ལབ་ཡ་གི་རྒྱུ་མཚན་དེ་དེ་ཆགས་ཀྱི་ཡོད་རེད། ད་ཕར་བཙལ་དགོས་ཀྱི་མི་འདུག་ཟེར། སི་ཏུ་པཎ་ཆེན་རྣམ་ཐར་གྱི་ང་ཚོ་ཚུར་བཙལ་ཡོང་ཡ་དེ་འདྲའི་འདུག་ཟེར། དེ་ཅི་ཡོང་དེ་ང་ཚོ་ལ་མ་རེད། འོ་ད་འདི་དེ་དངོས་གནས་དྲང་གནས་སི་ཏུ་པཎ་ཆེན་གྱི་དམིགས་བསལ་གྱི་མཛད་རྗེས་དེ་སི་ཏུ་པཎ་ཆེན་གྱི་མཛད་རྗེས་ཡིན་པ་ཙམ་དུ་མ་ཟད་བོད་གངས་རིའི་ལྗོངས་ཀྱི་དཔེ་དེ་ལ་བཀའ་དྲིན་ཆེན་པོ་ཡིན་པ། དེ་མ་ཟད་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡོངས་རྫོགས་དང་འབྲེལ་བ་ཡོད་པ། དེ་བྱུང་དུས་ནང་བསྟན་ཡོངས་རྫོགས་དང་འབྲེལ་བ། མདོ་སྔགས་ཡོངས་རྫོགས་དང་འབྲེལ་བ་ཡོད་པ། ཆོས་བརྒྱུད་ཡོངས་རྫོགས་དང་འབྲེལ་བ། འདི་གཅིག་ང་དང་ཁྱོད་ཟེར་ཡ་གཅིག་ད་ང་ཚོ་ནང་པ་སངས་རྒྱས་པ་གི་ད་སངས་རྒྱས་བཅོམ་ལྡན་འདས་བཀའ་དེ་ཁས་ལེན་མཁན་གཅིག་ནས་བཟུང་སྟེ་བཀའ་འགྱུར་ཆེན་པོ་དེ་ང་རེད་ཟེར་ཁྱོད་རེད་ཟེར་ཡ་གཅིག་ཡོད་མ་རེད་བ། དེ་བྱུང་དུས་ད་ཡོངས་རྫོགས་ལ་བཀའ་དྲིན་ཆེན་པོ་ཡིན་པ། ཡོངས་རྫོགས་ལ་འབྲེལ་བ་ཡོད་པ། ཡོངས་རྫོགས་ལ་མཛད་རྗེས་ཆེན་པོ་ཡིན་པ་ཅིག་ད་དེ་རེད་ཤག་ཟེར། ད་དེ་མིན་པའི་དཔེ་དེ་དམིགས་བསལ་གྱི་དཔེར་ན་ཀམ་ཚང་བཀའ་བརྒྱུད་འདྲ་བོ་ཅིག་ཡིན་ན་ཡང་དམིགས་བསལ་གྱི་སི་ཏུ་པཎ་ཆེན་དེ་བཀའ་དྲིན་ཆེན་པོ་ཡིན་པ་གི་ད་ལོ་རྒྱུས་མང་པོ་ཡོད་རེད། ད་རྣམ་པ་ཚོ་ལ་ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་མཛོ་གི་བདག་པོ་ལ་མཛོ་གི་རྒྱུས་བཤད་མ་དགོས་ཟེར་ཅིག་ཡོད་རེད། འོ་དེ་མཛོ་བདག་ལ་མཛོ་རྒྱུས་བཤད་དགོས་ཡོད་མ་རེད། ཧ་ཅང་དཔེ་དེ་བསྟན་པ་ཉམ་ཐག་པ་དང་དཀའ་ངལ་ཆེན་པོ་དང་དེ་གི་དེ་དུས་ཚོད་གཅིག་གི་སྒང་ལ་དཔེ་དེ་ད་བསྟན་པའི་ཁུར་བཞེས་ནས་དཔེ་དེ་བླ་ན་མེད་པའི་མཛད་སྤྱོད་མང་པོ་བཞག་དགོས་ཡོད་རེད། ད་དེ་ཚོ་ཅིག་བླང་དགོས་ཡ་ཟེར་གི་ཡོད་མ་རེད་བསམ་གི་འདུག་དེ་ཚང་མ་ཧ་གོ་ཡ་ཅིག་རེད། བཀའ་འགྱུར་དེ་ཡང་ཧ་གོ་ཡ་ཅིག་རེད། དེ་འདི་དེ་བག་ལ་ཞ་འདྲ་བོ་ཅིག་འདུག་མེད་འགྲོ་འདྲ་བོ་ཅིག་ཅིག་བྱས་ན་ཁ་སང་དེ་ཚོ་ལངས་ཡོད་ན་མེད་ན་འདྲ་བོ་ཅིག་བསམ་སོང་། ཅིག་བྱས་ན་ཕ་རྣམ་པ་ཚོ་སོང་ཚར་ཡོད་རེད། ཁ་སང་མཁས་པ་ཁ་ཤས་ཀྱིས་དེ་ཡིན་ནའང་དེ་དེ་སི་གལ་ཆེན་པོ་ཡིན་པ། ནང་པ་སྤྱི་ལ་བོད་གངས་རིའི་ལྗོངས་ལ་འབྲེལ་བ་ཡོད་པ། སྒྲུབ་བརྒྱུད་ཤིང་རྟ་བརྒྱུད་ཚང་མ་ལ་འབྲེལ་བ་ཡོད་པ། ཚང་མ་ལ་བྱས་རྗེས་ཆེན་པོ་ཡིན་པ་གང་ཞིག་ལ་ཡང་དེའི་ཅིག་སི་ཏུ་པཎ་ཆེན་གྱི་ཐུན་མོང་མ་ཡིན་པའི་མཛད་པ་ཅིག་ཡིན་པ་དང་། བསྟན་པ་སྤྱི་ལ་དཔེ་དེ་ཞབས་འདེགས་རླབས་ཆེན་ཅིག་ཞུ་ཡ་ཡིན་པ་གང་ཞིག་ལ་ཡང་དེའི་སྲིད་ཅིག་བག་ལ་ཞ་བའི་རྣམ་པ་རོ་ཅིག་ཡོད་ན་མེད་ན་བསམ་ནས་ངས་དེ་ཅིག་བཤད་པ་ཡིན། ད་དེ་གཞན་པ་མང་པོ་ཅིག་ངས་ཞུ་མ་དགོས་པ་ཞིག་ད་དེ་ཡིན། གཙོ་བོ་དེ་ངས་བླང་དགོས་པ་དེ་སྐད་ཆ་དེ་སྡོམ་ཚིག་བརྒྱབ་ནས་བསྡུས་པ་ཅིག་ནས་བཤད་བཞག་ན་ག་རེ་རེད་ལབ་དེ། ད་ང་ཚོའི་གི་ནང་པ་སངས་རྒྱས་པའི་གཞུང་གི་མ་རྩ། ཨ་ནི་རྒྱལ་བའི་བཀའ་འགྱུར་ཆེན་པོ་འདི་ལ་སི་ཏུ་པཎ་ཆེན་གྱིས་ཞབས་འདེགས་རླབས་ཆེན་ཅིག་བཞག་ནས་དེའི་ཤུགས་རྐྱེན་ལ་བརྟེན་ནས་ང་ཚོ་བོད་ཀྱི་བཀའ་འགྱུར་དེ་འཐུས་ཚང་བ་དང་སྤུས་དག་པ་དང་གང་ལ་གང་འཚམ་ཡིད་ཆེས་བྱེད་ཆོག་པ་གི་ད་ཚང་མ་གིས་ཡིད་ཆེས་བྱེད་ཆོག་པ་ཅིག་དེ་འདྲ་ཅིག་བཟོ་ཐུབ་པ་དེ་ཨ་ནི་སི་ཏུ་པཎ་ཆེན་གྱི་བཀའ་དྲིན་རེད་ཤག་ཟེར། དེ་བྱུང་དུས་ད་སི་ཏུ་པཎ་ཆེན་གྱི་རྣམ་ཐར་དང་འབྲེལ་བའི་བགྲོ་གླེང་དེའི་ནང་ལ་ངས་ཚིག་གཅིག་གཅིག་མ་གཏོགས་ཞུ་ཐུབ་མ་སོང་། ད་གཅིག་བྱས་དེ་དེ་རིང་ང་ཚོ་བཀའ་འགྱུར་ཆེན་པོ་འདི་ལ་སི་ཏུ་པཎ་ཆེན་གྱི་བླ་ན་མེད་པའི་མཛད་རྗེས་ཅིག་འདུག་ཟེར། ད་དེ་ཚང་མ་གིས་ཁས་ལེན་ཡ་ཅིག་རེད་ཤག་ཟེར། དེ་ང་ཚོས་སྒྲུབ་དགོས་ཡ་འགྲོ། དེ་འདྲའི་དེ་སྒྲུབ་ནི་ད་ཆོག་ཟེར་གི་ཡོད་མ་རེད་བ། མིན་ན་ཡིན་རེད་ཟེར་ནས་སྒྲུབ་ནི་ཆོག་ཟེར་གི་ཡོད་མ་རེད། དེ་འཁྲིག་པ་རྒྱག་སྟངས་རེད་མ་གཏོགས་དེ་ཞིབ་འཇུག་བྱེད་སྟངས་དེ་རེད་མ་རེད་བ། ད་འོ་དེ་ཅི་འོ་དེ་གི་དངོས་གནས་གི་ཁོ་དཔེ་ཚད་དང་ལྡན་པ་ཅིག་བྱུང་བཞག་འདུག་ཟེར། དེ་ཚང་མ་གི་ཡིད་ཆེས་གནང་། དཔེ་ཆ་བཞག་ག་ཡིན་ན་ང་ཚོ་ད་དཔེ་མཚོན་ཅིག་བཞག་ན་ད་ཉེ་རབས་བོད་ཀྱི་ནང་ནས་ནི་བཀའ་འགྱུར་དཔེ་བསྡུར་མ་ཟེར་ཡ་གི་ད་སྐད་གྲགས་ཆེན་པོ་ཅིག་བསྒྲིགས་པ་རེད་བ། ད་བཀའ་འགྱུར་པར་ཤིང་ཆེན་པོ་བརྒྱད་གཞིར་བཞག་བྱས་ནས་བསྒྲིགས་ཏེ་སྲོག་འདྲ་བོ་དེ་མ་རྩ་བསྡུར་ས་དེ་གང་བཞག་ཡོད་རེད་ལབ་ན་སྡེ་དགེ་བཀའ་འགྱུར་ཆེན་པོ་དེ་བཞག་པ་རེད། སྲོག་བསྡུར་ས་དེ་དེ་བཞག་པ། དེ་བཞག་དགོས་ཡ་གི་རྒྱུ་མཚན་དེ་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་རེད། དེ་མ་གཏོགས་ཁོང་ཚོས་ཕྱོགས་རིས་ཅིག་བཞག་རྒྱུ་ཡོད་མ་རེད་ལ། ལུང་པ་གི་ཕྱོགས་རིས་ཅིག་བཞག་རྒྱུ་ཡོད་མ་རེད། ཆོས་ལུགས་ཀྱི་ཕྱོགས་རིས་ཅིག་བཞག་རྒྱུ་ཡོད་མ་རེད། ག་གེ་མ་རེད། དེ་དངོས་པོའི་གནས་ཚུལ་གྱི་སྒང་ནས་ད་ཁོའི་རྒྱུ་མཚན་ལ་བསམ་བློ་བཏང་ཡོང་དུས་ཨ་ལས་ད་འདི་སྤུས་དག་མ་ཆག་རང་ཆག་རེད་འདུག་ཨ་ཟེར་ད་ཆགས་ཀྱི་འདུག་ཟེར་ནས་ད་བཞག་ཡ་ཡིན་དུས་དེ་ད་སི་ཏུ་པཎ་ཆེན་གྱི་ནང་དོན་རིག་པའི་སྐོར་ལ་བཞག་པའི་ཆ་ཤས་ཀྱི་ནང་གི་ཕྲ་མོ་ཕྲ་མོ་ང་ཚོ་ནམ་རྒྱུན་ལ་ཡོད་ད། རྒྱ་མཚོའི་ནང་ནས་ཀུ་ཤའི་རྩེ་མོ་ལ་ལངས་པའི་ཆབ་ཙམ་ཞིག་ཟེར་ན་མ་འགྲིག་ཡོད་ཀྱི་མ་རེད། ཆུང་ཆུང་ཞིག་ཡིན་གྱི་རེད་དེ། ང་རང་གི་དེ་དམིགས་བསལ་འདྲ་བོ་ཅིག་མཐོང་སོང་། དེ་ཅིག་ཞུ་སྙིང་བྲོ་སོང་། ང་ཚོས་དེའི་སྒང་ལ་ངས་ཅིག་ཞུས་ཡིན། ད་ང་ཚོ་གི་ན་ཉིན་ཞུ་ཉིན་ལ་ཅིག་བཀའ་འགྱུར་གྱི་སྐོར་ལ་ཏིས་ཏིས་མ་ཡ་མ་ཅིག་ཏིས་དཀར་ཆག་འདྲ་བོ་རེ་བསྒྲིགས་ཡ་མ་ཅིག་མང་པོ་ཅིག་ལྟ་གི་བསྡད་དུས་དེ་ད་ད་ལྟ་བར་དུ་བཀའ་འགྱུར་དེ་ལ་ད་དཔེ་དེ་ད་བྲིས་མ་ད་ད་ལྟ་ང་ཚོས་དེ་ང་ཚོས་ཧ་མ་གོ་རྒྱུ་ཧ་ཅང་མང་པོ་ཡོད་ས་རེད། ད་ཧ་མ་གོ་རྒྱུ་མང་པོ་ཞིག་ཡོད་རེད། ད་པར་མ་ཡང་བཅུ་གྲངས་ལྷག་ཙམ་ཡོད་རེད། ད་སྔོན་མ་བརྒྱད་རེད། བརྒྱད་སྒང་ལ་དེའི་རྗེས་ལ་ཡང་པར་མ་ཁ་ཤས་ད་ལྟ་ཐོན་ཡོད་རེད། དེ་བྱུང་དུས་ད་བཅུ་གྲངས་ཅིག་ལྷག་ཅིག་བྱུང་ཡོད་རེད། ད་བཀའ་འགྱུར་ཆེན་པོ་དེ་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་ལབ་ན་ཨ་ནི་བཀའ་འགྱུར་ལ་ ད་ཐེངས་དང་པོ་བཀའ་འགྱུར་ལ་ལྟ་དགོས་ར། ཐེངས་གཉིས་པ་བསྟན་འགྱུར་ལ་ལྟ་དགོས་ར། ཐེངས་གསུམ་པ་ཨ་ནི་བོད་པ་མཁས་པ་སོ་སོ་གི་གཞུང་ལུགས་ལ་ལྟ་དགོས་ར། དེ་བྱུང་དུས་ད་ནང་བསྟན་ལ་བྱས་རྗེས་ཡོད་དང་མེད་ཟེར་ཡ་དེ་ཐེངས་དང་པོ་བཀའ་འགྱུར་སྒང་ལ་བྱས་རྗེས་ཡོད་དང་མེད་དེ་ལ་ལྟ་དགོས་གི་འདུག་བསམ་དགོས་ར། གཉིས་པ་དེ་བསྟན་འགྱུར་སྒང་ལ་བྱས་རྗེས། གསུམ་པ་དེ་བོད་གི་མཁས་པ། དེ་ནས་ནང་ཚིག་ནང་ཚིག་དེ་ནས་བྱས་རྗེས་ཆེ་སོ་སོའི་དགོན་པ་ནང་ལ་མར་སླེབས་ཡོང་དུས་བྱས་རྗེས་ཆེ་ས་དེ་ཡར་སོང་ན་དེ་ཟེར་ཡག་མེད་འགྲོ་ཟེར། མར་ཆུང་ཆུང་ཞིག་དགོན་པ་ནང་ལ་ནི་བར་སྤུངས་ལ་ནི་དེ་ནས་དཔེ་ཅིག་ཅིག་གར་གྱི་ནང་ལ་བྱས་རྗེས་མར་མར་བབས་ན་དེ་ཏག་ཏག་འདུག་གི་མི་འདུག་ཟེར། དེ་ཡར་ཡར་སྤར་ན་དེ་ཟེར་བྱས་རྗེས་དེ་ཡར་ཡར་དེ་ཟེར་སྤར་ན་ནི་ཚང་མ་ལ་དཔེ་དེ་བཀའ་དྲིན་ཆེན་པོ་ཡིན་པ་དང་ནི་བསྟན་པ་སྤྱི་ལ་བཀའ་དྲིན་ཆེན་པོ་ཡིན་པ་དང་། དེའི་སྒང་ལ་ཡར་བྱས་རྗེས་དེ་ཟེར་སྤར་ན་དེ་ཆེན་པོ་ཅིག་སྤར་ཐུབ་ཡ་ཅིག་མ་རེད། དེ་མིག་གི་ངང་ལ་གཤམ་བཞག་ཡོད་ཅིག་རེད། ང་ཚོ་ཕར་བཙལ་ནས་འགྲོ་དགོས་པ་འགྲོ་དང་ངའི་མིག་ཚུར་བྱས་ནས་ཅིག་ཞིབ་འཇུག་བྱས་ནས་བཏོན་ཡོང་བ་འགྲོ་དེ་འདྲའི་ག་གེ་མ་རེད། ཁོང་གིས་ཚུར་ང་ཚོ་ལ་སྣང་བརྙན་དེ་མངོན་སུམ་དུ་ཕར་ཚུར་བསྟན་གི་ཡོད་གི། དེ་འདྲའི་གི་སྣང་བརྙན་གལ་ཆེན་པོ་ཅིག་འདུག་ཟེར། དེ་བྱས་ཡོང་དུས་འདི་དཔེ་དེ་ད་གལ་ཆེན་ནང་གི་གལ་ཆེན་ཅིག་རེད་ཟེར། ད་ང་རང་བསམ་སྟངས་ན་སི་ཏུ་པཎ་ཆེན་གྱིས་ད་ནང་བསྟན་གྱི་ནང་ལ་བྱས་རྗེས་དཔེ་མང་པོ་ཡོད་ཀྱི་རེད། ཁོ་རང་གི་ད་གསང་བ་བསམ་གྱིས་མི་ཁྱབ་པ་དང་དེ་གི་རྟོགས་པའི་བསྟན་པ་གི་ཉམས་ལེན་ནང་དེ་ཚོ་ད་དཔེ་དེ་ང་ཚོས་བཤད་ཤེས་ཡ་ཟེར་གི་ཡོད་མ་རེད། བཤད་དགོས་ཡ་ཟེར་ཡོད་མ་རེད། ད་དེ་གཞུང་ལུགས་མང་པོ་བརྩམས་ཡོད་རེད། དཔེ་དེ་ད་གསུང་པོ་ཏི་13་14་ཅིག་ཡོད་རེད་བ། དེ་དེ་མང་པོ་ཅིག་བརྩམས། དེའི་ནང་ལ་མདོ་སྔགས་རིག་གཞུང་མང་པོ་ཞེ་པོ་ཅིག་ཡོད་རེད། རེད་དེ་ད་དེའི་ནང་ནས་ང་གལ་ཆེ་ཤོས་གང་མཐོང་ཡོད་རེད་ལབ་དེ་ད་བཀའ་འགྱུར་ཆེན་པོ་དེ་སྤུས་དག་པོ་ཅིག་བཟོས་བཞག་པ་རེད་ཟེར་ང་ཚོ་ཡིད་ཆེས་ཕལ་ཆེར་བྱེད་ཆོག་གི་རེད་ཟེར། ད་ལྟ་དོགས་པ་ཅུང་ཟད་ཅུང་ཟད་ད་ལྷང་ཡ་ཡོད་རེད་ད་ཟེར། ཡང་100%ཟ་རྐྱང་རེད་ལབ་ན་དེ་ད་མ་རེད། ད་གཞུང་གང་ཡིན་ན་ཁོ་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་བར་གྱི་བཀའ་འགྱུར་ཚང་མ་གི་ནང་ནས་ང་ཚོ་ཡིད་ཆེས་ཆེ་ཤོས་དང་སྤུས་དག་ཤོས་དང་ཚགས་དམ་ཤོས་དེ་སི་ཏུ་པཎ་ཆེན་གྱི་སྡེ་དགེ་བཀའ་འགྱུར་གྱི་དཀར་ཆག་དེ་བསྒྲིགས་ནས་བྱུང་བ་རེད། དེ་བྱུང་དེ་ད་སི་ཏུ་པཎ་ཆེན་གྱི་ནང་བསྟན་གྱི་གཞུང་ལུགས་སྐོར་ལ་བཞག་པའི་བྱས་རྗེས་ཀྱི་ནང་ནས་ཕྲ་མོ་གཅིག་ཨ་ནི་རྣམ་པ་ཚོ་ལ་སྙན་སེང་ཞུས་ཟིན་པ་ཅིག་ཟེར། ད་དེ་བཞག་ན་འགྲིག་གི་ཡོད་ས། ད་རྒན་བེ་རུ་ང་ལ་མིག་ལོག་མང་པོ་ལྟ་གི་འདུག་ད་ནི་ང་བཞག་ན་མ་གཏོགས་ཡང་དེ་ཆུ་ཚོད་ངས་ད་དེ་རིང་ང་སྐད་ཆ་གཅིག་མ་གཏོགས་བཤད་ཡ་མེད། ཆུ་ཚོད་ད་སྐར་མ་5་6་ཅིག་གི་རྫོགས་འགྱོ་གི་རེད་བསམ་སོང་། ད་ང་དེའི་སྒང་ལ་སྐད་ཆ་བཤད་ཉོག་ཉོག་རྒྱུ་བ་དང་སྐད་ཆ་གཅིག་སྐོར་ར་གཅིག་གཉིས་གཅིག་བྱས་ནས་བཤད་གི་འདུག་གི་རེད། དེ་གི་ཡང་དུས་ཚོད་ལོངས་སོང་ཟེར། ང་དེ་རིང་དུས་ཚོད་མ་ལོངས་པ་ལ་སེམས་ཁྲལ་ཡོད་མ་རེད། དུས་ཚོད་མ་བཏང་པ་ལ་སེམས་ཁྲལ་མེད་དེ། ག་ལ་དེ་གི་ང་ལ་དེ་རྣམ་པ་ཚོ་ཁ་སྐོར་ཅིག་དེ་ཟེར་ཡ་མ་པག་ལ་ཚ་བོ་ཡོད་རེད། དེ་ནས་ལས་ཀ་ཡ་ཉག་ཉོག་ཡ་ཅིག་འཇོན་ལ་མ་འཇོན་ལ་ཁ་ཁ་ཤས་ཁ་ཤས་ཅིག་མི་ཞིག་གི་ལས་ཀ་གཅིག་གཉིས་ཅིག་བྱས་འདུག་གོ། དེའི་མཚམས་མཚམས་ལ་པག་ལ་འཁྲབ་དགོས་རེད། དེ་བྱུང་དེ་དམིགས་བསལ་གི་འདིའི་སྐོར་ལ་དུས་ཚོད་མང་པོ་ཅིག་བཏང་ནས་ཞིབ་འཇུག་ཞེ་པོ་ཅིག་བྱས་ནས་ནི་སྐད་བཤད་ཡ་དེ་འདྲའི་དུས་ཚོད་ཆེ་ར་བྱུང་མ་སོང་། ཡིན་ནའང་སི་ཏུ་པཎ་ཆེན་གྱི་བཀའ་དྲིན་ལ་དཔེ་དེ་ང་ལ་མཛད་རྗེས་ཡག་པོ་ཅིག་ང་རང་གི་བཤད་ཡ་རག་སོང་བསམ་གི་ཡོད། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ་གནང་། དེ་ནས་གོང་ད་རྒན་དེ་སྣེ་ལ་སྐར་མ་1་ངས་ཅིག་ཞུ་ཆོག་པ་ཅིག་རྒན་གྱི་གསུང་ཡ་དེ་བཀའ་བསྟན་འགྱུར་དེ་བོད་ལ་བཤད་ཚར་སོང་། དེ་ནས་དུས་རབས་19་གི་ཤུལ་དུ་དུས་རབས་20་པའི་ནང་ལོགས་ལ་ཇ་པན་དང་ཨ་རི་དེ་ཚོ་གི་སྡེ་དགེ་བསྟན་འགྱུར་གྱི་བཀའ་འགྱུར་གྱི་པར་ལོག་དེ་ག་ས་ག་ལ་ཁེལ་སོང་། ད་དེ་རིང་ཁ་སང་འཛམ་གླིང་ཤར་ནུབ་ཡོངས་རྫོགས་དཔེ་མཛོད་ཆེ་ཁག་ཕལ་ཆེ་བའི་ནང་ལོགས་ལ་དེ་ནས་བཀའ་འགྱུར་འདི་གི་པར་ཚགས་མེད་མཁན་ཕྱིན་ནས་ཡོད་ལ་མ་རེད། དེ་ཡིན་ཟེར་ནས་ད་ལྟའི་ཆ་ལ་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ཆགས་ཡོད་རེད་ཟེར་ཏེ་རྒན་དེ་སྣེ་ལ་ཡར་གཏོང་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ངས་དྲི་བ་ཞུ་ཡ་དེ་མཁས་དབང་འཇུ་བསྟན་སྐྱོང་ལགས་ལ་ཡིན། དེ་རིང་མཁན་པོ་ལགས་ཀྱིས་དེ་ནས་སི་ཏུ་པཎ་ཆེན་གྱི་བཀའ་འགྱུར་ལ་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལ་མཛད་རྗེས་ཆེན་པོ་བཞག་ཡོད་པའི་ཐོག་ནས་བཀའ་སློབ་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་ཞུ་བ་ཡིན་ན། ད་ང་ཚོ་ཉེ་རབས་ཀྱི་མཁས་པ་ཟེར་དགོས་རེད་བ། ད་མ་པཎྜི་ཏ་ད་འཇུ་མི་ཕམ་ཚང་གི་དེ་རབ་གསལ་བརྒལ་ལན་ནང་དེ་འདྲ་ཅིག་གསུངས་ཡོད། དེ་ནས་རབ་གསལ་གྱི་དེ་ནས་རྙིང་མ་གི་ད་ལྟ་དེ་རྒྱུད་དང་དེ་འདྲ་མང་པོ་ཅིག་ལ་དག་མ་དག་གི་རྣམ་གཞག་དེ་འདྲ་མང་པོ་ཡོང་གི་འདུག་བ་ཟེར་དུས། དེ་ནས་དེ་ཡོང་དུ་ཡོང་། བསྟན་པ་ལ་རླུང་དར་མའི་བསྟན་པ་བསྣུབས་པ་ལ་སོགས་པའི་དགྲ་མང་པོ་བྱུང་བ་རེད་བ། དེ་ཡིན་དུས་ཁྱེད་ལེགས་སྦྱར་སྐད་ཐོག་ནས་བོད་སྐད་ཐོག་ལ་འགྱུར་ཡ་ལ་ཡང་འགྲིག་མ་འགྲིག་དེ་འདྲ་མང་པོ་ཡོང་གི་ཡོད་རེད་ཟེར། དཔེ་ཅིག་ཆ་མཚོན་ཡིན་ན། མཁས་མཆོག་བུ་སྟོན་གྱིས་ཀྱང་དེ་ནས་དེ་འདྲ་བྱས་ནས་འགྱུར་བཅོས་གནང་བཞག་ཡ་དེ་འདྲ་ལ། དེ་ནས་སི་ཏུ་པཎ་ཆེན་གྱིས་དེ་ནས་དེ་འདྲ་བྱས་ནས་བསྐྱར་དུ་དག་བཅོས་གནང་ཡ་དེ་འདྲ་བྱུང་འདུག་བ་ཟེར། ད་དེ་འདྲ་བྱས་ཕར་ལན་གནང་ཡོད་དྲན་སོང་། ཚིག་དེ་ཇི་མ་ཇི་བཞིན་ཡོང་གི་མི་འདུག་སྟེ། དེའི་ནང་ལོགས་ལ་སི་ཏུ་པཎ་ཆེན་ཡང་གསུང་གི་ཡོད་རེད། ཆོས་བརྒྱུད་གཞན་པས་ད་སི་ཏུ་པཎ་ཆེན་ཞེས་པ་ཡང་གསུང་དེ་འདྲའི་ཚིག་དེ་དགོས་ཡ། མཁས་དབང་བཀྲ་ཤིས་ཚེ་རིང་གསུངས་སོང་བ། དེའི་ནང་ལོགས་ལ་དེ་འདྲའི་སི་ཏུ་པཎ་ཆེན་ཟེར། མ་པཎྜི་ཏ་ཟེར་ན་ད་སི་ཏུ་པཎ་ཆེན་ཟེར་ན་ད་དོན་དག་གཅིག་པ་རེད་བ། འོ་དེ་འདྲ་ཅན་གྱི་རེད་བ། ད་དེ་འདྲ་ཡིན་དུས་ད་མཁས་མཆོག་སི་ཏུ་པཎ་ཆེན་གྱིས་བཀའ་འགྱུར་དཀར་ཆག་མཛད། ཁོང་གིས་བཀའ་འགྱུར་ལ་དག་བཅོས་གནང་། དེ་འདྲ་བྱས་ཡོང་དུས་རྒྱལ་བའི་བཀའ་འགྱུར་ནང་ལོགས་ལ་སྔར་མ་བཞུགས་ཡ། རེད་བ། ད་དཔེར་ན་ད་ལྟ་འདི་སྡེ་དགེའི་པར་མ་དེ་ཆ་མཚོན་པ་ཡིན་ན། མཁས་མཆོག་བུ་སྟོན་གྱིས་བསྒྲིགས་གནང་ཡག་གི་ཚལ་པ་བཀའ་འགྱུར་རེད་བ། དེའི་རྗེས་སུ་ལ་དེ་ནས་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་བསྒྲིགས་གནང་ཡག་གི་འཇང་བཀའ་འགྱུར། དེའི་གཞི་བཞག་ནས་དེ་ནས་སི་ཏུ་པཎ་ཆེན་གྱིས་སྡེ་དགེ་བཀའ་འགྱུར་དེ་བསྒྲིགས་གནང་བ་རེད་བ། འོ་ད་དེ་སྡེ་དགེ་བཀའ་འགྱུར་བསྒྲིགས་པའི་སྐབས་སུ་ལ་དེའི་ནང་ལོགས་ལ། སྔར་དེ་ཚོའི་ནང་ལ་མེད་ཡག་གི་སི་ཏུ་པཎ་ཆེན་རང་གི་དེ་ནས་ག་རེ་ཟེར། ང་རང་གི་ཡང་དེ་བསྒྱུར་བཞག་པ་དེ་འདྲའི་འགྱུར་ཁ་ཤས་ཅིག་མཇལ་མྱོང་ཡོད་རེད་བ། ངས་དེ་འདྲ་བྱས་ནས་བཀའ་འགྱུར་མར་ལྗགས་ཀློག་ཞུ་བའི་སྐབས་སུ་ལ་དེ་འདྲ་ཅིག་ག་ཚད་ཅིག་ཡོད་རེད། དེའི་སྐབས་སུ་ལ་སྔར་དེ་འདྲ་བྱས་ནས་བསྒྱུར་བཞག་ཡ་ལ། འགྱུར་བཅོས་གནང་བཞག་ཡ། ག་འདྲ་ག་འདྲ་བཞུགས་རེད། འོ་དེ་ཚོའི་ཐོག་ལ། དེ་ནས་ཁྱེད་ཀྱིས་ལན་གནད་བསྡུས་ཅིག་གསུང་རོགས་གནང་། ལགས་སོ། དེ་རེད། ད་སྤྱིར་བཏང་གི་ང་ཚོས་དེ་བཀའ་འགྱུར་དེ་དེ་ལ། བཀའ་འགྱུར་དང་བསྟན་འགྱུར་གཉིས་ཀ་དུས་སུ་འདྲ་གི་ཡོད་མ་རེད། བཀའ་འགྱུར་འདྲ་བོ་གཅིག་ཡིན་ན་མདོ་ཕྱོགས་ཀྱི་འགྱུར་དེ་ཚོ་ཕལ་ཆེར་སྔ་འགྱུར་གྱི་དུས་སུ་བསྒྱུར་བཞག་མང་ཆེ་བ་དེ་ཆགས་ཀྱི་ཡོད་རེད། བཀའ་འགྱུར་འདྲ་བོ་གཅིག་ཡིན་ན་དེ་ནི་སྔགས་ཕྱོགས་དེ་གི་ད་གསར་མའི་རྒྱུད་གསར་རྒྱུད་མང་པོ་ཅིག་རྗེས་ལ་འགྱུར་ཡོད་རེད། མདོ་ཕྱོགས་འདྲ་བོ་གཅིག་ཡིན་ན་ཕལ་ཆེར་དེའི་སྒང་ལ་གསར་པ་དེ་འདྲའི་བསྣན་བཞག་ཆོག་ད་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་སྔོན་མ་ནས་ད་ང་ཚོའི་ཐར་པ་ལོ་ཙཱ་བ་གི་ཐར་པ་ལོ་ཙཱ་བ་གི་གསར་འགྱུར་13་ཟེར་ཡ་དེ་འདྲ་རེད་མ་གཏོགས། སྤྱིར་བཏང་གི་ང་ཚོ་གི་ད་བཀའ་འགྱུར་དེ་འདྲ་བོ་ཅིག་ཡིན་ཁ་ཅིག་ན་ད་མདོ་ཕྱོགས་དེ་ལ་ད་ལྟ་བར་དུ་སྡེ་ཚན་ཆེན་པོ་ལྔ་ཅིག་གི་ཁོངས་ལ་མར་བཞག་ཡོད་རེད། དང་པོ་དེ་འདུལ་བ་སྡེ་ཚན་བཞག་ཡོད་རེད། ཨ་ནི་འདུལ་བ་ལུང་སྡེ་བཞི་ད་ཆ་ཚང་པོད་13་འདྲ་བོ་དེ་འདྲ་ཅིག་གི་དེ་བཞག་ཡོད་རེད། དེ་ནས་དེའི་འོག་དེ་ལ་ག་རེ་ལ་དེ་འདི་བཞག་ཡོད་རེད། ང་ཚོའི་ཤེར་ཕྱིན་གྱི་མདོ་སྡེ་དེ་ཚོ་བཞག་ཡོད་རེད། ད་ཤེར་ཕྱིན་གྱི་མདོ་སྡེ་དེའི་ནང་ལ་ད་དེ་ག་རེ་ལ་དེ་ཕ་རོལ་ཕྱིན་པ་ཡུམ་ཆེན་17་ལ་སོགས་པ། ད་དེ་གཙོ་བོ་སྔ་འགྱུར་གྱི་སྐབས་ལ་ཡུམ་ཆེན་17་འདྲ་བོ་ཅིག་ཟེར་གྱི་ཡོད་རེད། དེའི་རྗེས་སུ་ཡང་ཤེར་ཕྱིན་གྱི་མདོ་ཕྲན་ཁ་ཤས་ཅིག་ཡང་བསྣན་ཡོད་རེད། དེ་རྗེས་སུ་སི་ཏུ་པཎ་ཆེན་རང་གིས་བསྣན་རྒྱུ་མ་རེད། དེ་སྔོན་ནས་བུ་སྟོན་རིན་པོ་ཆེའི་སྐབས་དེ་ནས་བསྣན་བཞག་ཡོད་རྒྱུ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ཤེར་ཕྱིན་རེད། དེ་ནས་དེའི་རྗེས་ལ་དེ་ནས་ང་ཚོ་གི་མདོ་སྡེ་ཕར་ཕྱིན་རེད། ད་ཕར་ཕྱིན་ལ་ཕལ་ཆེར་གཅིག་པ་འགྲོ་རེད། ཕར་ཕྱིན་ལ་གསར་པ་དེ་འདྲའི་འགྱུར་བ་ཅིག་གང་བཏང་ཡོད་མ་རེད། སྔ་འགྱུར་དེ་རང་ཆགས་ཡོད་རེད། དེའི་རྗེས་ལ་ང་ཚོ་དཀོན་མཆོག་བརྩེགས་པ་རེད། དཀོན་མཆོག་བརྩེགས་པ་དེ་ལ་མདོ་47་ཡོད། 49་ཡོད་རེད། ད་དེ་གི་ང་ཚོ་མདོ་སྡེ་སྐལ་བ་བཟང་པོ་དེ་སྤྱིར་བཏང་གཅིག་གི་དབང་དུ་བྱས་ན། ཁ་ཤས་ཀྱིས་ད་ལྟ་གི་ང་ཚོ་རྩེ་ཐང་པད་དཀར་བཟང་པོ་ལ་སོགས་པ་ཁ་ཤས་ཅིག་གིས་པའི་དཀོན་བརྩེགས་ཀྱི་ནང་ལ་བཞག་ནས་དཀོན་བརྩེགས་ལ་མདོ་50་ཐམ་པ་བྱས་ནས་བཞག་ཡོད་རེད། གཞན་པ་ཡོངས་སུ་རྫོགས་པ་གིས་པའི་དེ་དཀོན་བརྩེགས་བརྩེགས་པ་དེ་ལ་མདོ་སྡེ་49་མ་གཏོགས་ཡོད་མ་རེད། མདོ་49འི་ནང་ལ་བརྩིས་ཡོད་རེད། རྩེ་ཐང་པད་དཀར་བཟང་པོ་གི་གསུང་སྟངས་བྱས་ན་མདོ་50་ཐམ་པ་བྱས་ནས་བཞག་ཡོད་རེད། 50་ཐམ་པ་དེ་གི་ད་ལྟ་གི་མདོ་སྡེ་གི་ནང་གི་འཕགས་པ་སྐལ་བ་བཟང་པོའི་མདོ་སྡེ་དེ་མ་དཀོན་མཆོག་བརྩེགས་པ་གི་ནང་ལ་མ་ཟེར་དགོས། ད་སྡེ་ཚན་ལོགས་ཀ་བཞག་ནས་ཁོ་བརྩིས་ཡོད་རེད། དེ་ནས། ད་ང་ཚོ་གི་དེ་མདོ་མང་ཟེར་དགོས་ན་མདོ་སྡེའི་སྡེ་ཚན་ཟེར་ཡ་དེ་རེད། ད་མདོ་སྡེའི་སྡེ་ཚན་དེ་ལ་ང་ཚོ་ད་ལྟ་གི་དཀར་ཆག་དེ་དུས་སུ་འཁྲུག་པོ་འདྲ་ཅིག་ཡོད་རེད། ད་ག་རེ་ལ་དེ་དེ་ཡིན་པ་ག་རེ་ལ་དེ་མདོ་སྡེའི་སྡེ་ཚན་གཞན་པ་དེ་ཚོ་ཁོ་རང་མདོ་ཕྱོགས་མཐུན་གྱི་མདོ་སྡེ་དེ་ཚོ་ཚང་མ་ཕྱོགས་གཅིག་ནས་བཞག་བཞག་པ་དེ་འདྲ་ཅིག་རེད། མདོ་སྡེའི་སྡེ་ཚན་གྱི་མདོ་སྡེའི་སྡེ་ཚན་དེ་བཞག་ཡོང་དུས་དེ་ཕྱོགས་མཐུན་གྱི་སྡེ་ཚན་གཅིག་མ་རེད། འཁོར་ལོ་དང་པོ་གི་མདོ་ཡང་ཡོད་རེད། འཁོར་ལོ་གཉིས་པ་གི་ཕྱོགས་གཏོགས་ཀྱི་མདོ་ཡང་ཡོད་རེད། འཁོར་ལོ་ཐ་མ་གི་མདོ་ཡང་ཡོད་རེད། ཐེག་པ་ཆེན་པོ་གི་མདོ་ཡང་ཡོད་རེད། ཐེག་པ་ཐུན་མོང་གི་མདོ་ཡང་ཡོད་རེད། མདོ་སྡེ་གི་ནང་ལ་སྣ་ཚོགས་པ་ཅིག་བཞག་བཞག་ཡོད་རེད། ད་དེའི་རྒྱུ་མཚན་དེ་རྩ་ནས་སོང་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། དེའི་རྒྱུ་མཚན་དེ་ག་འདྲ་ཅིག་བྱས་ནས་ཆགས་ཀྱི་ཡོད་རེད་ལ་ཡོང་དེ་འདི་རེད། ད་ལྟ་ང་ཚོ་གི་དང་པོ་ང་ཚོ་དཀར་ཆག་འཕང་ཐང་མ་དང་དཀར་ཆག་ལྡན་དཀར་མ་དེ་གཉིས་སྒྲིག་ཡོང་པའི་སྐབས་དེ་ལ་ཤེར་ཕྱིན་སྡེ་ཚན་གཅིག་འདུལ་བ་དེ་བཀའ་བསྟན་གཉིས་ཀ་སྡེ་ཚན་གཅིག་བྱས་ནས་ཡོད་རེད། དཀར་ཆག་སྔ་མ་གི་ནང་ལ། དཀར་ཆག་ཕྱི་མ་གི་བཅོམ་ལྡན་རིག་པའི་རལ་གྲི་གི་དཀར་ཆག་སྒྲིག་པའི་སྐབས་ནས་བཀའ་དང་བསྟན་བཅོས་ཀྱི་འདུལ་བའི་སྡེ་ཚན་ལོགས་ཀ་ཞིག་རེད་མ་གཏོགས་པའི་དེའི་སྔོན་གྱི་སྐབས་དེ་ལ་བཀའ་དང་བསྟན་བཅོས་ཀྱི་འདུལ་བའི་སྡེ་ཚན་དེ་ལོགས་གཅིག་ལ་བཞག་ཡོད་རེད། འདུལ་བ་དེ་ལ་སྡེ་ཚན་བཞི་འདྲ་བོ་ཞིག་བྱས། ནམ་རྒྱུན་ང་ཚོ་མདོ་རྩ་གང་ཚོ་བཤད་ནང་བཞིན་རེད། སྡེ་ཚན་བཞི་ཅིག་བྱས་ནས་ནི་བཤད་པའི་རྩ་བའི་མདོ། སོ་སོ་ཐར་པའི་དགེ་སློང་ཕ་མ་གི་མདོ་དང་། ཨ་ནི་བཤད་པའི་མདོ་ལུང་སྡེ་བཞི་བྱས། ཨ་ནི་དགོངས་འགྲེལ་གྱི་བསྟན་བཅོས་བྱས། ཨ་ནི་ཕྱོགས་མཐུན་གྱི་སྡེ་བྱས་ནས་བཞི་ཅིག་བཞག་ཡོད། དེའི་རྗེས་ནས་ སྤང་ཐང་དང་ལྡན་དཀར་ནང་ལ་བཀའ་དང་བསྟན་བཅོས་བསྲེས་ནས་བཞག་བཞག་ཡོད་རེད། འདུལ་བའི་སྡེ་ཚན་དེ་དེ་འདྲ་བྱས་ནས་བཞག་ཡོད། ད་རྗེས་ནས་བཅོམ་ལྡན་རིག་པའི་རལ་གྲིའི་སྐབས་ནས་གི་ནི་བཀའ་དང་བསྟན་བཅོས་སྡེ་ཚན་ལོགས་ཀ་བྱས་ནས་འདུལ་བ་ནང་ལ་བཞག་ཡོད་རེད། དེ་འདྲ་བྱས་ནས་བཞག་བཞག་ཡོད་པ་ཅིག་རེད། ད་ནི་ད་ལྟ་མདོ་སྡེའི་སྡེ་ཚན་དེ་ག་རེ་ལབ་དུས་འདུལ་བ། ཕར་ཕྱིན། སྐོམ་ཙག་ཕར་ཕྱིན་སྡེ་ཚན་བཞི་དེའི་ནང་ལ་བསྡུ་མ་ཐུབ་པ་ཚང་མ་ཕྱོགས་གཅིག་བྱས་ནས་ཕར་བཞག་བཞག་རྒྱུ་ཅིག་འདྲ་བོ་ཅིག་ཡོད་རེད། ད་དེའི་རྗེས་ལ་ང་དེ་མ་མང་པོ་ཅིག་ལྟ་ལྟ་ཡིན། དེ་བས་དེ་དེའི་རེད་ཟེར་ནས་ལབ་བཞག་མཁན་ཅིག་དེ་མངའ་བདག་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་གཅིག་གི་ནང་ལ་དེ་རྣམས་ཀྱི་ཁོངས་སུ་མི་གཏོགས་པ་རྣམས་ཕྱོགས་གཅིག་ཏུ་བསྡུས་པ་དེ་མདོ་མང་ཡིན་ཟེར་ནས་ལབ་བཞག་མ་གཏོགས་གཞན་པ་དཀར་ཆག་དེ་ཚོའི་ནང་ལ་དེ་རྣམས་ཀྱི་ཕྱོགས་སུ་གཏོགས་པ་མི་གཏོགས་པ་དེ་འདྲའི་སྐད་ཆ་ཅིག་གསལ་བོ་ཅིག་མཐོང་མ་སོང་། ད་གཅིག་བྱས་ན་མཁས་པ་གཞན་པ་གིས་གསུངས་ཡོད་ཀྱི་རེད། དེ་ཡི་ང་ཚོ་གི་ད་མདོ་སྡེའི་སྡེ་ཚན་དེ་ག་འདྲ་བྱས་ནས་བསྒྲིགས་ཡོད་དང་མེད་དེ་ཚོ་དེ་ཚོ་རྙོག་དྲ་ཚ་བོ་ཅིག་རེད་ཤག་དེ་ནས་ནམ་རྒྱུན་ང་ཚོ་གི་ད་རྣམ་པ་ཚོ་ནམ་རྒྱུན་བཀའ་བསྟན་ལ་ཐུགས་སྣང་གནང་མཁན་ཡིན་པའི་རྒྱུ་དབང་གིས་ད་ང་ཚོ་ག་རེ་ལབ་དུས་མདོ་ཕྱོགས་ཀྱི་བཀའ་འགྱུར་དེ་སྡེ་ཚན་ལྔ་གི་ནང་བསྒྲིགས་བཞག་ཡོད་པ་དེ་ཕལ་ཆེར་ད་ང་ཚོ་ད་ལྟ་འཕགས་པ་གནས་བརྟན་སྡེ་པ་ཟེར་དགོས་མ་རེད། འདི་ཚོའི་ཕྱོགས་ཀྱི་སྒྲིག་སྟངས་དེ་ཚོ་ཁྱོན་ནས་མ་འདྲ་བ་ཅིག་ང་ཚོ་དེ་ཆགས་ཡོད་རེད། ཁོང་ཚོ་གིས་ག་རེ་བྱས་ནས་བཞག་ཡོད་རེད། སྡེ་སྣོད་གསུམ་གྱི་ནང་ལ་བསྒྲིགས་བཞག་ཡོད་རེད། ད་བཀའ་འགྱུར་དེ་སྡེ་སྣོད་གསུམ་གྱི་ནང་ལ་བསྒྲིགས་ནས་བཞག་ཡོད། ད་ང་ཚོ་གི་དཔེ་དེ་སྡེ་ཚན་ཆེན་པོ་ལྔ་གི་ནང་ལ་བསྒྲིགས་བཞག་ཡོད་རེད། ད་འདུལ་བ་ཟེར་ཡ་ཅིག་ཤེར་ཕྱིན་ཟེར་ཡ་ཅིག་དེ་ནས་ཕར་ཕྱིན་ཟེར་ཡ་ཅིག་སྐོམ་ཙག་ཟེར་ཡ་ཅིག་མདོ་སྡེ་ཟེར་ཡ་ཅིག་སྡེ་ཚན་ཆེན་པོ་ལྔ་གི་ནང་བསྒྲིགས་བཞག་ཡོད་རེད། ད་དེ་སྡེ་ཚན་ལྔ་གི་ནང་བསྒྲིགས་དགོས་པ་གི་རྒྱུ་མཚན་ག་རེ་རེད་ཟེར་ནས་ད་ང་ཚོས་དྲི་བ་ཅིག་དྲིས་ན་དེ་ང་ཚོས་ལན་གསལ་བོ་ཅིག་རྒྱག་རྒྱུ་དགོས་ཀྱི་འདུག་སྟེ། ང་ད་ལྟ་གསལ་བོ་གསལ་ཐག་ཆོད་པ་ཅིག་ཧ་གོ་གི་མི་འདུག་སྟེ། ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་བཀའ་བསྡུ་བྱེད་པའི་སྐབས་དེ་ལ་ཕྱོགས་གཏོགས་ཀྱི་སྡེ་རྣམས་ཕྱོགས་གཅིག་ཏུ་བཀའ་བསྡུ་མཛད་པའི་རིམ་པ་ཞིག་ཨེ་ཡིན་ན་བསམ་ནས་ད་དོགས་པ་འདྲ་བོ་དེ་འདྲ་ཅིག་ཟ་ཡ་རག་སོང་མ་གཏོགས་གཞན་པ་དེ་ལ་ལན་གསལ་བོ་ཅིག་ང་མཐོང་མ་སོང་། དེ་གཅིག་རེད། དེ་བྱུང་དེ་བཀའ་འགྱུར་དེ་ལ་ཞེ་བོ་ཅིག་ད་ག་རེ་ལབ་དེ་བཀའ་འགྱུར་གྱི་སྡེ་ཚན་ལྔ་དེའི་ནང་ལ་འགྱུར་བ་ཞེ་དྲག་བཏང་བཞག་རྒྱུ་ཅིག་ཡོད་མ་རེད། ཡིན་ན་ཡང་ཡི་གེའི་ཞུ་དག་བྱེད་ཡ་དེའི་སྒང་ལ་སི་ཏུ་པཎ་ཆེན་ལ་ཁྱད་ཆོས་ཡོད་རེད། གཉིས་པ་དེ་ག་རེའི་སྒང་ལ་ཁྱད་ཆོས་ཡོད་རེད་ཟེར་དུས་ང་ཚོའི་སྔགས་དེ་ཚོ་འབྲི་སྟངས་ཀྱི་སྟེང་ལ་སྔོན་མ་དེ་ཚོ་གི་ནང་ལ་སྔགས་དེ་ཚོ་འབྲི་སྟངས་དེ་ལེགས་བཤད་ཀྱི་འབྲི་སྟངས་གཙང་སང་དེ་འདྲ་བྱུང་ཡོད་མ་རེད། ད་ཁ་ཤས་བོད་སྐད་ཀྱི་སྔགས་འབྲི་སྟངས་བྱས་བཞག་རྒྱུ་འདྲ་བོ། ཡི་གེ་གི་འབྲི་སྟངས་དེ་ཚོ་དང་མཚན་བྱང་དང་འབྲི་སྟངས་རྣམ་པ་ཚོས་འཇང་བཀའ་འགྱུར་གཅིག་པུ་ལ་གཟིགས་ན་ཧ་གོ་གི་རེད། འཇང་བཀའ་འགྱུར་གྱི་སྒང་གི་ལེགས་བཤད་ཀྱི་མཚན་དེ་ཚོ་ཡང་འབྲི་སྟངས་ཏག་ཏག་ད་ཏག་ཏག་མེད་ཟེར་ན་ཧ་གོ་གི་མི་འདུག་སྟེ། སྔོན་མ་གི་འབྲི་སྟངས་འདྲ་མི་འདྲ་བྱས་ནས་ད་གཅིག་གྱུར་གྱི་ལེགས་བཤད་ཀྱི་ད་དེ་བར་བོ་གཅིག་ནས་ལྟ་རེད་བ། ད་ང་ཚོ་དེ་ས་མཚམས་ངས་གསལ་བོ་ཅིག་ཟིན་གི་མེད་དེ། དང་པོ་དང་པོ་སྔགས་དེ་ཚོ་བྲིས་ཡོང་པའི་སྐབས་དེ་ལ་ལེགས་བཤད་ཀྱི་ཡི་གེ་འབྲུ་རང་བྱས་ནས་བྲིས་ཡོད་མ་རེད་བ། བོད་སྐད་ཀྱི་སྒྲ་གང་ཡོང་པ་བྱས་ནས་བྲིས་བཞག་ཡོད་རྒྱུ་དེ་འདྲ་ཅིག་ཡོད་རེད་བ། དེའི་བར་བོ་གཅིག་ནས་ནི་ལོ་ཙཱ་བ་མང་པོ་བསྟན་པ་ཕྱི་དར་སྐབས་ནས་ལོ་ཙཱ་བ་མང་པོ་ཅིག་བྱས་ནས་ད་ང་ཚོའི་སྔགས་ཀྱི་འབྲི་སྟངས་དེ་ལེགས་བཤད་རང་གི་ཡི་གེ་འགྲོ་སྟངས་བརྩེགས་འདོགས་ཡི་གེ་གྲངས་ཀ་མང་ཚང་མ་ལེགས་བཤད་རང་ལ་ག་འདྲ་ཡོད་པ་དེ་གཅིག་པ་གཅིག་ནས་མར་སྒྲིག་ཡ་གཅིག་བྱུང་ཡོད་རེད། ད་ལྟ་ང་ཚོ་སྡེ་དགེ་བཀའ་འགྱུར་དེ་ལ་ད་ཕལ་ཆེར་མང་ཆེ་དེ་དེ་ནི་གཅིག་པ་གཅིག་རྐྱང་གཅིག་བྱུང་ནས་བསྒྲིགས་ཡོད་པ་དང་། དེ་ནས་ཡི་གེ་ཞུ་དག་བྱེད་ཡ་གི་སྟེང་ནས་དག་ཆ་དང་དེ་ཚོ་སྒྲིག་སྟངས་དང་དེ་ཚོ་གི་ཐོག་ལ་ཁྱད་པར་ཆེན་པོ་ཅིག་སོང་ཡོད་རེད་མ་གཏོགས་མདོ་ཕྱོགས་རང་གི་སྒང་ལ་འགྱུར་གི་མང་ཉུང་རོ་དེ་འདྲའི་ཁྱད་པར་ཟིག་ཏན་ཏན་ཡོད་མ་རེད། ཨ་ནི་སྔགས་ཀྱི་སྐོར་ལ་ད་ཁྱད་པར་མང་པོ་ཡོད་ས་རེད། མང་པོ་ཡོད་རེད། འགྱུར་མ་འགྱུར་གི་སྒོ་ནས་ཁྱད་པར་ཡོད་རེད། ད་དཔེར་ན་སྔ་འགྱུར་གྱི་རྒྱུད་སྡེ་འདྲ་བོ་ཅིག་ཡིན་ག་བྱས་ན་ད་ལྟ་དཔེ་དེ་ང་ཚོའི་སྡེ་དགེ་བསྟན་འགྱུར་ནང་ལ་ཕལ་ཆེར་ཆོས་ཚན་25ཅིག་མ་གཏོགས་ཕལ་ཆེར་ཡོད་མ་རེད། ད་ཆོས་ཚན་25ཅིག་ཡོད་རེད། དེ་མ་གཏོགས་རྙིང་མ་རྒྱུད་འབུམ་དེ་ཆ་ཚང་ཡོད་མ་རེད་བ། ད་དེ་ཕལ་ཆེར་ད་ལྟ་བཀའ་འགྱུར་ཕལ་མོ་ཆེ་གི་ནང་ལ་ཡོད་མ་རེད། ད་དེ་ནི་གསར་མའི་རྒྱུད་དེ་ཚོའི་ནང་ལ་ཡང་བུ་སྟོན་རིན་པོ་ཆེས་དོགས་པ་བྱས་ནས་བཞག་བཞག་ཡོད་པ་གང་ཞིག་ལ་རྗེས་སུ་ཡ་བཞག་ཡོད་རྒྱུ་འདྲ་བོ། མཁས་པ་སྔ་མ་གི་དགག་པ་རྒྱག་ཕོད་ན་གཉིས་མེད་རྣམ་འགྱུར་ཟེར་ཡ་འདྲ་བོ་དང་། ར་ལུག་གི་རྒྱུད་ཟེར་ཡ་འདྲ་བོ་དང་། ཀྱེ་རྡོར་གྱི་འོ་དེ་ཚོ་གི་སྐོར་གྱི་དེ་ཚོ་ལ་དོགས་སློང་འདྲ་བོ་དེ་འདྲའི་དེ་ཚོ་གང་སྣང་ཡ་དེ་སི་ཏུ་པཎ་ཆེན་གྱི་དཀར་ཆག་རང་གི་ནང་ལ་རྣམ་པ་ཚོ་གཟིགས་དང་། དེ་ཚོ་དཔེ་དེ་དཀར་ཆག་གི་ཡི་གེ་སྒང་གི་འགྲེལ་བཤད་ཀྱི་ནང་ལ་ཁོང་ཚོས་དེ་གི་དབྱེ་ཞིབ་ག་རེ་གནང་ཡོད་མེད་དེ་དེའི་ནང་ལ་མང་ཆེ་ཅིག་གསུངས་བཞག་ཡོད་རེད། ད་དེའི་ནང་རང་ལ་ངས་ད་ལྟ་ཁ་ཐིག་རེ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 ་བྱས་ནས་རྣམ་པ་ཚོ་ཞུ་ཡ་དེ་དྲན་མ་སོང་། གང་དེ་དཀར་ཆག་རང་གི་སྒང་ན་དཀར་དེ་མདོ་གི་སྐོར་སྔགས་ཀྱི་སྐོར་དེ་དང་པོ་དེ་དཔེ་དེ་མདོ་གི་སྐོར་དེ་ལ་འདུལ་བ་གི་སྐོར་མདོ་སྡེ་གི་སྐོར་དེ་འདྲ་བྱས་ནས་སྡེ་སྣོད་གསུམ་བྱས་ནས་དབྱེ་ཞིབ་བྱས་ཡོད་རེད། དཀར་ཆག་དངོས་བསྒྲིགས་དུས་སྡེ་ཚན་ཆེན་པོ་ལྔ་དེའི་ནང་ལ་བསྒྲིགས་ཡོད་རེད་དེ། ཡི་གེ་སྒང་གི་མ་དཀར་ཆག་བྲིས་ནས་ཡོང་པའི་སྐབས་དེ་ལ་འདུལ་བ་གི་སྐོར། མངོན་པ་གི་སྐོར། མདོ་སྡེ་གི་སྐོར་དེ་ཚོ་གི་བོད་ལ་ཇི་ལྟར་དར་ཚུལ་དང་ཇི་ལྟར་བརྒྱུད་པ་ཇི་ལྟར་བྱུང་བའི་ཚུལ། དེ་ནས་སྔགས་དེ་ལ་ཡང་དཔེ་དེ་ད་ལྟ་ང་ཚོ་གི་བླ་མེད་ཀྱི་རྒྱུད་སྡེ་ཚོ་རེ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 ་བྱས་ནས་ཁོ་རང་ཁོ་རང་ཚོ་གི་བརྒྱུད་པ་གང་ལྟར་དར་ཚུལ་དེ་ཚོ་ཚང་མ་དཀར་ཆག་གི་སྒང་གི་གསལ་བཤད་ཀྱི་ནང་ལ་གསུངས་ཡོད་རེད། མི་དཀར་ཆག་ཁ་ཐིག་བསྒྲིགས་ས་རང་ལ་ཡང་དེ་འདྲའི་བྱས་ནས་གསུངས་ཡོད་མ་རེད། ནམ་རྒྱུན་གྱི་ང་ཚོ་བསྒྲིགས་ནས་དེ་འདྲ་བྱས། དེ་ནས་ད་ལྟ་ཐམ་ངའི་སྒང་ལ་དེ་ཞུས་ཞུས་སོང་སྟེ། རྒྱུད་སྡེ་དེ་ཚོ་གི་གོ་རིམ་བསྒྲིགས་པའི་སྐབས་དེ་ལ་ཡང་སོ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 ་ལ་སྒྲིག་སྟངས་མ་འདྲ་བ་ཡོད། ཕལ་ཆེར་སི་ཏུ་པཎ་ཆེན་བདེ་མཆོག་སྒང་ལ་བཞག་ནས་བསྒྲིགས་མེད་འགྲོ་གི། ད་ལྟ་གསལ་བོ་ཅིག་དྲན་མ་སོང་སྟེ། ཁ་ཤས་ཀྱིས་བདེ་མཆོག་སྒང་ལ་བཞག་ནས་བསྒྲིགས་ཡོད་རེད། ཁ་ཤས་ཀྱིས་ཀྱེ་རྡོར་སྒང་ལ་བཞག་ནས་བསྒྲིགས་ཡོད་པ་ཡོད་རེད། ཁ་ཤས་ཀྱིས་དུས་འཁོར་སྒང་ལ་བཞག་ནས་བསྒྲིགས་ཡོད་པ་ཡོད་རེད། མཆོག་དམན་གྱི་གོ་རིམ་བྱས་ནས་བསྒྲིགས་ནས་དེ་རིགས་ཡོད་རེད། ཡིན་ནའང་སི་ཏུ་པཎ་ཆེན་གྱི་མཆོག་དམན་གྱི་གོ་རིམ་བྱས་ནས་བསྒྲིགས་ཡོད་མ་རེད། ཐེག་པའི་གོ་རིམ་བྱས་ནས་བསྒྲིགས་དུས་མཐོ་བ་དེ་ཚོ་རྗེས་ལ་སླེབས་ནས་ཡོང་གི་རེད། བྱ་རྒྱུད་ཀྱི་རྒྱུད་སྡེ། སྤྱོད་རྒྱུད་ཀྱི་རྒྱུད་སྡེ། རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ། རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་དེ་ལ་ཡང་མར་ཡོང་དུས་གཉིས་མེད་ཀྱི་རྒྱུད་སྡེ་དེ་ཚོ་མར་འོག་ལ་བཞག་ནས་དེ་འདྲ་བྱས་ནས་ཐེག་པའི་གོ་རིམ་བྱས་ནས་བསྒྲིགས་ཡོད་རེད། སི་ཏུ་པཎ་ཆེན་གྱི་སྒྲིག་སྟངས་དེའི་སྐོར་ལ་ད་བསྟན་འགྱུར་འདྲ་བོ་ཅིག་གི་སྐོར་ཡིན་ཁ་བྱས་ན་སྔ་མ་མ་འགྱུར་བའི་འགྱུར་གསར་བ་དཔེ་མང་པོ་སི་ཏུ་པཎ་ཆེན་ཁོ་རང་གིས་བསྒྱུར་བཞག་རྒྱུ་མང་པོ་དེའི་ནང་ལ་ཡོད་རེད། དེའི་སྐོར་དཀར་ཆག་སྒྲིག་མཁན་དེ་སི་ཏུ་པཎ་ཆེན་མ་རེད་བ། ཨ་ནི་སི་ཏུ་གིས་བསྒྱུར་བཞག་རྒྱུ། རྗེ་བཙུན་ཏཱ་ར་ནཱ་ཐ་ལ་སོགས་པའི་རྗེས་མ་གི་ལོ་ཙཱ་བ་ཕྱི་མ་གིས་བསྒྱུར་བཞག་རྒྱུ་གི་འགྱུར་མང་པོ་ཡར་བསྣན་ཡོད་རེད། བསྟན་འགྱུར་འདྲ་བོ་ཅིག་ནི་འགྱུར་མང་པོ་ཞིག་ཡར་བསྣན་ཡོད་རེད། སྔ་མ་སྔ་མ་གི་མེད་རྒྱུ། སྤང་ཐང་ལྡན་དཀར་ལ་སོགས་པ་མེད་རྒྱུ། བཅོམ་ལྡན་རིག་པའི་རལ་གྲི་ལ་སོགས་པའི་བསྒྲིགས་པའི་སྐབས་ལ་མེད་རྒྱུ། དེ་འདྲའི་མང་པོ་བསྟན་འགྱུར་གྱི་ནང་ལ་ཡར་བསྣན་ཡོད་པ་རེད། བཀའ་འགྱུར་འདྲ་བོ་ཅིག་ན་མདོ་ཕྱོགས་དེ་ལ་ཕལ་ཆེར་བསྣན་ཡོད་མ་རེད་ད། ཕལ་ཆེར་ཡོད་མ་བསྣན་ཡོད་མ་རེད་ད། སྔ་འགྱུར་གྱི་དུས་སུ་མ་འགྱུར་པ་ཅིག་ལ་ཐར་ལོའི་གསར་འགྱུར་13་དེ་རེད་ད། དེ་མ་གཏོགས་པའི་ཚང་མ་ཕལ་ཆེར་སྔ་འགྱུར་གྱི་སྐབས་ཀྱི་བསྒྱུར་བཞག་རྒྱུ་དེ་རེད། བསྟན་འགྱུར་མི་འདུག་སྔགས་ཕྱོགས་དེ་ལ་རྒྱུད་སྡེ་སོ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 ་བྱས་ནས་དེ་འདྲ་བྱས་ནས་འགྱུར་བ་ཅིག་སོང་ཡོད་རེད། ད་དུས་སུ་རྙོག་སོང་དགོངས་དག་ཕལ་ཆེར་ཁོང་གི་དྲི་བ་དེ་ལན་ཏག་ཏག་ཆགས་ཡོད་ན་མེད་ན་ཧ་གོ་མ་སོང་སྟེ། དེའི་གསལ་བཤད་འདྲ་བོ་ཅིག་དེ་ཡིན། ཁོང་གི་དྲི་བ་ཆ་ཚང་ངས་གཅིག་བྱས་ན་མགོ་ཚོས་ཡོད་ཀྱི་མ་རེད། ལན་ཏག་ཏག་སོང་མེད་ན་དགོངས་དག་ཞུ་ཡིན། ངའི་དྲི་བ་དེ་མཁན་པོ་འཇིགས་བསྟན་སྐྱོང་ལ་ཡིན། མཁན་པོ་འཇིགས་བསྟན་སྐྱོང་། ད་གིན་ང་ཚོ་ཡོངས་གྲགས་བྱས་ན་དཀར་ཆག་ལ་རྣམ་པ་གསུམ་ཡོད་རེད་ཟེར། དེ་ཡོངས་གྲགས་རེད་མ་གཞི་སྤྱིར་བཏང་ནས་བྱས་ན་དཀར་ཆག་རྣམ་པ་གསུམ་གྱིས་ཚད་ཀྱི་མ་རེད་ཟེར་དེ་འདྲས་གསུངས་སོང་། དེ་ཡང་ཁུངས་དང་དེ་འདྲས་ཀྱི་དཔང་རྟགས་ཕལ་ཆེར་ང་ཚོས་ཏན་ཏན་རག་གི་རེད་དེ་འདྲས་གསུངས་སོང་། དེ་ནི་དཀར་ཆག་རྣམ་པ་གསུམ་མ་ཡིན་པའི་གཞན་པ་ང་ཚོ་དཀར་ཆག་ག་འདྲས་ག་འདྲས་ཡོད་རེད་ཟེར་དེ། ཁ་གསལ་བོ་ཅིག་གསུང་རོགས་གྱིས། དེ་ནི་དཀར་ཆག་སྒྲིག་མཁན་སུ་གིས་བསྒྲིགས་ཡོད་རེད། དེ་ནི་དཀར་ཆག་གི་མཚན་ལ་ག་རེ་ཨ་ནི་ཞུ་གི་ཡོད་རེད་ཟེར་དེ་ཅིག་གསུང་རོགས་གྱིས། དེ་ནས་ད་ལྟ་ངས་དཀར་ཆག་གི་སྐོར་ནས་ཅིག་དྲིས་སོང་། དཀར་ཆག་རྣམ་པ་གསུམ། གསུམ་གྱི་སྐོར་ནས། དཀར་ཆག་རྣམ་པ་གསུམ་ཟེར་དེ་ང་ཚོ་ཡོངས་གྲགས་ཅིག་རེད། སྤང་ཐང་མ། མཆིམས་ཕུ་མ། ལྡན་དཀར་མ་ཟེར། ད་ལྟ་ང་ཚོ་མཆིམས་ཕུ་མ་དེ་རག་གི་ཡོད་མ་རེད། ངས་ལབ་དེ་ག་རེ་ལབ་དེ་དེའི་སྤྱིར་བཏང་གི་བཤད་སྟངས་ཅིག་རེད་མ་གཏོགས། ང་ཚོ་ཞིབ་འཇུག་བྱས་ན་དེ་ལས་གཞན་པ་དཀར་ཆག་ཡོད་རེད། གསལ་བོ་གསལ་རྐྱང་བྱས་ནས་ག་བ་ན་ཡོད་རེད་ཟེར། དཀར་ཆག་སྤང་ཐང་མ་རང་གི་ནང་ལ་ཡོད་རེད། ག་རེ་ལབ་དུས་དེ་དཀར་ཆག་སྔ་མ་གཉིས་སུ་མ་བསྟན་ལ། གཞོན་ནུ་འབྱུང་བའི་དཔེ་ནས་བྱུང་བའི་དཀར་ཆག་ལས་བསྟན་པ་རྣམས་ཀྱི་སྡེ་ཚན་ལོགས་སུ་ཕྱེ་ནས་བསྒྲིགས་ཡོད་རེད། དེ་ཕྱིར་དཀར་ཆག་སྔ་མ་གཉིས་ནས་མ་བྱུང་བ་ཟེར་དེ་དཀར་ཆག་སྔ་མ་དེ་ལྡན་དཀར་མ་ཡིན་པའི་དབང་དུ་བཏང་ན་ཡང་ད་དུང་དཀར་ཆག་གཅིག་ཡོད་རེད། ད་དེ་མྱིང་ཡོད་མ་རེད། མྱིང་ཡོད་དེ་ཡོངས་སུ་གྲགས་ཆགས་ན་ང་ཚོ་ཕྱིར་ཡོངས་གྲགས་ཆགས་ཚར་རེད་བ། དེ་ཕྱིར་དཀར་ཆག་སྔ་མ་གཉིས་ལས་མ་བྱུང་ལ། དེ་ནི་གཞོན་ནུའི་དཔེ་ལས་ག་རེ་དེ་ང་ད་ལྟ་དྲན་མ་སོང་། དེ་དང་པོ་ལབ་སོང་། དེའི་གི་དཔེ་གཞན་པ་དེ་ལས་བྱུང་བ་དེ་དཔེ་སྡེ་ཚན་གསུམ་བྱས་ནས་ཡོད་རེད། སྤང་ཐང་མ་ད་ལྟ་དཀར་ཆག་སྔ་མ་གཉིས་ཀ་ལས་སྔ་མ་གཉིས་གཅིག་གི་ནང་ཡོད་གཅིག་གི་ནང་མེད་པ་དེ་ཚོ་སྡེ་ཚན་ལོགས་པ་ཅིག་བྱས་ནས་དཀར་ཆག་སྔ་མ་གཉིས་ལས་ལབ། དེ་དཀར་ཆག་སྔ་མ་གཉིས་ལས་མ་བྱུང་ལ་གཞོན་ནུ་འབྱུང་བའི་དཔེ། གཞོན་ནུ་འབྱུང་བའི་དཔེ་ལས་བྱུང་བའི་དཀར་ཆག་ཡང་ལོགས་སུ་བཀོད་ཡོད་ལབ་དུས་དེ་དཀར་ཆག་ལྡན་དཀར་སྤང་ཐང་མ་རང་གི་ནང་ལ་དཀར་ཆག་གསུམ་བཤད་བཞག་ཡོད་རེད། ད་ལྡན་དཀར་མ་ཁོ་རང་སྤང་ཐང་མ་ཁོ་རང་མ་ཡིན་པའི་དཀར་ཆག་གསུམ་བཤད་ཡོད་རེད། དཀར་ཆག་དེའི་ནང་གི་གཅིག་དེ་ལྡན་དཀར་མ་ཡིན་པའི་དབང་དུ་བཏང་ནའང་ད་དུང་ཁོང་གཉིས་མ་ཡིན་པའི་དཀར་ཆག་གཉིས་ཡོད་པ་དེ་གསལ་བོ་གསལ་རྐྱང་བྱས་ནས་དཀར་ཆག་ལྡན་དཀར་མ་རང་གི་ཁུངས་སྐྱེལ་ཐུབ་ཀྱི་འདུག་ལྡན་དཀར་མ་མ་དགོངས་དག་ངས་སྤང་ཐང་མ་རང་གི་ཨ་ནི་ཁུངས་སྐྱེལ་ཐུབ་ཀྱི་འདུག་དེ་ཕྱོགས་ནས་ང་ཚོས་དཀར་ཆག་རྣམ་པ་གསུམ་ཟེར་ཡ་དེ་སྤྱིར་བཏང་གི་ཡོངས་གྲགས་ཀྱི་བཤད་སྟངས་གཅིག་རེད་མ་གཏོགས་པའི་ད་དུང་དཀར་ཆག་ཡིན་ན་རྣམ་པ་ཀུན་ཏུ་བཙན་པོའི་སྐབས་ཀྱི་ཟེར་དགོས་ན་འདྲ། སྔ་བའི་རབས་ཀྱི་དཀར་ཆག་ཡིན་ན་དཀར་ཆག་གསུམ་ཁོ་ན་ཡིན་པའི་ངེས་པ་མི་འདུག་ཟེར་ནས་ངས་ཞུ་ཡ་དེ་དེ་ཡིན། ག་རེ་དེ་ནས་གཞན་པ་ག་རེ་དྲིས་སོང་ད་ངས་དེ་ཕལ་ཆེར་ང་དྲི་བ་དེ་ཕལ་ཆེར་དེ་ག་རང་ཡིན་ས་རེད། ཕལ་ཆེར་དེ། དེ་ནས་དྲི་བ་གཞན་པ་གཅིག་རྒན་སྣ་དཀར་སངས་རྒྱས་བསྟན་དར་ལ་ཡིན། རྒན་སྣ་དཀར་སངས་རྒྱས་བསྟན་དར་གྱིས་ཁ་སང་རྗེས་འཇུག་གི་སྐོར་ཅིག་གསུངས་སོང་། རྗེས་འཇུག་རྗེས་འཇུག་ཟེར་བ་དེ་ག་རེ་ཞུ་དགོས་རེད་ཟེར་ན། རྗེས་འཇུག་ཟེར་བ་དེ་གསལ་བྱེད་ཅིག་ལ་རྗེས་འཇུག་ཞུ་གི་ཡོད་རེད། ཨ་ནི་མིང་གཞི་ལ་དེ་ག་རེ་ལ་མིང་གཞི་ཟེར་དགོས་རེད་ཟེར་ན། ཡི་གེ་གཅིག་ལ་མིང་གཞི་ཟེར་གི་ཡོད་རེད། ཨ་ནི་ཡི་གེ་དང་མ་རེད། མིང་གཞི་དང་རྗེས་འཇུག་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁོ་གཉིས་དབྱངས་ཞུགས་མ་ཞུགས་ཀྱི་ཁྱད་པར་ཡོད་རེད། རྗེས་འཇུག་ལ་དབྱངས་ཞུགས་ཀྱི་ཡོད་མ་རེད། མིང་གཞི་ལ་དབྱངས་ཞུགས་ཀྱི་ཡོད་རེད། འོ་དེའི་སྒོ་ནས་ཁྱད་པར་ཞིག་ཡོད་རེད་ཟེར་དེ་འདྲ་སོང་། ད་སྤྱིར་བཏང་གི་ང་རང་འདྲ་བོ་ཅིག་ཡིན་ན་རྗེས་འཇུག་ལ་གསལ་བྱེད་ཟེར་དེ་གོ་བ་ཐོག་དང་པོ་ཡིན། སྤྱིར་བཏང་ནས་དེ་འདྲའི་ངོ་མ་བརྡ་སྤྲོད་ཀྱི་གཞུང་འདྲ་དེ་འདྲའི་ནང་ནས་ཡང་མཐོང་མ་མྱོང་། མཁས་དབང་དེ་འདྲའི་གི་གསུང་ནས་དེ་འདྲའི་གོ་མ་མྱོང་། གསལ་བྱེད་ཟེར་དེ་ཨ་མཆོག་གསར་བ་འདྲ་བོ་ཅིག་རེད། དེ་དེ་དཔེ་ཅིག་ཡང་རྗེས་འཇུག་ལ་གསལ་བྱེད་ཟེར་དེ་གོ་བ་ཅིག་མི་འདྲ་འདྲ་ཅིག་ཡོད་ར་ཚོར་བ་འདྲ་ཅིག་སླེབས་སོང་། ཡིན་པ་ན་ང་ཚོས་ནམ་རྒྱུན་རྗེས་འཇུག་ལ་གསལ་བྱེད་ཞུ་གི་ཡོད་མ་རེད། གསལ་བྱེད་ཟེར་དེ་ང་ཚོས་ཀ་ལི་30་ཐམ་པ་དེ་ལ་གསལ་བྱེད་ཟེར་གི་ཡོད་མ་གཞི་ཡོངས་གྲགས་ལ་རྗེས་འཇུག་ལ་གསལ་བྱེད་ཟེར་གི་ཡོད་མ་རེད། ཡིན་པ་ཡིན་ན་ད་ན་རྒན་གྱི་དྲི་བ་དེ་དཔེ་མང་པོ་རེད་ཤག་དྲི་བ་དེ་གང་ཐུང་ཐུང་གནང་རོགས་གནང་། ལགས་སོ། ཉིན་མོ་གཅིག་ལ་དྲི་བ་གཅིག་གཅིག་རང་ཡིན། ལགས་སོ། དེ་ནས་ད་ལྟ་གི་རྗེས་འཇུག་ལ་གསལ་བྱེད་ཟེར་དེ་གི་གོ་དོན་དེ་ནམ་རྒྱུན་ང་ཚོས་ཀ་ལི་30་ཐམ་པ་ལ་གསལ་བྱེད་ཟེར་དེ་དེ་གཉིས་ལ་གོ་བ་འདྲ་མི་འདྲ་ཁྱད་པར་འདྲ་དེ་འདྲ་ཡོད་རེད་ཡོད་མ་རེད། འོ་དེ་ཡིན། ཁ་སང་ངས་འདུག་ཅེས་གཏམ་བཤད་དེ་འབྲེལ་བ་འདུག་ནི་ཁོ་རང་གསུངས་པ་ནང་བཞིན་ཁ་སང་ངས་ཏན་ཏན་ཞུས་ཡོད་རེད། ཨ་ནི་རྗེས་འཇུག་དེ་གི་དེ་གསལ་བྱེད་རེད་ཟེར་བྱས། རྗེས་འཇུག་དེ་གི་དེ་གསལ་བྱེད་རེད་ལབ་པའི་སྐབས་སུ་ག་རེ་ཞུ་དགོས་ཡ་ཐབས་ཤེས་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཀ་ནས་ཨ་ནི་ཧ་བར་དུ་ཨ་དེ་ཕར་བཞག་ཚང་མ་གསལ་བྱེད་རེད་ཟེར། གསལ་བྱེད་ཡིན་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་འདི་གི་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། འགྲིག་མིན་ལ་ལྟོས་མིན་གྱི་ངས་ག་རེ་ཞུས་ཡོད་རེད་ལབ་པ་ཡིན་ན། དབྱངས་དང་གསལ་བྱེད་ཟེར་མཁན་འདི་ངོ་སྤྲོད་བྱེད་པའི་སྐབས་སུ། སྤྱིར་བཏང་གི་སྒྲ་གི་ཨ་ནི་འགྲེལ་བཤད་ཅིག་རྒྱག་གི་ཡོད་པ་སོང་ཙང་། འདི་སྐད་ཡིག་བྱེ་བྲག་པ་གཅིག་དང་དམིགས་བསལ་གྱི་མི་འདྲ་བ་དེ་འདྲ་གང་ཡང་དགོས་ཡ་ཡོད་མ་རེད། ངག་ནས་ཐོན་མཁན་གྱི་སྒྲ་ག་འདྲ་ཡིན་པ་ཡིན་ན་ཡང་། དབྱངས་དང་གསལ་བྱེད་ཟེར་མཁན་འདི་ངོས་འཛིན་བྱེད་པའི་སྐབས་སུ་ལ་ཐུན་མོང་ཡིན་དགོས་རེད་མ་གཏོགས་ཅིག་ཐུན་མོང་མ་ཡིན་པ་འདི་འདྲ་ཡིན་ཆོག་གི་མ་རེད། མང་ཉུང་གི་ཁྱད་པར་ཡོང་གི་རེད་མ་གཏོགས་ཅིག་གཞན་པ་ཁྱད་པར་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ལྟ་ངས་ཞུ་ཡས་འདི་ཨ་ནི་ཏན་ཏན་ལེགས་སྦྱར་དང་གཅིག་པ་གཅིག་རྐྱང་ལབ་ཀྱི་ཡོད་རེད། དོན་དུ་ཡང་ངེད་ཀྱི་བོད་པའི་གསལ་བྱེད་དང་ལེགས་སྦྱར་གྱི་གསལ་བྱེད་གཉིས་ལ་མཚན་ཉིད་མི་འདྲ་བ་ཅིག་ཡོད་དགོས་ཀྱི་མ་རེད་ལ་ཡོད་ཆོག་གི་མ་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་ང་རང་ནམ་རྒྱུན་གསལ་བྱེད་རེད་ཟེར་ཚང་མ་ལོ་གསལ་བྱེད་རེད། གསལ་བྱེད་ནང་ནས་ཨ་ནི་10་ཐམ་པ་ལ་ང་ཚོ་རྗེས་འཇུག་ལབ་ཀྱི་ཡོད་པ་སོང་ཙང་ལེགས་སྦྱར་གྱི་གསལ་བྱེད་དང་ང་ཚོའི་གསལ་བྱེད་ཡང་མིན་ན་སྐབས་འདིར་བསྟན་གྱི་རྗེས་འཇུག་ཡིན་ལ་མི་འདྲ་བ་ཁྱད་པར་ཆགས་ཚར་བ་རེད། ཁོང་རྣམ་པ་ཚོ་གི་གསལ་བྱེད་གཞིར་བཟུང་བྱས་པ་ཡིན་ན་ཨ་ནི་ཡི་གེ་33་ཡོད་པ་ནང་བཞིན་ཚང་མ་ལོ་ཡང་མ་ཤོད་ག་དུས་ཡིན་ན་གསལ་བྱེད་རེད། ག་ས་ག་དུས་ཡིན་ན་གསལ་བྱེད་ཁོ་ན་རེད། ང་ཚོའི་འདི་གི་དེ་གསལ་བྱེད་ཡིན་པ་གང་ཞིག་ལ་ཨ་ནི་སྐབས་ཤིག་ལ་ཨ་ནི་མིང་གཞི་ཆགས་ཀྱི་རེད། གསལ་བྱེད་གང་ཞིག་མིང་གཞི་ཆགས་ཀྱི་རེད་ལབ་པ་ཡིན་ན། གསལ་བྱེད་གང་ཞིག་ལ་ཨ་ནི་དབྱངས་གང་ཡང་རུང་བ་ཅིག་ཞུགས་སོང་ན་ཨ་ནི་མིང་གཞི་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་ག་རེ་ལབ་ཡ་ཐབས་ཤེས་ཤིག་དགོས་རེད་ལབ་པ་ཡིན་ན། ཨ་ནི་གསལ་བྱེད་དེ་ངག་ནས་འདོན་པའི་སྐབས་སུ་ཨ་ནི་དབྱངས་ཀྱི་གྲོགས་ལ་མ་བརྟེན་ནས་འདོན་མ་ཐུབ་པ་བྱས། མདོར་ན་སྒྲ་ཡོད་མ་རེད་ད། ཁ་ཐུག་ཀློག་པ་ཡིན་ན་ཀློག་ཐུབ་ཀྱི་མ་རེད་ཟེར་དགོས་རེད། སྐབས་མང་པོར་འདི་སྒྲ་དེ་ཐོན་གྱི་ཡོད་རེད་མ་རེད། ཡིན་ན་ཡང་དབྱངས་དང་སྦྱར་བའི་སྐབས་སུ་གཞི་ནས་སྒྲ་ཐོན་གྱི་ཡོད་རེད། ད་དེའི་རྗེས་ལ་མིང་གཞི་ག་རེ་ཟེར་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། དཔེར་ན་ག་ལྟ་བུ་ཡིན་ན་མིང་གཞིའི་གནས་སྐབས་ཡོང་གི་རེད། རྗེས་འཇུག་གནས་སྐབས་ཡོང་གི་རེད་བ། ད་ལྟ་བར་དུ་ཨ་ནི་ང་ཚོའི་འགྲེལ་བཤད་གཞིར་བཟུང་བྱས་པ་ཡིན་ན། ཨ་ནི་མིང་གཞི་དང་གསལ་བྱེད་གཉིས་ཀྱི་ཁྱད་པར་ག་རེ་བརྩི་དགོས་རེད་ལབ་པ་ཡིན་ན། ག་རེ་ཟ། མིང་གཞི་དང་རྗེས་འཇུག་གཉིས་ཀྱི་ཁྱད་པར་ག་རེ་བརྩི་དགོས་རེད་ལབ་པ་ཡིན་ན། གང་དུ་བཞག་ཡོད་མེད་ཀྱི་ཐོག་ནས་དབྱེ་བ་ཕྱེ་གི་ཡོད་རེད། དེ་འགྲིག་གི་ཡོད་རེད་བ། དཔེར་ན་22་བསམ་བཏང་མཁན་ཡིན་ན། གཟུགས་དེ་གཅིག་པ་རེད་དོ། གཉིས་གཉིས་རེད་དེ་རེད་བ། ཡིན་ན་ཡང་། གནས་ས་མི་འདྲ་བ་བྱས་ནས་གཅིག་ལ་20་གི་རིན་ཐང་ཡོད་རེད། གཅིག་ལ་གཉིས་ཀྱི་རིན་ཐང་ཡོད་རེད་བ། དེ་ཡིན་པ་དང་གཟུགས་ཁོ་རང་ཁོ་ནས་ཐག་བཅད་ཀྱི་ཡོད་མ་རེད། གཟུགས་དེ་ག་པར་བཞག་མ་བཞག་པའི་དབང་གིས་ཨ་ནི་གཅིག་20་ཆགས་ཀྱི་ཡོད་རེད། གཅིག་གཉིས་ཆགས་ཀྱི་ཡོད་རེད། གལ་སྲིད་གཉིས་གཉིས་གཉིས་ཡོད་པ་ཡིན་ན་གཅིག་200་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་། ཨང་ཀི་གཅིག་ཡིན་པ་ཡིན་ནའི་ཁོ་རང་གི་དོན་ཐོག་མི་འདྲ་བའི་ཆ་ནས་རིན་ཐང་མི་འདྲ་བ་ཡོད་པ་ནང་བཞིན། ཨ་ནི་རྗེས་འཇུག་དང་ཨ་ནི་མིང་གཞི་དང་སྔོན་འཇུག་དང་འདི་ཚང་མ་ལོ་ཡི་གེ་གཅིག་པ་ཡིན་པའི་དབང་བཏང་པ་ཡིན་ན་ཡང་། ཁོ་རང་གི་ས་ཆ་མི་འདྲ་བའི་དབང་གིས་སྐབས་རེ་སྔོན་འཇུག་ལས་ཀ་བྱེད་ཀྱི་རེད། སྐབས་རེ་མིང་གཞི་གི་ལས་ཀ་བྱེད་ཀྱི་རེད། སྐབས་རེ་རྗེས་འཇུག་གི་ལས་ཀ་བྱེད་ཀྱི་རེད། སྐབས་རེ་ཡང་འཇུག་གི་ལས་ཀ་བྱེད་ཀྱི་རེད་བ། དེ་ཡིན་པ་སོང་ཙང་དེའི་གནས་སྐབས་སུ་རྗེས་འཇུག་གང་འདྲ་ཞིག་དགོས་ཀྱི་རེད་ལབ་པ་ཡིན་ན་དབྱངས་མེད་པ་ཞིག་དགོས་ཀྱི་རེད། དབྱངས་མེད་དུས་ཙམ་པ་སྒྲ་ཐོན་ཐུབ་ཀྱི་ཡོད་མ་རེད། འོ་ན་སྒྲ་ག་དུས་ཐོན་ཐུབ་ཀྱི་རེད་ཟེར་ན། འདི་ལ་དབྱངས་ཞུགས་སོང་ན་གཞི་ནས་ཨ་ནི་མིང་གཞི་ཆགས་ཀྱི་ཡོད་རེད། དཔེར་ན་ཉ་ལྟ་བུ་བསམ་བཏང་མཁན་ཡིན་ན་ཉ་ལ་དབྱངས་མ་ཞུགས་པ་ཡིན་ན་གསལ་བྱེད་ཆགས་ཀྱི་ཡོད་རེད། དེ་ཉ་ལ་དབྱངས་ཞུགས་པ་ཡིན་ན་ཉ་ཞེས་པའི་གི་ཡི་གེ་སྒྲ་དེ་ཆགས་ཀྱི་ཡོད་རེད། དེ་ད་ལྟ་ཆུ་ནང་གི་ཉ་དེ་རེད་པས་ཟེར་ན། བརྡ་སྤྲོད་པའི་ཤེས་པའི་དབང་དུ་བྱས་པ་ཡིན་ན། བོད་ཀྱི་དབང་དུ་བྱས་པ་ཡིན་ན་དེ་ད་ལྟ་ཉ་རེད་ཡོད་མ་རེད། བྱས་ཙང་གསལ་བྱེད་ཉ་ལ་ཨ་ནི་དབྱངས་ཞུགས། འདིའི་རྗེས་ལ་ཨ་ནི་རྗེས་འཇུག་འ་ཞུགས་སོང་ན་གཞི་ནས་མིང་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་མང་པོ་ཅིག་གིས་ཕལ་ཆེར་འདིའི་སྐབས་ལ་འགྲེལ་བཤད་སྐྱོན་པའི་སྐབས་སུ་ལ། འ་ཞུགས་པ་དེ་དང་དབྱངས་ཞུགས་པ་གཉིས་ཀྱི་ཁྱད་པར་འདི་གསལ་པོ་ཅིག་ཕལ་ཆེར་ཆགས་ཀྱི་མེད་འགྲོ་དྲན་གྱི་འདུག་གསལ་པོ་ཅིག་ཁྱད་པར་མ་འདི་ཁྱད་པར་ཆགས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། བརྡ་སྤྲོད་དབང་དུ་བྱས་པ་ཡིན་ན། དབྱངས་ཞུགས་སོང་ན་ཉ་ཞེས་པའི་གི་སྒྲ་ཐོན་ཐུབ་ཀྱི་རེད་དེ། ད་ལྟ་ཉ་ཞེས་པའི་ཆུ་ནང་གི་ཉ་གི་ངོ་བོ་དེ་ཐོན་ཐུབ་ཀྱི་ཡོད་མ་རེད། ཡིན་ནའང་ང་ཚོའི་བོད་ཀྱི་བརྡ་སྤྲོད་ནང་ག་རེ་གསུང་དགོས་རེད་ལབ་ཡིན་ན། མིང་ཡིན་ན། ཁོ་ལ་ཡིན་གཅིག་མིན་གཅིག་གི་རྗེས་འཇུག་ཞུགས་ཀྱི་ཡོད། རྗེས་འཇུག་མེད་པའི་མིང་མེད་ཟེར་གྱི་རེད་བ། ཡིན་ན་ཡང་ཉ་ལྟ་བུ་ལ། ཨ་ནི་འ་ཞུགས་པ་དེ་དངོས་སུ་མཐོང་ཡ་མེད་པ་སོང་ཙང་། ཨ་ནི་སྐབས་མང་པོར་ བརྡ་སྤྲོད་ལ་སྦྱངས་པ་མེད་མཁན་ཚོས་ཀྱི་རྗེས་འཇུག་མེད་པའི་གི་བསམ་བློ་འཁོར་སྲིད་ཀྱི་རེད་བ། དེ་ཡིན་པ་སོང་ཙང་ད་གསལ་བྱེད་དང་མིང་གཞི་དང་མིང་གཞི་ལ་ཨ་ནི་རྗེས་འཇུག་ཞུགས་མ་ཞུགས་དང་འདི་འདྲའི་ཁྱད་པར་འདི་ཕལ་ཆེར་འདི་འདྲ་ཅིག་ཡིན་ས་རེད་དྲན་གྱི་འདུག་ད་ཡིན་ད་ཁོ་རང་གིས་གསུངས་པ་ནང་བཞིན་རེད། དེ་སྔ་འདིའི་ནང་ལ་མཇལ་བ་འདི་འདྲ་ངས་མཐོང་མ་སོང་རེད་བ། བརྡ་སྤྲོད་ནང་ལ། ཡིན་ནའི་བསམ་བློ་འདུག་བཏང་པའི་སྐབས་སུ་ལ་ཕལ་ཆེར་བབས་ས་ད་ག་རང་བབས་ཀྱི་འདུག་དྲན་འདུག་དེ་ཡིན་པ་སོང་ཙང་འདི་ཁུངས་སྐྱེལ་དགོས་བྱུང་སོང་ན་ལུང་འདི་འདྲ་སྐྱེལ་དགོས་ཡོད་མ་རེད། ཡིན་ནའི་རྒྱུ་མཚན་གྱི་ཐོག་ནས་བསམ་བཏང་པ་ཡིན་ན་འདི་འདྲ་བཤད་པ་ཡིན་ན་ཕལ་ཆེར་སྒྲ་རིག་པ་དང་ཏག་ཏག་མཐུན་གྱི་འདུག་བསམ་བསམ་འདྲ་པོ་ཅིག་བསམ་བློ་ལ་འཁོར་གྱི་འདུག་ཞུས་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། དང་པོ་དེ་ལ་བདག་ཅག་གི་དཔལ་ལྡན་བླ་མ་དམ་པ་བྱམས་མགོན་རྡོ་རྗེ་འཆང་ཆེན་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆི་བ་དང་། ཚེ་རབས་རྗེས་འཛིན་ཡང་ཞུ་གི་ཡིན། ཨ་ནི་དེ་དང་མཉམ་དུ་ད་ལྟ་ངེད་ཀྱི་དྲི་བ་དེ་མཁས་དབང་སུས་ལན་བརྒྱབ་ནའང་ཕལ་ཆེར་མ་འགྲིག་པ་མི་འདུག་དྲན་གྱི་འདུག་ད་ཉི་མ་གཉིས་ཀྱི་ནང་ལོགས་ལ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་ཆོས་རིག་ལ་བཞག་པའི་གི་དེ་ནི་རླབས་ཆེན་གྱི་མཛད་རྗེས་མཁས་པ་སོ་སོའི་ཨ་ནི་བརྗོད་གཞི་བྱེ་བྲག་པ་གི་ཐོག་ལ་འབུར་དུ་བཏོན་ནས་གསུངས་ཡོང་དུས་སྐབས་སུ། དཔེར་ན་ཆོས་རིག་སྤྱི་ལ་བཞག་པའི་རླབས་ཆེན་གྱི་མཛད་རྗེས། བརྡ་སྤྲོད་རིག་པ་གི་ཐོག་ལ་བཞག་པའི་རླབས་ཆེན་གྱི་མཛད་རྗེས། སྙན་ངག་གི་ཐོག་ལ། དེ་ག་ནང་བཞིན་གྱི་སྒྲ་རིག་པའི་གི་སྐོར་ལ། དེ་ག་ནང་བཞིན་གྱི་རྩིས་རིག་པའི་གི་སྐོར་ལ། དེ་ནང་བཞིན་གྱི་གསོ་བ་རིག་པའི་གི་སྐོར་ལ། དེ་ག་ནང་བཞིན་བཟོ་རིག་པའི་སྐོར་ལ། ནང་དོན་རིག་པའི་སྐོར་ལ། བྱས་ཙང་རིག་གནས་སོ་སོ་སོ་གི་སྐོར་ལ། སི་ཏུ་པཎ་ཆེན་གྱི་ཨ་ནི་ཅིག་རླབས་ཆེན་གྱི་མཛད་རྗེས་ག་རེ་བཞག་ཡོད་ཟེར་ནས་མཁས་པ་སོ་སོ་གིས་ཨ་ནི་བརྗོད་གཞི་བྱེ་བྲག་པ་གི་ཐོག་ལ་འབུར་དུ་བཏོན་ནས་གསུངས་ཡོང་དུས་སྐབས་སུ། སི་ཏུ་པཎ་ཆེན་ཟེར་ཡ་དེ་དེ་འདྲ་ཅིག་ཡིན་ཤོག་གི་འདུག་ག་བསམ་བསམ་འདྲ་བོ་ཅིག་ངེས་ཤེས་འདྲོངས་པ་ཅིག་དང་། ངོ་མཚར་སྐྱེ་ཡ་འདྲ་བོ་ཅིག་དང་། དེ་ག་ནང་བཞིན་གྱི་ཅིག་དད་པ་སྐྱེ་དགོས་ཡ་བཟོ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་སོང་། དེ་ཡིན་དུས་དཔེ་མི་སྲིད་པའི་ཨ་ནི་ཕན་ཐོགས་ཆེན་པོ་བྱུང་ལ། ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་དེ་གི་ནང་ལོགས་ནས་རིག་པ་གནས་ལྔ་གི་ནང་དབང་དུ་བྱས་པ་ཡིན་ན། ལྔ་ཡི་གི་ནང་ལོགས་ནས་ཨ་ནི་ད་ལྟ་ཚད་མ་རིག་པ། ཚད་མ་རིག་པའི་ཐོག་ལ་ད་སི་ཏུ་པཎ་ཆེན་གྱི་རླབས་ཆེན་གྱི་མཛད་རྗེས་ག་རེ་བཞག་ཡོད་མེད་ཟེར་ཡ་དེ་ཨ་ནི་གང་གསུངས་མ་སོང་། དེ་བརྗོད་གཞི་གི་ནང་ལོགས་ལ་མེད་པའི་བཟོ་འདྲ་བོ་ཅིག་བྱུང་གི་ཡོད་དུས་སྐབས་ལ། གཞན་པ་དེ་ཚོ་གི་ཐོག་ནས་དཔེ་མི་སྲིད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁ་གསལ་བོ་ཅིག་ཆགས་དུས། ཨ་ནི་ཚད་མ་རིག་པའི་སྐོར་ལ་ག་འདྲ་ཡིན་ན་བསམ་པའི་དྲི་བ་དེ་རང་བཞིན་གྱིས་ཡོང་དུས་སྐབས་ལ། དེའི་ཐོག་ལ་ག་འདྲ་ཅིག་རེད་ཟེར་ན་ནི་མཁས་པ་སོ་སོས་ཨ་ནི་སུ་གིས་གསུངས་ནའང་ཅིག་འགྲིག་གི་འདུག་མདོར་བསྡུས་ཅིག་གསུང་རོགས་གྱིས་ཟེར་ནས་བཤད་ཡོད། མ་གཞི་བརྗོད་གཞི་གི་ཐོག་ལ་མེད་དུས་སྐབས་ལ་ཡང་ཁོ་དེ་གི་ཐོག་ལ་ཐུགས་སྣང་ག་ཚོད་ཅིག་གནང་རྒྱུ་བྱུང་ཡོད་མེད་མི་ཤེས། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་ཆེན་པོ་མེད་པ་ཡིན་ནའང་མདོར་བསྡུས་ཅིག་འོ་གསུངས་ན་འགྲིག་གི་འདུག་ཟེར་ནས། འོ་དེ་འདྲ་ཅིག་ཞུ་ཡ་གཅིག་དང་། དེ་ནས་དེ་དང་འབྲེལ་ནས་ཨ་ནི་སི་ཏུ་པཎ་ཆེན་ལ་ད་ལྟ་པཎ་ཆེན་ཟེར་དང་མ་ཧཱ་པཎྜི་ཏ་ཟེར་ཡ་གི་ཨ་ནི་མིང་དོན་མཚུངས་པ་ཅིག་ཆགས་ཀྱི་ཡོད་པའི་རྒྱུ་མཚན་ག་འདྲ་རེད་ཟེར་ནས་དྲི་བ་ཅིག་ཞུས་པ་ཡིན་ན། ཨ་ནི་དེའི་ལན་གྱི་ཐོག་ནས་ཉི་མ་གཉིས་ལ་གསུངས་བཞག་པ་གི་ཨ་ནི་དོན་དག་དེ་ལ་སྡོམ་གྱིས་བརྒྱབ་ནས་ཨ་ནི་ཅིག་གསུང་རོགས་གྱིས་ཟེར། ད་དེ་མཁས་པ་སུས་གསུངས་ན་འགྲིག་གི་འདུག་ག་རེ་ཟེར་ན་ང་ཚོས་གཞུང་ཆེན་པོ་བཤད་དུས་སྐབས་སུ་མདོར་བསྟན་པ་དང་རྒྱས་པར་བཤད་པ་དང་དོན་བསྡུ་བ་ཟེར་ནས་གསུམ་བཤད་དུས་སྐབས་སུ་རླབས་ཆེ་བ་དང་ཨ་ནི་གོ་བདེ་བ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཉི་མ་གཉིས་ཀྱི་ནང་ལོགས་ལ་བཀྲམ་བཞག་པ་དེ་ཕར་དྲངས་སོང་བ་ལྟ་བུ་མ་ཡིན་པར་ཚུར་སྡོམ་གྱིས་བརྒྱབ་ནས་ཨ་ནི་ཅིག་དགོངས་ཚུལ་ཅིག་ད་པཎ་ཆེན་མ་ཧཱ་པཎྜི་ཏ་ཟེར་ཡ་དེ་མིང་དོན་མཚུངས་པ་འདི་འདྲ་ཅིག་ཆགས་བསྡད་ཡོད་པའི་རྒྱུ་མཚན་ལས་འཕྲོས་ནས་ཨ་ནི་ཉི་མ་གཉིས་ལ་གསུངས་བཞག་ཡ་དེ་སྡོམ་གྱིས་རྒྱག་རོགས་ཟེར་ནས་ཞུ་ཡ་ཡིན། དེ་ནས་དྲི་བ་གཅིག་ལ་ད་ལྟ་ཤོད་ཆོག་གི་ཡོད་ན། ཅིག་ད་ལྟ་ངས་དེ་ང་རང་དེ་ཤེས་འདོད་འདྲ་བོ་ཅིག་ཡོད་པ་གཅིག་ལ་ད་ནངས་ཞོགས་ཀས་དྲི་དགོས་དྲན་སོང་སྟེ་ལྷག་སོང་། མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་མཆོག་ལ་ད་ལྟ་སི་ཏུ་པཎ་ཆེན་གྱི་སྒྲ་རིག་པའི་ག་རེ་ཟེར་དེ་བཟོ་རིག་པའི་གི་ཐོག་ནས་རླབས་ཆེན་གྱི་མཛད་རྗེས་གསུང་དུས་སྐབས་ལ་ཨ་ནི་རི་མོའི་སྒྱུ་རྩལ་དེའི་གི་ནང་ལོགས་ནས་ཐང་ག་གི་སྐོར་ལ་གསུངས་པ་རེད། ཐང་ག་དེ་ལ་སྤྱིར་བཏང་མང་པོ་ཅིག་ཡོད་པ་གི་ནང་ལོགས་ནས་སི་ཏུ་པཎ་ཆེན་གྱི་དམིགས་བསལ་གྱི་ད་མཛད་རྗེས་བཞག་ས་དེ་ཀརྨ་སྒར་བྲིས། ཀརྨ་སྒར་བྲིས་དེ་ཡང་ཀརྨ་སྒར་བྲིས་གསར་མ་ཟེར་ནས་འོ་དེ་འདྲ་བྱས་ནས་གསུངས་སོང་། དེ་ཡིན་དུས་ཀརྨ་སྒར་བྲིས་གསར་མ་ཟེར་གྱི་ཡོད་དུས་སྐབས་ལ་ཨ་ནི་ཀརྨ་སྒར་བྲིས་རྙིང་པ་ཅིག་རང་བཞིན་གྱི་ཡོད་བསྡད་ཅིག་ཡིན་དུས་སྐབས་ལ་སྤྱིར་བཏང་ནས་ཀརྨ་སྒར་བྲིས་ཟེར་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད། ཨ་ནི་སུས་མཛད་བཞག་པ་ཅིག་རེད། དེ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཅིག་ཡོད་རེད། དེ་ཡིན་དུས་སྐབས་སུ་ཨ་ནི་རི་མོ་གཞན་དག་དང་ཐང་ག་གཞན་དག་དང་ཀརྨ་སྒར་བྲིས་གཉིས་ཀྱི་བར་ལ་ཁྱད་པར་དེ་ག་རེ་ཡོད་རེད། དེ་ག་ནང་བཞིན་ཀརྨ་སྒར་བྲིས་གསར་རྙིང་གི་བར་ལ་ཁྱད་པར་དེ་ག་འདྲ་ཡོད་རེད། དེ་ནས་དེ་རིང་ཁ་སང་གི་དུས་ཚོད་ལ་ད་འཛམ་བུ་གླིང་ཟེར་ན་མི་འདུག་འདིའི་གི་དུས་ཚོད་འདི་དང་འབྲེལ་ནས་ཀརྨ་སྒར་བྲིས་ལ་ཅིག་རིན་ཐང་གི་ལྟ་བ་ཟེར་ན་མི་འདུག་ཁྱད་ཆོས་འབུར་དུ་ཐོན་པ་འདྲ་བོ་ད་ག་འདྲ་ཡོད་རེད། དེ་གི་ཐོག་ནས་ཅིག་ངོ་སྤྲོད་མདོར་བསྡུས་ཅིག་གསུང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དྲི་བ་དང་པོ་དེ་ལ་ངས་ལན་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་ལས་གང་མདོར་བསྡུས་བསྡུས་བཟོ་ཡི་དུས་ཚོད་རྫོགས་སོང་། ང་དུས་ཚོད་གཏོང་ཚོད་བཟོ་ངེས་མེད་སྐད་ཆ་རེད། ངས་དུས་ཚོད་རྫོགས་རྗེས་ད་འདི་ནས་འདི་ནས་ངས་ཡག་པོ་ཆགས་ཀྱི་མི་འདུག་གཏོང་བསྡུས་བསྡུས་བྱས་ནས་ཞུ་གི་ཡིན། ཨ་ནི་འཇང་གི་སི་ཏུ་པཎ་ཆེན་གྱིས་ཚད་མ་རིག་པའི་སྐོར་ལ་མ་མཛད་པའི་རྒྱུ་མཚན་དེ་སྟབས་བདེ་པོ་བྱས་ནས་ཞུས་ན། ཚད་མ་རིག་པའི་སྐོར་ལ་དེའི་སྔོན་ནས་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་ཚད་མ་དེ་ཚད་མ་རིགས་གཞི་རྒྱ་མཚོ་ཡོད་རེད། ད་དེའི་སྒང་ལ་དགོས་ཡ་ཆེ་ནས་ཡོད་ལ་མ་རེད། དཔེ་མཚོན་ལ་བྱས་ན་དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་གི་མཛད་སྐོར་བྲིས་ཡོད་མ་རེད། མ་བྲིས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་མཛོད་ལེགས་བཤད་རྒྱ་མཚོ་ཆེན་པོ་དེ་ཡོད་པ་ཡིན་ཙང་ནས་ཆུ་ནམ་མཁའ་གྲགས་པས་མཛད་བཞག་དེའི་སྒང་ལ་དགོས་ཡ་མི་འདུག་དྲན་ནས་ལ་མ་གསུངས་པ་རེད། འདུལ་བ་གཞུང་ཆེན་པོ་བྲིས་ཡོད་མ་རེད། མ་བྲིས་པའི་རྒྱུ་མཚན་དེ་དེ་མཚོ་སྣ་བའི་འདུལ་བ་འགྲེལ་པ་ཆེན་པོ་ཡོད་པ་ཡིན་ཙང་ནས་བྲི་དགོས་ཡ་མི་འདུག་གསུངས་ནས་མ་བྲིས་པ་རེད་ཟེར། ཨ་ནི་འདི་གི་ཚད་མ་རྣམ་འགྲེལ་དམིགས་བསལ་བྲིས་ཡོད་མ་རེད། མ་བྲིས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་སློབ་མ་རྒྱ་ཚ་དར་མ་རིན་ཆེན་ལ་གསུངས་བཞག་ནས་དེ་གི་ཟིན་བྲིས་ཕབ་བཞག་པའི་གི་རྣམ་བཤད་སྙིང་པོ་ཅན་དེ་གི་འགྲིག་གི་འདུག་དགོངས་ནས་མ་བྲིས་པ་རེད་ཟེར་ནས་གསུངས་ཡོད། འོ་དེ་རིགས་པ་དེ་ཚིག་ཁེལ་ཡོད་ཀྱི། དཔེར་ན་ཆ་བཞག་ན་སི་ཏུ་པཎ་ཆེན་གྱི་མངོན་རྗེས་ཀྱི་འགྲེལ་པ་ཆེན་པོ་དེ་འདྲས་བྲིས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མངོན་རྗེས་འཆི་མེད་མཛོད་འགྲེལ་སྒྲོན་དེའི་སྔོན་ནས་བོད་ལ་ཚུར་བསྒྱུར་ཚར། དེ་གི་འགྲེལ་པ་འདོན་འཇོག་བསྒྱུར་ཚར་རེད། དེ་ནས་སྣ་ཚོགས་གསར་བ་བསྒྱུར་ཚར། དེའི་སྒང་ལ་དགོས་ཡ་ཡོད་མ་རེད། འོ་བྱས་ཙང་དེ་ཚད་མའི་སྐོར་མ་བྲིས་པའི་རྒྱུ་མཚན་དེ་དེ་རེད། གསལ་པོ་ཆགས་ཡོད་པའི་རེ་བ་ཡོད། ང་ཚོས་ལས་དེ་ཚོ་རིང་པོ་གནང་ན་ང་ཚོ་དུས་ཚོད་རྦད་དེ་དེ་འདྲ་ཆགས་འགྲོ། ང་ཚོ་རྦད་དེ་ག་རེ་ཟེར་སྐྱིད་པོ་ཆགས་འགྲོ་གི། དེ་ནས་མ་ལས་རྣམ་པ་ཚོ་མདོར་བསྡུས་མདོར་བསྡུས་གནང་རོགས་བྱེད། ཐུགས་རྗེ་ཆེ། ཚད་མ་གི་སྐོར་ལ་མེད་ཡག་གི་རྒྱུ་མཚན་གཅིག་དེ། ད་ལྟ་ང་ཚོ་གཏམ་བཤད་བྱེད་མཁན་ཚང་མ་ལ། དེ་ནས་བགྲོ་གླེང་དེ་གོ་སྒྲིག་བྱེད་མཁན་གྱིས་ཁྱོད་ཀྱིས་འདི་བཤད་རོགས་བྱེད། ཁྱོད་ཀྱིས་འདི་བཤད་རོགས་བྱེད་ཅེས་ཁོང་རྣམ་པ་གིས་གོ་སྒྲིག་བྱས་རེད། གཏམ་བཤད་བྱེད་མཁན་ཚོ་གིས་གོ་བསྡུར་བྱས། ངས་འདི་བཤད་གི་ཡིན། ཁྱོས་འདི་བཤད་གི་ཡིན་ཅེས་དེ་འདྲ་བྱས་ནས་གོ་སྒྲིག་བྱས་ཡོད་མ་རེད། དེ་ཡིན་དུས་གོ་སྒྲིག་གནང་མཁན་གྱིས་ཚད་མའི་སྐོར་ལ་ཨ་ནི་བཤད་མཁན་ཅིག་གོ་སྒྲིག་གནང་ཡོད་མ་རེད། དེ་གནས་ཚུལ་དེ་འདྲ་ཅིག་རེད་ཤག་དེ་ནས་རི་མོ་གི་སྒྱུ་རྩལ་སྐོར་བཤད་དགོས་ན་དཔེ་རྙོག་དྲ་ཆེན་པོ་དཀའ་ལས་ཁག་པོ། དཔེར་ན། བོད་པ་གི་ཐང་ཀ་ཟེར་དེ་གི་སྒྲ་བཤད། ཐང་ཀ་ཟེར་དེ་ག་རེ་རེད་ཟེར་ན་འགྲེལ་བཤད་ཡོད་མ་རེད། ཐང་ཀ་ཟེར་དེ་སཾ་སྐྲྀ་ཏ་ནས་ཚུར་སླེབས་རེད་པས། བོད་རང་གི་ཨ་ནི་ཐ་སྙད་རེད་པས། ཡང་མིན་ན་རྒྱ་གི་ཐ་སྙད་རེད་པས་ཟེར་ན། ད་ལྟ་བར་དུ་ཡོད་མ་རེད། དངོས་ཡོད་གནས་ཚུལ་ལ། དེ་ནས་ད་སྒར་བྲིས་གསར་རྙིང་ཟེར་དེ་དཔེར་ན། དེ་ནས་ཀརྨ་དགོན་ལ་ཡོད་བསྡད་མཁན་གྱི་དེ་ནས་ལྡེབས་བྲིས་ཚང་མ་དེ་སྒར་བྲིས་རྙིང་མ་རེད་ཤག་ཀ་རྡོ་སི་ཏུ་གི་དེ་ནས་དཀར་ཆག་ནང་ལ་སྒར་བྲིས་རྙིང་མའི་ལུགས་སུ་བྲིས་ཡོད་རེད། ད་སྒར་བྲིས་གསར་མ་རེད་ཟེར་དེ་དེ་ནས་གཙོ་ཆེ་ཤོས་དང་པོ་ཐང་ལྷ་ཚེ་དབང་གིས་སི་ཏུ་པཎ་ཆེན་གྱི་ཕྱག་བྲིས་ལ་སྒར་བྲིས་གསར་མ་འདུག་བཤད་ཡོད་རེད། དེ་འདུག་ད་ལྟ་ཀརྨ་དགོན་གྱི་ལྡེབས་བྲིས་1610ལ་བྲིས་བཞག་པ་དེ་ཚོ་ད་ལྟ་ལྷག་བསྡད་འདུག་བྱས་ཙང་ད་རྣམ་པ་ཚོ་གོ་སྐབས་བྱུང་ན་དེ་ནས་དེ་རྙིང་མ་དེ་ཚོ་ལ་ཅིག་གཟིགས། དེ་ནས་ད་སི་ཏུ་པཎ་ཆེན་གྱི་ཕྱག་བྲིས་ད་དཔེ་མ་སྲིད་མང་པོ། སི་ཏུ་པཎ་ཆེན་ཁོང་རང་རང་གི་ཕྱག་བྲིས་མང་པོ་ཡོད་རེད། ཁོང་གི་ཞལ་བཀོད་ལྟར་དུ་བྲིས་བཞག་པ་མང་པོ་ཡོད་རེད། དེ་ཚོ་ཅིག་ལྟ་ནས་ཅིག་བསྡུར་གནང་ན་དེ་ཕར་ཚུར་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ་ལགས། ད་དེ་ནས་ཚད་མ་རིག་པའི་སྐོར་ལ་གཅིག་གསུངས་སོང་། ད་ཉེ་ཆར་ངས་དེ་རིན་པོ་ཆེ་གི་ད་རང་རྣམ་དེ་ཚོ་ཀློག་ཡ་བྱུང་སོང་། དེའི་ནང་ནས་ང་ཚོ་གི་ཚད་མ་སྐོར་ལ་ད་ང་ཅིག་ད་ལྟ་དྲན་པ་གསོས་དེ་ཡ་ལ་ཚིག་ཁ་ཤས་ཅིག་ཞུ་ཆོག་པ་གྱིས། ད་དེའི་ནང་ནས་ག་རེ་འདུག་ཟེར་ན། ཁོང་རང་དབུ་ཕེབས་ཕལ་ཆེར་གཉིས་པ་གི་སྐབས་སུ་རེད། དེ་འདྲ་གཅིག་ལ་དེ་ནས་ཕལ་ཆེར་ཡངས་པ་ཅན་དུ་བ་ཅིག་བཞུགས་དུས་ལ་སྐབས་སུ། དེ་ནས་ལོ་གསར་སྐབས་སུ་ལ་དེ་ནས་ང་ཚོ་ཚད་མ་གི་བགྲོ་གླེང་དེ་འདྲ་ཚུགས་ཀྱི་འདུག་བ། སོང་ཙང་ཨ་ནི་ཁོང་རང་གི་དེ་འདྲའི་སྐབས་སུ་ཨ་ནི་རྟགས་གསལ་བཏང་ཡ་དང་ལན་སྐྱོན་ཡ་དེ་འདྲ་གནང་ཤག་ཨ་ནི་དེའི་སྐབས་སུ་ལ་ཅིག་ཁོང་རང་གི་དགོངས་ཚུལ་དང་ཅིག་དེང་སང་གི་དེ་ནས་ཚད་མ་རིག་པ་གི་སློབ་གཉེར་བྱེད་ས་དེ་ཚོའི་གི་འགྲོ་སྟངས་འདྲ་དེ་ཚོ་ག་འདྲ་ཡིན་པ་དང་། དེ་ནས་ལྷག་པར་དུ་ཁོང་གི་བདེན་པ་བཞི་གི་སྐོར་ནས་བརྩམས་ཏེ། ཨ་ནི་དེ་འདྲ་བྱས་ན་རྟགས་གསལ་བཏང་ཡ་ཕལ་ཆེར་ཕ་རོལ་པོ་དེ་ཚོས་ཅིག་ཚད་མ་རང་ལ་མ་གཏོགས་ནང་ཆོས་ཀྱི་སྐོར་གོ་རྟོགས་ཞེ་དྲག་མེད་པ་འདྲ་ཕལ་ཆེར་དེ་འདྲ་ཅིག་ཐུགས་ལ་འཁྲུངས་འདུག་བསམ་སོང་། དེ་འདྲ་ཅིག་ང་ད་ལྟ་བློ་ངོ་ལ་འདུག་ལྷག་པར་དུ་དེའི་སྐབས་སུ་ཅིག་ཚད་མ་རིག་པ་གི་ད་རྩོད་ཟླ་ཟེར་དགོས་ར། ད་དེ་འདྲ་ད་ཕལ་ཆེར་དེ་ད་ལྟ་འབྲེལ་ཡོད་སྐྱེད་མོས་ཚལ་ཟེར་ཡ་ཅིག་འདུག་བ། ཕལ་ཆེར་དེ་ཚང་གི་གྲྭ་པ་ཡིན་བསམ་སོང་། ཕལ་ཆེར་ད་ང་ནོར་མེད་ན་བློ་ངོ་ལ་དེ་འདྲ་ཅིག་འདུག་ཨ་ནི་གཉིས་པ་དེ་ག་རེ་འདུག་ཟེར་ན། ཁོང་རང་གི་དེ་ནས་ད་ལྟ་དབུ་ཕེབས་གཉིས་པ་སྐབས་སུ་ཕལ་ཆེར་རེད། ད་དེ་འདྲ་ཅིག་ཨ་ནི་འབྲས་སྤུངས་ལ་ཕེབས་འདུག་ད་འབྲས་སྤུངས་ཁོང་རང་གི་ཅིག་ད་འདི་ཚད་མ་རིག་པ་དང་ལྷག་པར་དུ་ཅིག་ད་ང་ཚོ་གི་ཅིག་སློབ་གཉེར་བྱས་ན་ཏོག་ཙམ་འདི་ནང་ལ་བཞུགས་ཡ་རག་ན་བསམ་བསམ་འདྲ་ཁོང་དེ་འདྲ་འཁྲུངས་ཡོད། གཅིག་བྱས་ན་ང་ཚོ་དེ་སྔོན་ད་ལྟ་དེ་མ་དགེ་བཤེས་ཁོང་རྣམ་པ་བཞུགས་དུས་ལས་སྐབས་སུ་བག་ཆགས་ཡིན་སྲིད། འོ་དེ་འདྲ་ང་གཅིག་མཇལ་སོང་། ཨ་ནི་གཅིག་ལ་ཡང་ག་རེ་འདུག་ཟེར་ན། དེ་ནས་ཚད་མ་རིག་པའི་སྐོར་ནས་ཕལ་ཆེར་ནི་རྗེ་རིན་པོ་ཆེ་གི་ཚད་མ་ལམ་འབྲས་ཡིན་གསུངས་སོང་། འོ་དེ་འདྲ་གཅིག་ཁོང་རང་གི་གསུང་ས་ཅིག་འདུག་བསམ་སོང་། འོ་ད་མདོར་ན་ཨ་ནི་སི་ཏུ་པཎ་ཆེན་གྱི་དེ་ནས་རང་རྣམ་མཇལ་བའི་སྐབས་སུ་ལ་ཨ་ནི་ན་ཚད་མ་སྐོར་དེ་ ད་ངས་དེ་འདྲ་ཅིག་བགྱིས་སོང་། དེ་ནས་གཉིས་པ་དེ་ངས་དེ་ཚོ་ཤོད་ཆོག་པ་ད་ལྟ་པཎྜི་ཏ་ཟེར་ཡ་ཅིག་ཡོད་རེད་བ། ད་ནང་ནས་དེ་དྲི་བ་ཅིག་སླེབས་སོང་། སྤྱིར་བཏང་ང་ཚོ་ངས་གི་དེ་སི་ཏུ་པཎ་ཆེན་ལ་སུ་འདྲ་བ་ཞིག་གི་པཎྜི་ཏ་པཎ་ཆེན་ཟེར་ཡ་དེ་དང་པོ་སུ་འདྲ་བ་ཅིག་གི་ཞུས་ཡོད་ན་སོང་། ང་རང་དེའི་སྐོར་ལ་ཏོག་ཙམ་ཅིག་དོ་སྣང་འདྲ་བོ་བྱུང་སོང་། ཡིན་ན་ཡང་ངས་དེ་ཁུངས་སྐྱེལ་ཐུབ་མ་སོང་། དེ་འདི་རེད་ཟེར་ཡ་ཅིག་ལབ་ཐུབ་མ་སོང་། སྤྱིར་བཏང་ནས་གཙོ་བོ་ལྟ་ན་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ནང་ཁུལ་ནས་བྱས་ནས་ད་ཡ་ཞུ་གི་འདུག་བ། ད་སོ་སོའི་གི་ད་ཆེ་བསྟོད་དེ་གཙོ་བོ་ཅིག་འདྲིས་ཆེ་ས་དང་སོ་སོ་གི་དགོན་པ་དང་སློབ་མ་གི་དེ་འདྲ་གི་ཞུ་གི་ཡོད་རེད་བ། ཡིན་ན་ཡང་དེ་ཀྱི་སྤྱི་ཚོགས་ཀྱི་ངོས་ལེན་བྱས་མ་བྱས་ཁྱད་པར་དཔེ་ཡོང་གི་འདུག་བ། ད་ཁ་ཤས་སོ་སོ་ཞུས་དེ་ཡིན་ན་སྤྱི་ཚོགས་ཀྱི་ངོས་ལེན་བྱེད་གི་མ་རེད་བ། སོང་ཙང་སི་ཏུ་པཎ་ཆེན་འདྲ་བོ་ཆ་བཞག་པ་ཡིན་ན། པཎ་ཆེན་ཟེར་ཡ་དེ་ང་ཚོ་པཎ་ཆེན་ཟེར། པཎ་དེ་ཅི་ག་རེ་ཟེར་གི་ད་པཎ་ཆེན་རེད། མདོར་ན་ལྔ་རེད་བ། ད་ལྔ་ཡིན་དུས་དེ་ནི་རིག་པ་གནས་ལྔ་ཤེས་མཁན་ཅིག་དགོས་ཀྱི་འདུག་བ། དེ་སོང་ཙང་རིག་པ་གནས་ལྔ་དེ་ནང་དུ་ན་ལ་དེ་ནི་སྒྲ་རིག་པ་ནང་ལ་གནས་ཆུང་བ་ལྔ་དེ་ཚུད་འགྲོ་དུས་བཅུ་ཕྲག་རིག་པ་གནས་ཡོངས་སུ་རྫོགས་པ་ཤེས་མཁན་ཅིག་ཡིན་དུས། ཨ་ནི་སི་ཏུ་པཎ་ཆེན་ལ་དེ་འདྲ་བ་ཅིག་གི་དེ་ནི་མིང་དང་དོན་ཚང་མ་ཚང་འདུག་བསམ་བསམ་འདྲ་བོ་བྱས་ནས། ཨ་ནི་ཅིག་ཆོས་ལུགས་རིས་སུ་མ་ཆད་པ་དང་བོད་མདོ་དབུས་ཁམས་གསུམ་ཚང་མ་གི་རྒྱ་ཤ་ནང་ཚང་མ་གི་ངས་དེ་ངོས་ལེན་བྱེད་ཀྱི་རེད་བསམ་བསམ་འདྲ་བོ། ད་ང་རང་གི་བརྟག་པ་དེ་སི་ཏུ་པཎ་ཆེན་ཟེར་ན་དེ་ནི་ངས་དེ་མིང་ག་རེ་ཟེར་ག་དུས་ན་དེ་འབོད་དགའ་བོ་ཅིག་ཡོད། ང་རང་སེམས་སུ་དེ་འདྲ་ཅིག་ཡོད། ལགས་སོ། ཐུགས་རྗེ་ཆེ། ད་ངས་དྲི་བ་ཅིག་ཞུ་ཆོག་པ་བྱས། ངའི་དྲི་བ་དེ་གཙོ་བོ་མཁས་དབང་ནཱ་ག་སངས་རྒྱས་དོན་ལྡན་ལགས་ལ་ཡིན། ཁོང་གིས་ཁ་སང་དེ་ཐུ་མི་སམ་བྷོ་ཊ་ཁོང་རང་གིས་ད་དབྱངས་ལྔ་བཞག་གི་རེད་གསུངས་ནས། དེ་ནས་མར་རྟགས་འཇུག་གི་རྩ་བ་དྲངས་ནས་དེ་འདྲ་གསུངས་གནང་སོང་། གལ་སྲིད་དེ་འདྲ་ཡིན་སོང་ན། ད་སུམ་ཅུ་པ་ནང་ལ་ཁོང་ཡི་གེ་ཨཱ་ལི་ཀཱ་ལི་གཉིས། ཨཱ་ལི་ས་ཕྱོགས་ཨི་སོགས་བཞི་ལ་ནི་ས་བོན་ནི་དངོས་སུ་ཁོ་རང་དབྱངས་བཞི་འདུས་ཡོད་དུས་སྐབས་སུ། དེ་ནི་གཞུང་སྔ་ཕྱི་འགལ་གྱི་འདུག་མི་འདུག་བས་ཟེར་ར། དེ་ག་ནང་བཞིན་དེ་ནས་སི་ཏུ་པཎ་ཆེན་གྱི་རང་ལུགས་ལ་གལ་སྲིད་དབྱངས་ལྔ་འདོད་པ་ཡིན་ན། དེ་ནས་ག་ལ་བར་གསལ་བྱེད་29་ཆགས་ཀྱི་འདུག་ལ་འདི་འདྲའི་སྐྱོན་ཅིག་བཏང་གནང་ཡོད་རེད་བ། དེ་འདི་ལ་ལན་ཅིག་གནང་རོགས་བྱེད། ཨ་ནི་དབྱངས་ལྔ་འདོད་ཀྱི་ཡོད་རེད་ཟེར་བྱས་དེ་ཕལ་ཆེར་ཞུས་མེད་དྲན་སོང་། སི་ཏུ་རིན་པོ་ཆེ་གིས་དབྱངས་བཞི་ཟེར་བྱས་རྟགས་འཇུག་གི་ད་ལྟ་ངས་ཞུ་ས་དེ་སྐབས་ཐོག་དེ་ལ་ཨ་ནི་ཨ་དེ་ལ་ཨ་ནི་འགྲེལ་བཤད་དམིགས་བསལ་ཅིག་བསྐྱོན་ཡོད་རེད། དེའི་སྐབས་ཐོག་དེ་ལ་ད་ཕལ་ཆེར་ད་ལྟ་འདུག་སེ་བྱས་བྱས་སི་ཏུ་རིན་པོ་ཆེ་རང་ལུགས་ལ་དབྱངས་བཞི་རང་འདོད་ཀྱི་ཡོད་རེད། ད་རང་ལུགས་ཟེར་ནས་ད་གྲགས་ཆེ་དབང་དུ་བྱས་པ་ཡིན་ན་དེ་རེད། དབྱངས་ལྔ་དེ་སི་ཏུ་རིན་པོ་ཆེ་བྱས་པ་རེད་ཟེར་བྱས་ཞུས་མེད་ཞུ་ཡིན།